ལགས་སོ། ད་རྟེན་འབྲེལ་བསྟོད་པའི་འགྲེལ་བཤད་ཞུ་ཡ་དེ་ཐུགས་ཟིན་ད་འཕྲོ་ས་དེ་རེད། བྱས་ནས་ཨ་ལས་དང་པོ་ད་སྐྱབས་འགྲོ་སེམས་བསྐྱེད་བྱས་ནས། སྐྱབས་འགྲོ་སྐྱབས་ཡུལ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ། ལྷག་པར་དུ་ཡང་སྟོན་པ་ཐུབ་པའི་དབང་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་འདུག་བྱས་ན་ནི་མཐའ་འཁོར་དུ་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་ཅིག་དང་། ཨ་ནི་ད་ལྟ་ཉེ་བའི་སྲས་ཆེན་བརྒྱད། རྒྱལ་བ་བྱམས་པ་མགོན་པོ། རྗེ་བཙུན་འཇམ་དཔལ་དབྱངས། འཕགས་པ་སྤྱན་རས་གཟིགས། འོ་དེ་ག་ནང་བཞིན་འཕགས་པ་དེ་ཕྱག་ན་རྡོ་རྗེ། རྗེ་བཙུན་འཕགས་མ་རྗེ་བཙུན་སྒྲོལ་མ། བྱས། ད་དེ་ནས་ཨ་ནི་འོ་དེ་འཕགས་པ་ད་ས་ཡི་སྙིང་པོ་ནམ་མཁའི་སྙིང་པོ། འཕགས་པ་སྒྲིབ་པ་རྣམས་སེལ། འཕགས་པ་ཀུན་ཏུ་བཟང་པོ། འོ་འདུག་བྱས་ནས་ད་ཉེ་བའི་སྲས་ཆེན་བརྒྱད་དུ་དགོངས་པ་ཞིག་བྱས། དེ་ག་ནང་བཞིན་ད་རྒྱ་གར་པཎ་གྲུབ་མགོན་པོ་ཀླུ་སྒྲུབ། ལྷག་པར་ད་ད་ལྟ་དེ་ང་ཚོའི་དེའི་རྟེན་འབྲེལ་བསྟོད་པ་དེ་ཡང་དེར་འགྲོ་བ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་གསུང་ལ་ཞེ་པོ་ཅིག་པའི་བརྟེན་བསྡད་པ་དང་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་བ། རྩ་བའི་སྟོན་པ་ཐུབ་པའི་དབང་པོ་བཀའ་གནང་བ་དེ་བྱས། ད་ལྟ་དེ་རྟེན་འབྲེལ་བསྟོད་པ་ཟེར་ནས། ཨ་ནི་སྟོན་པ་ཐུབ་པའི་དབང་པོའི་རྟེན་འབྲེལ་བཀའ་གནང་བའི་ཆ་ནས། ཨ་ནི་སྟོན་པ་ཐུབ་པའི་དབང་པོར་བསྟོད་པ་ཟེར། ད་ཅིག་རྟེན་འབྲེལ་བསྟོད་པའི་མཚན་བྱང་དེ་ཕར་རྒྱས་པོ་ཞུ་བ་ཡིན་ན། སྟོན་པ་ཐུབ་པའི་དབང་པོས་སེམས་ཅན་གྱི་སྡུག་བསྔལ་ལས་སེམས་ཅན་གྱི་སྡུག་བསྔལ་བསྐྱབ་པའི་ཕྱིར་དུ་ཨ་ནི་རྟེན་འབྲེལ་བཀའ་གནང་བ། འོ་ད་སྟོང་པ་རྟེན་འབྱུང་གི་གཏམ་དེ་བཀའ་གནང་བའི་ཐོག་ནས། འོ་བཀའ་གནང་བ་དེ་ལ་ཨ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཁྱད་པར་དུ་ཡང་ཨ་ནི་བསྟོད་པ་ཞེས། འོ་འདུག་བྱས་ད་མཚན་བྱང་རྒྱས་པ་ཞིག་མི་འདུག་ཟེར་བ། འོ་འདུག་བྱས་ནས་ད་འདི་སྟོན་པ་ཐུབ་པའི་དབང་པོ་བཀའ་གནང་བཞག་པ་དེ། ཕྱིས་སུ་ད་ལྟ་རྒྱ་གར་པཎ་གྲུབ་མགོན་པོ་ཀླུ་སྒྲུབ། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཅིག་གསལ་བར་འཆད་གནང་བྱས། འོ་འདུག་བྱས་ནས་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས། ལྷག་པར་དུ་ད་ལྟ་འདི་ད་དབུ་མ་རྩ་བ་ཤེས་རབ་བྱས། ད་གཙོ་བོ་དབུ་མ་རྩ་བ་ཤེས་རབ་བྱས། ད་དབུ་མ་རིགས་ཚོགས་དྲུག་ཞུ་ཡ་རེད། འོ་འདུག་བྱས་ནས་ད་དབུ་མ་རྩ་བ་ཤེས་རབ་བྱས། ད་དེ་ནས་འདི་རྗེས་ལ་བྱས་པ་ཡིན་ན་ཨ་ནི་སློབ་དཔོན་འཕགས་པ་ལྷ། སློབ་དཔོན་ཨཱརྱ་དེ་བ་བྱས། ད་དེ་ནས་མར་བྱས་པ་ན་ཨ་ནི་ད་ལྟ་དེ་སློབ་དཔོན་སངས་རྒྱས་བསྐྱངས། བུདྡྷ་པཱ་ལི་ཏ་བྱས། ད་དེ་ནས་མར་ཕྱིན་སློབ་དཔོན་ལེགས་ལྡན་འབྱེད་ཡོང་གི་ཡོད་རེད། ད་དེ་ནས་ཨ་ནི་ཅིག་ལྷག་པར་དུ་ཡང་ད་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་དེ་ཕྱེ་ནས། དབུ་མ་ཐལ་འགྱུར་བ་ཐལ་འགྱུར་བ་ཟེར། ད་ང་རང་ཚོའི་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཡང་སེ་ཡང་སེ་ཐལ་འགྱུར་བ་ཞུས་བསྡད་ཀྱི། ཐལ་འགྱུར་བ་ད་ཧ་ལམ་ད་གསལ་པོ་བྱས་ནས་མགོ་ཅིག་ག་ཚོད་དབུ་བརྙེས་པའི་བཟོ་རེད་ད། ཤིང་རྟའི་སྲོལ་འབྱེད་ཟེར་རབ་དེ་ད་སློབ་དཔོན་ཟླ་བ་གྲགས་པ་ཆགས་ཀྱི་ཡོད་རེད། ད་ག་ན་གཞུང་ནང་མཇལ་བ་ཡིན་ན་དབུ་མ་ཐལ་འགྱུར་བ་དེ་གཞུང་གསལ་པོ་ཞིག་བྱས་ནས་སློབ་དཔོན་ཟླ་བ་གྲགས་པ་ཆགས་བསྡད་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པ་བྱས། ད་དེ་ནས་མར་བྱས་པ་ན་དུས་རབས་བདུན་པའི་ནང་ལ། འོ་རེད། ད་དུས་རབས་བདུན་པ་བརྒྱད་པ། དུས་རབས་བདུན་པ་ནང་ལ་ཨ་ནི་ད་འདི་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ། ད་དེ་སྤྱོད་འཇུག་ནང་བྱས་པ་ཡིན་ན་ཨ་ནི་སྟོང་ཉིད་ལྟ་བ་དེ་ཅིག་ག་ཚོད་ལེའུ་དགུ་པའི་ནང་ལ་སྟོང་ཉིད་ལྟ་བ་ཞིབ་ཚགས་པོ་ཞེ་པོ་ཅིག་བཀའ་གནང་བྱས། ད་ཧ་ལམ་སློབ་དཔོན་ཟླ་བ་གྲགས་པའི་བཀའ་གནང་སྟངས་འདྲ་བོ་འདྲ་བོ་རེ་ཅིག་བཀའ་གནང་འདུག་བ། འོ་དེ་རེད་བྱས། རེད། ད་དེ་ནས་དུས་རབས་བརྒྱད་པའི་ནང་བྱས་པ་ཡིན་ན་ཨ་ནི་ཅིག་བྱང་ཆུབ་སེམས་དཔའ་མཁན་ཆེན་ཞི་བ་འཚོ། འོ་འདུག་བྱས་ནས། འོ་ད་ག་ན་རྒྱ་གར་གྱི་པཎ་གྲུབ་ཆ་ཚང་ཡོད་དགོངས་རེད་བྱས། ད་ག་ནས་བོད་བརྒྱུད་ནང་བསྟན་བྱས་པ་ཡིན་ནའི་ཨ་ནི་རྙིང་མའི་ཕྱོགས་ནས། འོ་ད་སློབ་དཔོན་རིན་པོ་ཆེ། སློབ་དཔོན་ཐུགས་རྗེ་ཅན་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། ཧ་ལས་པའི་ང་རང་ཚོ་བཀའ་དྲིན་ཆེན་པོ་རེད། ད་བོད་བརྒྱུད་ནང་བསྟན་དེ་ཕ་གི་བོད་ནང་ལ་ཡ་ཅིག་ཨ་ལས་དང་པོ་ཆ་རོགས་མ་བྱས་པ་བྱས། ད་དེ་བར་ཆད་གང་ས་ནས་ཕྱོགས་གང་ས་ནས་བར་ཆད་ཀྱིས་ཚུགས་བྱས། དེ་འདྲ་བྱས་པའི་སྐབས་ལ་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱིས་ཐུགས་རྗེས་མ་བཟོད་ནས་ད་དེ་བཞིན་བར་ཆད་ཕར་བཟློག་གནང་ཡ་ད་འདུག་བྱས་ནས། ཨ་ནི་མཁན་ཆེན་ཞི་བ་འཚོ་དང་ལྷན་རྒྱས་བྱས་བྱས། ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ཅིག་གཙོ་བོ་དེ་ཅིག་ག་ཚོད་ད་རྒྱལ་པོའི་གི་དབང་ཆ་འདྲ་པོ་ཅིག་དང་། ད་ཅིག་སྦྱིན་བདག་ཞུ་ཡ་འདྲ་ཆོས་རྒྱལ་ཁྲི་སྲོང་བྱས། དེ་ནས་དངོས་གཞི་མ་གི་ནང་ཆོས་ཕར་བོད་ནང་ལ་ཡ་སྤེལ་བར་གནང་མཁན་དེ་ཨ་ནི་མཁན་ཆེན་ཞི་བ་འཚོ་བྱས། ད་དེ་ནས་དེ་ལ་ཡ་བར་ཆད་བཟློག་ཐབས་ཀྱི་དེ་དང་། ཨ་ནི་ནང་ཆོས་སྤེལ་གནང་མཁན་དང་། འོ་བར་ཆད་བཟློག་ཐབས་དང་དེའི་ཐོག་ལ་ནི་སློབ་དཔོན་ཐུགས་རྗེ་ཅན་འདུག་བྱས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། འོ་འདུག་བྱས་དགོངས་པ་བཞེས་རྒྱུ་བྱས། ད་ས་སྐྱ་ནང་བྱས་པ་ན་ས་ཆེན་ཀུན་དགའ་སྙིང་པོ། འོ་ས་སྐྱ་གོང་མ་རྣམ་ལྔ་ཟེར་ནས། ད་ང་རང་ཚོ་བོད་ནང་ལོགས་བྱས་པ་ཡིན་ན་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཕྱག་རྗེས་འདྲ་བོ་དེ་བོད་ནང་ལ་ཅིག་མངོན་གསལ་དོད་པོ་ཞིག་རྒྱ་ཆེན་པོ་འདུག་སྤེལ་གནང་མཁན་དེ་དཔལ་ས་སྐྱ་པ་ཆགས་བསྡད་ཡོད་རེད། ད་དེ་ནས་དེ་ད་བཀའ་བརྒྱུད་ལ་བྱས་པ་ཡིན་ན་མར་མི་དྭགས་གསུམ་བྱས་ནས། རྗེ་བཙུན་མར་པ། རྗེ་བཙུན་མི་ལ། རྗེ་བཙུན་དྭགས་པོ། རྗེ་བཙུན་དྭགས་པོ། རྗེ་བཙུན་དྭགས་པོ་བྱས། དྭགས་པོ་ལྷ་རྗེ་བྱས། ད་དེ་ནས་མར་ཕྱིན་ན་ཨ་ནི་དེ་ད་བཀའ་བརྒྱུད་ ཅིག་བརྒྱུད་པ་རུ་མང་པོ་བྱུང་བ་རེད། ཨོ་འདུག་བཞིན་ད་དེ་གའི་དེ་ཚོའི་བཀའ་དྲིན་བརྟེན་ནས་ཡང་དེར་ཅིག་ད་ལྟ་ཅིག་ནང་བསྟན་དེ་ཡང་ཉམས་བཞེས་གནང་སྟངས་དེ་མི་འདྲ་ཅིག་ད་མི་འདྲ་སེ་འབད་མི་འདྲ་དུ་ཡོད་མ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་ད་ག་རང་རེད། ད་འདུག་བཞིན་ག་ན་རྗེ་བཙུན་མར་པས་ཕར་སྦྱངས་གནང་ས་དེ་རྒན་ལགས་དེ་ཡོངས་འཛིན་ད་དེ་ད་ལྟ་རྗེ་བཙུན་ནཱ་རོ་པ་བྱས། རྗེ་བཙུན་ནཱ་རོ་པ་དེ་ཕ་གའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་ཅིག་ག་ཚོད་ཅིག་བྱང་སྒོ་གསུང་མཁན་བྱས་ནས་ཞེ་པོ་ཅིག་མ་མཁས་པའི་དབང་པོ། མཁས་པ་ཨ་ནི་ཕྱིས་སུ་དེ་གྲུབ་ཆེན་ཏི་ལོ་པ་བསྟེན་གནང་བྱས། ཨ་ནི་ཅིག་མཁས་གྲུབ་གཉིས་ལྡན་གྱི་ངོས་ནས་ད་བར་རྟོགས་པ་མཐོན་པོ་ལ་ཕེབས་ནས་འོ་དེ་འདྲ་རེད། ཨ་ནི་དེ་གི་ཡོངས་ཀྱི་དེའི་རྒན་ལགས། འོ་ད་རྩ་བའི་བླ་མ། ཨ་ནི་ཅིག་ད་ལྟ་དེ་རྗེ་བཙུན་ཏི་ལོ་པ་ཟེར། འོ་ད་འདུག་བྱས་ནས་བྱིན་རླབས་ཀྱི་ཚན་ཁ་ཡོད་དེ་ངས་འོ་དེ་འདྲ་ཆགས་དུས་ད་ཞེ་པོ་རྩ་ཆེན་པོ། ད་དེ་ནས་མར་ཕྱིན་ན་ཨ་ནི་དུས་རབས་11པ་རེད། ད་དུས་རབས་11པའི་ནང་ལོགས་བོད་ནང་ཕྱོགས་གཅིག་ནས་བྱས་ནས་བོད་ནང་ནང་བསྟན་ནི་ཞེ་པོ་ཅིག་ཡག་པོ་དར་གནང་འདུག་དུས་རབས་11ནང་བྱས་པས་ན་ད་ད་ལྟ་ཅིག་ས་སྐྱ་དེ་དུས་རབས་11ནང་ཁུལ་འདྲ་པོ་ཞིག་རེད། ཨ་ནི་བཀའ་བརྒྱུད་དེ་དུས་རབས་11ནང་ཁུལ་བྱས། ད་དེ་ནས་ཨ་ནི་བཀའ་གདམས་རྙིང་མ། བཀའ་གདམས་རྙིང་མ་བྱས་པས་ན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དུས་རབས་11པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ད་དུང་འབྲོམ་སྟོན་རྒྱལ་བའི་འབྱུང་གནས་བྱས། རྔོག་ལེགས་པའི་ཤེས་རབ་བྱས། ཨོ་འདུག་བྱས་ནས་ཡང་བར་དུ་བཀའ་གདམས་ཀྱི་བླ་མ་རྣམས། ད་དེ་ནས་ཨ་ནི་དུས་རབས་14པའི་ནང་བྱས་པས་ན་ཨ་ནི་དགེ་ལྡན། ད་བཀའ་གདམས་གསར་མ་ཟེར་ནས་དགེ་ལྡན། ཨོ་ད་བླ་མ་ཙོང་ཁ་པ་རྗེ་རིན་པོ་ཆེ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། ཨོ་དེ་ཨ་ནི་དེ་ནས་སྲས་ཀྱི་ཐུ་བོ། རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་དར་མ་རིན་ཆེན། ཨོ་ད་དེ་ནས་ཨ་ནི་དེ་མཁས་གྲུབ་རིན་པོ་ཆེ་འདུག་བྱས་ད་ཁ་ན་ཡིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཕྲེང་རིམ་བྱོན་ཆ་ཚང་བྱོན་རེད། དེ་ནས་དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ཆ་ཚང་བྱོན་འདི་ག་ཨོ་འདུག་ཟེར་ད་སྐྱེས་ཆེན་འདི་ག་དམ་པ་ཚང་མ་ལོ་སོ་སོའི་མདུན་གྱི་ནམ་མཁའ་ལ་འཁོད་ཡོད་དགོངས་རབ་ལྷག་པར་དུ་ཡང་ཁོ་རང་ཚོ་རེ་རེ་ཡིན་པ་ནས་ཁྱེད་རང་ལ་ལྷག་པར་དུ་ཁྱེད་རང་ལ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གནང་བྱས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་གནང་བ་དང་ཁྱད་པར་དུ་ཡང་ཁྱེད་རང་ལ་ཐུགས་བརྩེ་བ་བས་ཁོ་རང་དེ་འདྲའི་གི་ཅིག་བུ་གཅིག་པའི་མ་ཡིས་སོ་སོའི་གི་ཨ་ནི་ཕྲུ་གུ་ལ་འདུག་བྱས་ནས་གཅེས་སྐྱོང་བརྩེ་བ་ཨོ་དེ་འདྲའི་བས་ཁོ་རང་སྤྲད་པ་ནང་བཞིན་དེ་འདྲའི་ཅིག་གི་གནང་གི་ཡོད་པ་བྱུང་བ་དེ་འདྲ་ཅིག་དགོངས་པ་བཞེས། ཨོ་དེ་དགོངས་པ་བཞེས་ཐུབ་པ་ཡིན་ན། ཨོ་འདི་ལྷག་པར་དུ་བརྩེ་བའི་རང་བཞིན། ཨོ་དེ་འདྲའི་ཅིག་ལ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཡིན་ཅིག་ཨོ་དེ་སྐྱབས་འགྲོ་དཔེ་བརྟན་པོ་ཆགས་འགྲོ་ཡ། ཨོ་དེ་སྐྱབས་འགྲོ་བརྟན་པོ་ཆགས་པའི་དེའི་རྐྱེན་གྱིས་ཨ་ནི་ཅིག་དགེ་བའི་རྩ་བ་དེ། དགེ་བའི་རྩ་བ་ཚུགས་ཐར་པའི་རྩ་བ་ཚུགས་ཐུབ་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་རྩ་བ་ཚུགས་ཐུབ་ཡ་ཨོ་དེ་འདྲ་ཡོང་གི་ཡོད་རེད། ད་འདུག་བྱས། ད་དེ་ནས། ཨོ་རེད། འདུག་བྱས་ད་དེ་ནས་དེ་སེམས་བསྐྱེད་ཡུལ་ལ་བྱས་པས་ན་སོ་སོའི་གི་དྲིན་ཅན་ཕ་མ་གཉིས། ཨ་ནི་དེ་ག་ནང་བཞིན་སོ་སོའི་གཉེན་ཉེ་ཚན་དགའ་ངན་བློ་དགའ་བུ་ཕྲུག་བཟའ་ཚང་། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ད་སོ་སོའི་མཐའ་འཁོར་ལ་ཡོད་དགོངས། ལྷག་པར་དུ་ཡང་ང་རང་ཚོ་མ་དགའ་སའི་མི་ཞིག་མི་དེ་འདྲ་ཡོད་པ་ན་དེ་ཚོའི་མཐའ་འཁོར་ལ་ཡོད་དགོངས་རབ་བྱས། འོ་དེ་དགོངས་པ་བཞེས་རོགས་གནང་། ད་དེ་ལ་ཡིན་པ་ཡིན་ན་ནི་རང་འདི་ཉམ་ཐག་པའི་སེམས་ཅན་དེ་དག་གི་ཨ་ནི་མ་ཡིན་པ་དང་ཨ་ནི་ཉམ་ཐག་པའི་སེམས་ཅན་དེ་དག་ཨ་ནི་རང་ལ་མ་རེ་ན་སུ་ལ་རེ་བསམ་པ་རབ་བྱེད། རེ་ས་འདྲ་བོ་དེ་རེ་དང་རེ་ས་དང་། སྐྱབས་དང་མགོན་དེ་ད་ཁྱེད་རང་ལ་མ་བཅོལ་ན་ཨ་ནི་ད་སུ་ལ་བཅོལ་བསམ་པ་རབ་བྱེད། འོ་དེ་འདྲ་ཞིག་གི་བསམ་བློ་ཞིག་ཐོག་ནས་བརྩེ་བ་དུང་དུང་པོ་དེ་འདྲ་ཞིག་གི་ཐོག་ནས་ངས་ཁོ་ཚོའི་དོན་དག་ལ་ནི་ཅིག་ག་ཚོད་རེད་སངས་རྒྱས་གོ་འཕང་ཐོབ་པར་བྱེད། དེའི་ཕྱིར་དུ་ད་ད་ལྟ་དེ་རྟེན་འབྲེལ་བསྟོད་པའི་ཨ་ནི་ཅིག་འགྲེལ་བཤད་དེ་གསན་དགོངས་རེ་ཞུ། འོ་དེ་འདྲ་ཞིག་གནང་རོགས་གནང་། ད་དེ་གནང་ཡས་ཀྱི་དམིགས་ཡུལ་དེ་ད་དགོས་དོན་རུ་གཙོ་བོ་ག་རེ་བྱས་པ་ཡིན་ན་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་ཀྱི་རིགས་ཡོད་རེད། འོ་ད་སངས་རྒྱས་རིགས་འདི་ཕར་སྒྲིབ་བྱེད་ཆ་ཚང་ལ་ཕར་སེལ་དགོས་རེད། སྒྲིབ་པ་ཆ་ཚང་ལ་སེམས་ཀྱི་སྐྱོན་འདི་ཆ་ཚང་ཕར་དག་པ་ཡིན་ན་སངས་རྒྱས་རིགས་འདི་ཕར་སེལ་བྱས་སྐྱོན་ཐམས་ཅད་སེལ་ཅིང་ཡོན་ཏན་ཐམས་ཅད་ཕར་ཕྱུག་བསྡད་པའི་དེ་འདྲའི་གི་གོ་འཕང་ཞིག་ཐོབ་ཀྱི་ཡོད་རེད། འཇིགས་པ་ཐམས་ཅད་ལས་གྲོལ་བདེ་བ་མཐའ་དག་ལ་འགོད་བསྡད་མཁན་གྱི་དེ་འདྲའི་གི་ཡོན་ཏན་ཞིག་གོ་འཕང་ཐོབ་ཀྱི་ཡོད་རེད། འོ་ད་འདི་ཐོབ་པ་ལ་སེམས་ཀྱི་སྐྱོན་འདི་ཕར་མེད་པ་བཟོ་དགོས་ཀྱི་ཡོད་རེད། འོ་ད་སེམས་ཅན་ཐམས་ཅད་ལ་དམིགས་པའི་སངས་རྒྱས་གོ་འཕང་ཐོབ་པ་བཟོས་ཟེར་དེ་རེད། ད་གང་ལྟར་སེམས་ཀྱི་སྐྱོན་མེད་པ་བཟོས་དེ་རེད། སེམས་ཀྱི་སྐྱོན་མེད་པ་བཟོས་དེ་མཐར་ཐུག་ན་གང་ལྟར་ཡིན་སྐྱོན་མེད་པ་བཟོ་བྱེད་ཀྱི་ལམ་མང་པོ་ཡོད་པའི་ནང་ལོགས་ནས། འོ་ད་ལམ་མང་པོ་ཡོད་པའི་ནང་ལོགས་ནས་ལམ་དེ་ཚོ་ཕར་དབྱེ་བ་རེ་ཕྱེ་བ་ཡིན་ན་ཨ་ནི་གྲོལ་བྱེད་ཀྱི་ལམ་དང་དམིགས་བྱེད་ཀྱི་ལམ་ཟེར་གཉིས་ཡོད་རེད། གྲོལ་བྱེད་ལམ་ཟེར་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གྲོལ་བྱེད་ལམ་ཆགས་བསྡད་ཡོད་རེད། ཨ་ནི་སྨིན་བྱེད་ལམ་ཟེར་ན་ལམ་གཞན་ཐམས་ཅད་ལོ་ཨ་ནི་སྨིན་བྱེད་ལམ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དང་ད་སྙིང་རྗེ་ཆེན་པོ་དང་འོ་དེ་ག་ནང་བཞིན་དེ་ངེས་འབྱུང་བསམ་པ་དང་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ད་དེ་ག་འོ་དེ་ག་ཡོངས་སུ་རྫོགས་པ་ཚང་མ་ལོ་སྨིན་བྱེད་ཀྱི་ལམ་ཆགས་ཀྱི་ཡོད་རེད། བྱས་ནས་གང་ལྟར་གྲོལ་བྱེད་ལམ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་ང་རང་ཚོ་རེད་དེ་ཡང་གྲོལ་བྱེད་ལམ་དེ་ཤུགས་བརྒྱབ་ཨ་ནི་སྨིན་བྱེད་ལམ་དེ་ཤུགས་མ་བརྒྱབ་ཨ་ནི་འགྲིག་གི་ཡོད་མ་རེད། གཉིས་ཀ་ལ་ཤུགས་བརྒྱབ་དགོས་ཀྱི་ཡོད་རེད། ཡིན་ན་ཡང་གང་ལྟར་ཐུགས་ལ་ངེས་པ་ན་གྲོལ་བྱེད་ལམ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་དགོངས་རོགས། ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འོ་ད་གྲོལ་བྱེད་ཀྱི་ལམ་འདི་ཨ་ནི་རང་རྒྱུད་ལ་སྐྱེས་པ་ལ་བད་ཁོ་རང་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ན་མ་གཏོགས་རག་གི་ཡོད་མ་རེད། ད་སྨིན་བྱེད་ཀྱི་ལམ་དེ་ཚོའི་ནང་ལ་བྱས་པ་དཔེར་ན་བྱང་ཆུབ་སེམས་ལབ་པ་ཡིན་ན་སྤྱིར་བཏང་ཐོས་པ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡ་ཡོད་རེད་ད། ཡིན་ན་ཡང་བྱང་ཆུབ་སེམས་ཁོ་རང་ཁ་ཐུག་སྒོམ་པར་བྱེད་པ་ལ་ཐོས་པ་རྒྱ་ཆེན་པོ་ཞིག་གནང་ན་ཨ་ནི་བྱང་ཆུབ་སེམས་སྒོམ་ཐུབ་ཀྱི་རེད། ཐོས་པ་རྒྱ་ཆེན་པོ་མ་གནང་ན་བྱང་ཆུབ་སེམས་སྒོམ་ཐུབ་ཀྱི་མ་རེད་ཟེར་ཡོད་མ་རེད། ཐོས་པ་རྒྱ་ཆེན་པོ་ཞིག་མ་གནང་པ་ཡིན་ནའི་ཅིག་བྱང་ཆུབ་སེམས་སྒོམ་སྟངས་འདྲ་པོ་ཅིག་ཧྲོབ་ཅིག་ཤེས་པ་ཡིན་ན་ཨ་ནི་ཐད་ཀར་སྒོམ་ཐུབ་ཡ་ཡོད་པ་དེ་འདྲ་ཡོད་རེད། ད་རེད་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཅིག་རྒྱ་ཆེན་དེ་ཁ་སོ་ཐོས་པ་རྒྱ་ཆེན་པོ་ཞིག་གནང་མ་ཐུབ་པ་ཡིན་ན་ཨ་ནི་བསམ་པ་རྒྱ་ཆེན་པོ་ཡོང་མ་རེད། བསམ་པ་རྒྱ་ཆེན་པོ་མ་ཡོང་པ་ཡིན་ན་སྟོང་པ་ཉིད་ལ་ངེས་པ་རྙེད་ཀྱི་ཡོད་མ་རེད། སྟོང་པ་ཉིད་ལ་ངེས་པ་མ་རྙེད་དུས་ཨ་ནི་སྟོང་ཉིད་སྒོམ་ཡ་ཅིག་ད་སེམས་ཐག་རེད། ཨ་ནི་འོ་དུ་རུ་སུ་ད་གང་ལྟར་ཡིན་ཅིག་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཞིག་ཡ་མ་འདྲེས་པ་ཞིག་རྒྱ་ཆེན་པོ་ཞིག་གནང་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་འདི་གི་ཨ་ནི་ཅིག་ཡ་གྱལ་འདྲ་པོ་བྱས་བྱས་འདི་གི་ཆ་ཤས་ཚུལ་འདྲ་པོ་བྱས་ད་འདི་གི་འདི་མཐུན་རྐྱེན་གྱི་ཚུལ་འདྲ་པོ་ཞིག་ང་རང་ཚོ་རྟེན་འབྲེལ་བསྟོད་པ་ཚོ་ཞིག་ནས་འདི་ཅིག་ག་སྦྱང་བཤད་བྱས་ཏེ་འདི་འོང་དུ་ཟིན་ལགས་སོ། ད་འདི་དགོངས་པ་བཞེས་འོང་འདིའི་ཆེད་དུ་ཡིན་དགོངས་རབ་བཤད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ད་ད་ལྟ་རྟེན་འབྲེལ་བསྟོད་པའི་གི་འགྲེལ་བཤད་འདི་ང་རང་ཚོ་སློབ་སྦྱོང་སྦྱང་བཤད་གནང་གི་ཡོད་དགོངས་རབ་དེ་འདྲའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ཁྱེད་རང་གིས་ད་ལྟ་དེ་སྐྱབས་འགྲོ་སེམས་བསྐྱེད་ནས་ཞེས་མ་དབུ་བཙུགས་ཡ་ཅིག་དང་ཨ་ནི་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་ད་གང་ལྟར་ཡིན་ཅིག་ཁ་སོ་རེད། སྐྱབས་འགྲོ་སེམས་བསྐྱེད་ཚོ་མར་འདོན་གནང་ཅིག་དང་ཨ་ནི་རྗེས་ལ་རྟེན་འབྲེལ་བསྟོད་པ་དེ་མར་གསན་གྱི་ཡོད་དགོངས་རེད། དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། ལགས་སོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་དུ་མཛད་པ་གང་། གང་དག་ཡང་དག་བདེན་པས་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། འོ་རེད། ད་ད་རིང་ངས་འདི་བྱས་ན་དགའ་གི་ཟེར་དྲན་འདུག་འདི་ད་ལྟ་འདི་དུ་དུ་བཞིན་ད་དེ་དེ་བཞིན་འདོན་པ་ཏོག་ཙམ་འདོན་བྱོས་པ། ང་རང་ཚོ་བོད་རིགས་ཚོ་ད་ལྟ་ཉན་ཐོས་ཞི་བ་འཚོ་རྣམས་ཟེར་ནས། འདི་རྟག་པར་ཡོད་རེད། ད་འདི་རྟག་པར་འདོན་གྱི་ཡོད་རེད། ང་རང་ཚོས་འདི་འདོན་གྱི་ཡོད་རེད། ད་ཕལ་ཆེར་ངས་ཚོད་དཔག་རེ་བྱས་པ་ཡིན་ན། ང་རང་ཚོ་བོད་རིགས་ནང་ལ་ད་གང་ལྟར་ཡིན་ཅིག་ལྷག་པར་དུ་ད་ལྟ་སྐྱབས་མགོན་བཀའ་ཆོས་གནང་བ་དང་། དེ་འདྲ་བ་ད་གང་ལྟར་ཡིན་ཚོགས་ཅིག་ཁ་སོ་རེད། ད་རྒྱས་འཛོམས་དེ་འདྲ་གནང་ས། ད་ཆོས་དང་འབྲེལ་བའི་རྒྱས་འཛོམས་གནང་ས་དེ་ལ་ད་ཕལ་ཆེར་འདི་ཕལ་ཆེར་ཧ་ལམ་ད་བོད་རིགས་རྒན་གཞོན་མེད་པ་ཚང་མ་ཚང་མ་ནི་གང་ཞིག་མ་གཏོགས་གཞན་མང་ཆེ་འདྲ་བོ་ཞིག་ལ་འདི་སྐྱོར་གནང་ཡོད་རེད། ད་རེད་དེ་ངས་དོན་དག་དེ་མཁྱེན་གྱི་ཨ་ཡོད་བསམ་པ་བཞིན་འདི་ཁ་སོའི་དོན་དག་ལས་སླ་པོ་ཡོད་མ་རེད། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཏོག་ཙམ་བསམ་བཏང་ལམ་སང་དོན་དག་གོ་ཚུགས་ཀྱི་འདུག་ད་འདི་ཁོ་རང་ཁ་ཐུག་རེ་འགྲེལ་བཤད་རྒྱབ་མཁན་ཅིག་མེད་པ་ཡིན་ན་ཁོ་རང་ཀློག་བྱས་དོན་དག་གོ་ཚུགས་མ་རེད། དེ་ཡིན་པ་ཙང་ངས་ངེས་པར་དུ་འདིའི་དོན་དག་དེ་ཞུ་གི་ཡིན། རྣམ་པ་ཚོ་ད་ས་ག་ཟླ་བའི་དུས་ཚོད་དུས་ཆེན་ཁྱད་པར་ཅན་འདིའི་སྐབས་ལ་ཨ་ནི་ང་རང་ཚོས་འདིའི་ཁ་སོ་རེད། དེ་གི་དོན་དག་དེ་མཁྱེན་པ་ཞིག་གནང་བ་ཡིན་ན། ད་འདི་ཡང་ང་རང་ཚོ་དེ་ཅིག་ཁ་སོ་ད་ད་ལྟ་ལྷག་པར་དུ་འགྲེལ་པ་ཚོའི་ནང་ལ་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ཚང་མར་སྐྱོར་གནང་ཡོད་རེད། ཉན་ཐོས་ཞི་བ་འཚོ་རྣམས་སྐུ་ཞིང་སང་སྐྱོར་གནང་ཡོད་རེད། ད་དེ་ག་རེ་བྱས་པ་ཡིན་ན་འདི་ཚིགས་བཅད་དེ་ཡིན་རྒྱུ་འདི་ནས་རེད། ད་ལྟ་མངོན་རྟོགས་རྒྱན་ཟེར་ནས་རྒྱལ་བ་བྱམས་པ་མགོན་པོས། རྒྱལ་བ་བྱམས་པ་མགོན་པོས་ལྗགས་རྩོམ་གནང་བཞག་པའི་ཕྱག་དཔེ་ད་ག་ནས་ཆེན་པོ་དེ་ཡོད་མ་རེད། ཕྱག་དཔེ་ཆུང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 ་བྱས་ནས་བྱམས་ཆོས་སྡེ་ལྔ་ཟེར་ནས། བྱམས་ཆོས་སྡེ་ལྔ་ཟེར་ནས་ཕྱག་དཔེ་ལྔ་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཕྱག་དཔེ་ད་ག་ནང་ཡིན་སྡོམ་ཆེ་ཤོས་དེ་ཨ་ནི་མངོན་རྟོགས་རྒྱན་ཞུ་རེད། མངོན་རྟོགས་རྒྱན་ཟེར་སྡོམ་ཆེ་ཤོས་དེ། ཨོ། ད་དེ་ནས་ད་མངོན་རྟོགས་རྒྱན་དེ་ཆ་ཚང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་ཡིན་ཅིག་ག་སོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨོ་ད་དེ་ད་དུ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་རིམ་པ་གསུམ་བསྐོར་གནང་བྱས། ཆོས་འཁོར་རིམ་པ་གསུམ་བསྐོར་གནང་བའི་གི་ལྷག་པར་དུ་ཡང་ཨ་ནི་རིམ་པ་བར་པ། ཨོ་དེ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ད་གཙོ་བོ་སྟོང་ཉིད་སྟོན་པ། ད་དེ་རིམ་པ་བར་པ་དང་བྱས་པ་ན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས། དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས། འོ་ད་ཤུགས་བསྟན་ཐབས་ཀྱི་རིམ་པ་དང་། རྒྱ་ཆེ་བ་ལམ་གྱི་རིམ་པ་བྱས་ནས་འོ་འདུག་བྱས་ནས་གཉིས་ཡོད་པ་ཡིན་ཙང་། ད་འདི་ད་ལྟ་དངོས་བསྟན་སྟོང་ཉིད་རིམ་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཞེ་པོ་ཞིབ་ཚགས་པོ་གནང་ཡོད་རེད་བ། ད་འདི་གི་ཤུགས་བསྟན་ཨ་ནི་རྒྱ་ཆེ་བ་ལམ་གྱི་རིམ་པ་དེ། འོ་རྒྱ་ཆེ་བ་ལམ་གྱི་རིམ་པ་དེ་ཨ་ནི་རྒྱལ་བ་བྱམས་པ་མགོན་པོས་ད་ནི་མངོན་རྟོགས་རྒྱན་ནང་ལོགས་ལ་ཆ་ཚང་པོ་ཞེ་པོ་བྱས་ནས་འོ་འདུག་བྱས་ཡོད་རེད། ད་འདི་གི་དེ་ད་ལྟ་མཆོད་བརྗོད་དེ་ལ། མངོན་རྟོགས་རྒྱན་ཆ་དེ་འདྲའི་ཞེ་པོ་ཕྱག་དཔེ་ཆེན་པོ་ཞེ་པོ་དེ་མ་རེད། མ་རེད་དེ་ཡིན་ན་ཡང་འདི་ཁོ་བསྡུས་བྱས་དྲགས་ནས། བསྡུས་བྱས་དྲགས་ར་ཤོད་ཅེས་གྲྭ་ས་ཁག་ལ་ཡིན་པ་ཡིན་ན། ཨ་ནི་གྲྭ་ས་ཁག་ལ་ཡིན་པ་ན་སེ་ར་འབྲས་སྤུངས་དགའ་ལྡན་ད་གྲྭ་ས་ཁག་ལ་ཡིན་པ་ན་ཕལ་ཆེར་ད་ལོ་7། འགའ་ཤས་ལོ་5་ལོ་7། དེ་འདྲ་སློབ་སྦྱོང་གནང་གི་ཡོད་རེད། ཕྱག་དཔེ་ཆེན་པོ་ཡོད་མ་རེད། ནང་ལོགས་ཏུ་ཁོ་བསྡུས་བྱས་དྲགས་ར་ཤོད་ཅེས། ད་དཔེར་ན། སྒྲུབ་དང་བདེན་པ་རྣམས་དང་ནི་ཟེར། སྒྲུབ་དང་ཟེར་ཚིག་འདི་ཚིག་ད་ག་རང་སྒང་ལ་ཨ་ནི་འདི་གི་དོན་དག་ག་རེ་བསྟན་གྱི་ཡོད་མེད་དེ། དེ་འདྲའི་དོན་ལ་ཟླ་བ་མང་པོ་བས་ཁོ་རང་ད་སློབ་སྦྱོང་གནང་གི་ཡོད་རེད། དཔེ་ཆ་ཁྲིད་ཀྱི་ཡོད་རེད། སྒྲུབ་དང་ཟེར་ཚིག་ད་ག་རང་ལ་ཚིག་གཅིག་མ་གཏོགས་ཡོད་མ་རེད། འདི་བསྟན་བསྡད་དེ། འོ་ད་འདི་སྐབས་ཅིག་འོ་འདི་གི་ཨ་ནི་ཅིག་ག་ཚོད་རེད། ད་མ་གི་སློབ་སྦྱོང་ཅིག་ད་འདི་དང་འདི་དང་འདིའི་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་འགྲེལ་པ་དེ་ཚོ་མར་སློབ་སྦྱོང་གནང་གི་ཡོད་རེད། རྒན་ལགས་སྐུ་མདུན་ཕར་བཅར་བྱས་དཔེ་ཁྲིད་བཅར་གི་ཡོད་རེད། ཨ་ནི་སོ་སོ་བས་ཁོ་ཅིག་ཕ་གི་འདིའི་འགྲེལ་པ་དེ་ག་ཚང་མ་བློ་འཛིན་ཅིག་གནང་གི་ཡོད་རེད། དེ་ག་ནང་བཞིན་པ་ཆོས་རར་ཐད་ཅིག་རྟགས་གསལ་ཞིག་གཏང་གི་ཡོད་རེད། བས་ཁོ་རིག་པའི་ཨ་ནི་ཅིག་བརྟག་དཔྱད་ཞིག་བྱེད་ཀྱི་ཡོད་རེད། འོ་ཏོག་བཞིན་ད་ཟླ་བ་མང་པོ་དུས་སུ་གཏང་གི་ཡོད་རེད། དེ་འདྲ་བྱས་ནས་ད་བས་ཁོ་རང་ནས་ཕྱག་དཔེ་ཆུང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 ་ཞིག་མ་གཏོགས་ཡོད་མ་རེད་དེ། དེ་ལོ་7་དེ་འདྲའི་སློབ་སྦྱོང་གནང་གི་ཡོད་རེད། ད་ལོ་7་ང་རང་ཚོ་མ་སོན་ནས་ཉི་མ་གཅིག་ལ་ཆུ་ཚོད་1་ཟེར་དེ་འདྲ་མ་རེད། པས་ད་ལོ་7་སུ་དེ་ཨ་ལེ་ཉི་མ་གཅིག་ལ་ཆུ་ཚོད་དེ་ད་ག་ནས་སློབ་ཚན་ཁྲིད་ཡ། སོ་སོའི་བློ་འཛིན་གནང་ཡ། འོ་སོ་སོའི་བློ་ཨ་ནི་འདི་གི་དོན་དག་ལ་བས་བསམ་བཏང་ཡ། དེ་ག་ནང་བཞིན་བྱས་ནས་ཨ་ནི་ཅིག་ག་ཚོད་ར་ཕ་གི་ཆོས་རར་འགྲོ་ནས་བས་རིག་པའི་བརྟག་དཔྱད་བྱས། ཧ་ལམ་ད་ཉི་མ་གཅིག་ལ་ཆུ་ཚོད་10་12་ཅིག་སྟེང་ལ་བཏང་གི་འདུག་བ། ད་ཆུ་ཚོད་10་10་བཏང་དང་བཏང་པའི་ནང་ནས་ད་ཉི་མ་གཅིག་བདུན་ཕྲག་གཅིག་ལ་ཉི་མ་གཅིག་གུང་སེང་ཅིག་ཡོད་རེད། ད་འདི་འགའ་ཤས་ལ་གཟའ་ཟླ་བ། འགའ་ཤས་གཟའ་མིག་དམར། གཟའ་ཉི་མ་ཕྱིན་ལོགས་ལོགས་ཡོད་རེད། འོ་དེ་འདྲ་བྱས་ནས་ད་འདིའི་སྐབས་ལ་འདི་ཉི་མ་གཅིག་སྟོང་པ་ཅིག་ཡོད་རེད། ཉི་མ་གཅིག་སྟོང་པ་དེ་ཡང་འདིའི་སྐབས་ལ་ང་ཚོ་འདི་ཁ་སོ་རེད། ད་འདི་དགེ་འདུན་པ་ཚོ་ཨ་ནི་ཅིག་སྐད་ཆ་ཕར་ཚུར་བཤད་པ་ལམ་སང་ཁོ་རང་ནས་ཁྱབ་པ་ཐག་ཨ་སང་ལམ་སང་རྟགས་གསལ་དང་འགོ་ཚུགས་ས་རེད། འོ་དེ་གུང་སེང་སྐབས་ལ་ཡང་དེ་འདྲ་རེད། དེ་ཧ་ལམ་ཆུ་ཚོད་12། ཆུ་ཚོད་12་15་ཅིག་ཕར་བདུན་ཕྲག་གཅིག་ལ་བྱས་པ་ན་ཆུ་ཚོད་12་15་ཅིག་ཨ་ནི་ཐེངས་མ་བདུན་བྱས་པ་ན་ཆུ་ཚོད་70། 80། ཆུ་ཚོད་90། བདུན་ཕྲག་གཅིག་ལ་ཆུ་ཚོད་90། ཆུ་ཚོད་100། དེ་འདྲའི་ཆུ་ཚོད་100་བྱས་པ་བྱས་ཨ་ནི་བས་ཁོ་རང་ནས་ཟླ་བ་12། ཟླ་བ་12་བྱས་པ་དུས་བས་ལོ་18་19། ལོ་20། འོ་འདུག་སེ་གནང་དུས་ད་བས་ཁོ་རང་ནས་དེ་འདྲའི་ཞིབ་ཚགས་པོ་གནང་གི་ཡོད་རེད། ད་དགོང་དག་ལོ་བདུན་བརྒྱད་གནང་གི་ཡོད་རེད། འོ་འདུག་ཞིབ་ཚགས་ཞུ་གནང་གི་ཡོད་རེད། ད་འདི་གི་གང་དོན་དག་ཏུ་ངས་ཞུ་དགོས་ཡ་འདི་འདི་ཕྱག་དཔེ་འདི་ཞུ་གནད་འགག་ཆེན་པོ་རེད། ཨ་ནི་ང་རང་ཚོ་ཨ་ནི་འདི་གི་འགྲེལ་པ་དེ་མཁྱེན་པ་ཡིན་ན་འདི་གི་འགྲེལ་བཤད་ཅིག་ད་ལྟ་བར་དུ་ད་ང་རང་ཚོ་ཕལ་ཆེར་ད་འདི་ངས་ཐག་ཆོད་པོ་ཞིག་ངས་ཚིག་ཐག་ཆོད་པོ་ཞིག་ངས་ཞུ་ཐུབ་ཀྱི་རེད། ཕལ་ཆེར་ང་རང་ཚོ་འདི་སྐྱོར་མཁན་ནང་ལོགས་ནས་འདི་སྐྱོར་ཐུབ་མཁན་ཕལ་ཆེར་མི་ད་ས་ཡ་གཅིག་ད་གང་ཞིག་ད་ས་ཡ་གཅིག་ད་གང་ཞིག་མོ། ད་གང་ལྟར་ཡིན་དེ་ཐུགས་དམ་སྐྱོར་ཐུབ་མཁན་ག་ནས་བོད་ཕྱི་ནང་གཉིས་དང་ཨ་ནི་ད་འབྲུག་དང་རྒྱ་བལ་འབྲུག་གསུམ་དང་ད་ད་ཕྱི་རྒྱལ་ཡོད་ཕྱི་རྒྱལ་གྱར་བསྡད་པ་དང་ཚང་མ་བྱས་པ་རྣམས་དེ་ཕལ་ཆེར་མ་མཐའ་འབུམ་གཅིག་གཉིས་ཤིག་ཡོད་རེད། ཏན་ཏན་ཡོད་རེད། ད་འདི་སྐྱོར་ཐུབ་མཁན། ད་དེ་བཞིན་ནི་དེ་ད་མངོན་རྟོགས་རྒྱན་ཕྱག་དཔེ་དངོས་སུ་ཁོ་རང་སློབ་སྦྱོང་གནང་མཁན་ཚོ་ནི་ཁོང་བུ་རེད། ད་ཧ་ལས་པའི་རེད། ད་དེར་ང་རང་ཚོ་མི་སྐྱོ་མ་མང་ཞིག་སྐྱོ་ཡ་ཡོད་རེད་དེ། དེ་གི་དོན་དག་འདི་ཨ་ནི་འདུག་ཅིག་ག་ཚོད་ཅིག་གི་བོད་ཡིག་ཡག་པོ་ཡོད་ནའི་དེ་ཀློག་པ་དང་དོན་དག་ཐུགས་ལ་ཤར་གི་མ་རེད། ཤར་ཐུབ་མ་རེད། འོ་དེ་དོན་དག་དེ་ཁོ་རང་ཨིན་ཇི་སྐད་ནང་བྱས་པ་ནི་ཊེག་ནི་ཀལ་ཞེ་པོ་ཅིག་ཡོད་རེད། དོན་དག་ཁོ་རང་གི་ཐུན་མོང་མ་ཡིན་པའི་དེ་ཡོད་རེད། ད་ག་ནང་གི་འབྲུ་རྡོག་རེ་ཡོད། ད་འབྲུ་རྡོག་དེ་གསང་ཡ་ལ་ངེས་པར་དུ་འགྲེལ་བཤད་ཞུས་ན་མ་གཏོགས་འབྲུ་རྡོག་གསང་ཐུབ་མ། དེ་ངས་ངེས་པར་དུ་ད་རིང་ས་ག་ཟླ་བའི་དུས་ཚོད་དང་སྦྲགས་བྱས་ངས་ཞུ་གི་ཡིན། ད་དེ་ད་རིང་གོ་སྐབས་ནས་ཞིག་ངས་ཞུ་གི་ཡིན། རྣམ་པ་ཚོ་རྟེན་འབྲེལ་བསྟོད་པ་མཉམ་དུ་རེད། ད་དེ་འདྲ་དེ་འདིའི་འགྲེལ་བཤད་ཞུ་གི་ཡིན། ད་དེ་ལ་བྱས་པ་ན་ག་རེ་ཚུལ་འདི་ད་ལྟ་མངོན་རྟོགས་རྒྱན་གྱི་འདི། མཆོད་བརྗོད་ཀྱི་རྩ་ཚིག་འདི། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་དྲི་ཟ་གང་ཡིན་དག། འགྲོ་ལ་ཕན་པར་བཞེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་བཟོད་པ་གང་། གང་དག་ཡང་དག་བདེན་པ་ཐུབ་རྣམས་རྣམ་པ་ཀུན། སྣ་ཚོགས་འདིར་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱིས་ནི། ཡུམ་དེ་ལ་ཕྱག་འཚལ་ལོ་གསུང་ཡ་དེ། ད་དེའི་འདྲ་པོ་ཆ་བཞག་གི་ཡིན་ན། མངོན་རྟོགས་རྒྱན་ཕྱག་དཔེ་ད་གྲྭ་ས་ཁག་ལ་ཡིན་པ་ན་ལོ་བདུན་བརྒྱད། ཨ་ནི་ཁ་ཤས་བཤད་གྲྭ་ཁག་ལ་ཡིན་པ་ན་ཡང་ལོ་གཉིས་གསུམ་ལོ་གཅིག་ལྟ་བུ་དེ་འདྲ་འོ་དེ་འདྲའི་སློབ་སྦྱོང་གནང་གི་འདུག་ད་ག་ད་ག་རིང་ཁྱེད་ཐུགས་ཀྱི་ཡོད་མ་རེད། སློབ་སྦྱོང་གནང་གི་ཡོད་རེད་ད། སློབ་སྦྱོང་དེ་ཞིབ་ཚགས་པོ་གནང་ན་ཡག་ཤོས་རེད། འོ་ད་ཡང་ལོ་གཅིག་གནང་པ་ཡིན་ནའི་ལོ་གཅིག་ལས་དཔེ་ཡག་པོ་རེད་བ། ད་ལོ་གཅིག་ཁ་ཤས་ལོ་གཅིག་ཟེར་ནས་གནང་གི་འདུག་བ། ཡག་པོ་རེད། ད་དེ་དཔེ་ཡག་པོ་རེད་བ། འོ་འདུག་བྱས་ནས་ད་མངོན་རྟོགས་རྒྱན་གྱི་སྙིང་དོན་འདྲ་བོ་ཆ་ཚང་འདི་ནང་ཚང་འདུག་ད་མངོན་རྟོགས་རྒྱན་གྱི་བསྡུས་དོན་དེ། མངོན་རྟོགས་སྙིང་དོན་ཆ་ཚང་འདི་ནང་ཚང་བསྡད་ཡོད་རེད། ཚིགས་བཅད་གཅིག་ནང་ཚང་འདུག་འདི་ངས་འགྲེལ་བཤད་ཞུ་གི་ཡིན། ད་འདི་ཞུས་པ་ལ་ག་རེ་ཟེར་ལབ་ཀྱི་འདུག་བྱས་པ་རེད། ད་དེ་ལ་ཨ་ལས་དང་པོ་དེ་གི་རྒྱབ་ལྗོངས་འདི་ངས་ཞུ་གི་ཡིན། རྒྱབ་ལྗོངས་ཞུས་ཚར་མ་ལས་སླ་ཤོས་ཆགས་འགྲོ་གི་རེད། ད་རྒྱབ་ལྗོངས་འདི་ག་རེ་བྱེད་དུ་འདུག་ཟེར་རེད། ད་འོ་རེད། གང་ཟག་འོ་རེད། ད་ཨ་ལས་དང་པོ་དེ་ལ་འདི་འོ་རེད། གང་ཟག་གསུམ་ཕྱེ་བ་རེད། གང་ཟག་གསུམ་ཕྱེ། ད་གང་ཟག་གསུམ་ཟེར་ཟིན་པ་ལ་དང་པོ་དེ་ལ་ཉན་ཐོས་དང་རང་རྒྱལ་གཅིག་ཕྱེ། ཉན་ཐོས་དང་རང་རྒྱལ་གང་ཟག་ཁོང་ཚོ་སྡེ་ཚན་གཅིག་བཟོས། གང་ཟག་སྡེ་ཚན་གསུམ་ཕྱེ། སྡེ་ཚན་གཅིག་ནང་ལ་ཉན་ཐོས་དང་རང་རྒྱལ་ཕྱེ། སྡེ་ཚན་གཉིས་པའི་ནང་ལ་བྱང་ཆུབ་སེམས་དཔའ་ཕྱེ། ད་སྡེ་ཚན་གསུམ་པའི་ནང་ལ་ཨ་ནི་སངས་རྒྱས་ཕྱེ། འོ་སྡེ་ཚན་གསུམ་ཕྱེ། ཉན་ཐོས་རང་རྒྱལ་སྡེ་ཚན་གཅིག་ཨ་ནི་བྱང་ཆུབ་སེམས་དཔའ་སྡེ་ཚན་གཅིག་ཨ་ནི་སངས་རྒྱས་སྡེ་ཚན་གཅིག་སྡེ་ཚན་གསུམ་ཕྱེ། ད་སྡེ་ཚན་གསུམ་ཕྱེ་ནས་ཁོ་རང་གསུམ་སྡེ་ཚན་ག་རེའི་ཕྱོགས་ནས་ཕྱེ་གི་ཡོད་རེད་བྱས་པ་ཡིན་ན། ཁོ་རང་ཚོ་གསུམ་ལ་ད་ང་ཚོ་ཕལ་སྐད་རུ་ཞུས་པ་ཡིན་ན་ཁོ་རང་གསུམ་སོ་སོའི་གི་འདོད་དོན་ཡོད་རེད། འདོད་དོན་ཟེར་དུས་དམིགས་ཡུལ། འོ་འདི་ཁོ་རང་གསུམ་ལ་དམིགས་ཡུལ་ལོགས་ཀ་ལོགས་ཀ་དམིགས་ཡུལ་གསུམ་ཡོད་རེད། འོ་ད་འདི་ཞུས་ག་རེ་སོང་། གང་ཟག་སྡེ་ཚན་གསུམ་ཕྱེ། གང་ཟག་སྡེ་ཚན་གསུམ་རང་རང་གི་འདོད་པའི་དམིགས་ཡུལ་གསུམ་ཕྱེ། རང་རང་གི་འདོད་པའི་དམིགས་ཡུལ་མི་འདྲ་བ་གསུམ་ཕྱེ། ད་དམིགས་ཡུལ་མི་འདྲ་བ་གསུམ་དེ་སྒྲུབ་བྱེད་ཀྱི་དམིགས་ཡུལ་མི་འདྲ་བ་གསུམ་དེ་ལ་ཕར་ཁྲིད་མཁན་གྱི་ཁྲིད་མཁན་སྒྲུབ་བྱེད། འོ་སྒྲུབ་བྱེད་ཀྱི་ཐབས་གསུམ། རེད་སོང་། ད་གང་ཟག་སྡེ་ཚན་གསུམ་བྱས། གང་ཟག་སྡེ་ཚན་གསུམ་གྱི་རང་གི་འདོད་པའི་དམིགས་ཡུལ་མི་འདྲ་བ་གསུམ་བྱས། འོ་གང་ཟག་གསུམ་པོ་དེ་དམིགས་ཡུལ་གསུམ་ལ་ཕར་ཁྲིད་བྱེད་ཀྱི་ཐབས་གསུམ་བྱས། འོ་འདུག་མཁྱེན། ད་འདི་མཁྱེན་དགོས་རེད། འདི་ཡང་སྒྲོམ་གཞི་རེད། ད་འདི་མཁྱེན་པ་ཡིན་ན་ཨ་ནི་དེ་ཚིག་འགྲེལ་ལས་སླ་ཤོས་ཆགས་ཀྱི་རེད། འོ། ད་ཐབས་གསུམ་འདི་གི་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། འདི་ག་སུ་རེད། ད་ལྟ་གང་ཟག་སྡེ་ཚན་གསུམ་འདུག་བ། གང་ཟག་སྡེ་ཚན་གསུམ་འདི། ཁོ་རང་གི་འདོད་དོན། རང་རང་གི་འདོད་དོན་རེ་རེ་ཡོད་རེད། འདོད་དོན་རེ་རེ་ཡོད་པ་ཡིན་ཙང་གང་ཟག་གསུམ་ལ་འདོད་དོན་གསུམ་ཆགས་ཀྱི་རེད་བ། རང་གི་འདོད་པའི་གི་དོན། དོན་དག་སྒྲུབ་དགོས། འོ་འདོད་པའི་དོན། ད་འདོད་པའི་དོན་སྒྲུབ་བཅུག་མཁན་འདི། དཔེ་འདྲ་བོ་ཆ་བཞག་ཡིན་ན་ད་འདི་ག་སུ་རེད། ང་རང་ཚོ་འཛམ་བུ་གླིང་འདི་ནས་སྐྱེ་བ་ལེན་པའི་སྐབས་ལ་སྐྱེ་བ་ལེན་འདི། ད་ཕ་མ་གཉིས་བྱས། དེ་ལྷག་པར་དུ་ཡང་ཨ་མས་ཨ་ནི། ཅིག་རང་ལ་ད་ག་ད་ཡིན་ཅིག་ག་སུ་རེད། འདི་ལུས་འདི་སྦྱིན་གྱི་ཡོད་རེད་པ། ད་ཡིན་རྒྱུ་ཕ་མ་གཉིས་འབྲེལ་དུ་ཡོད་རེད་དེ། ཡིན་ན་ཡང་ཨ་མས་ད་ཟླ་བ་9་ཁོག་པའི་ནང་ཉར་ཅིག་དེ་ནས་ཨ་ནི་མར་བྱོན་དུས་རང་ད་འཛམ་བུ་གླིང་འདི་ལ་སྐྱེ་བ་ལེན་འདི་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་རེད་པ། འོ་ད་སོང་ཙང་ཨ་མ་རྩ་ཆེན་པོ་ཞིག་ཆགས་སོང་། དེ་ནང་བཞིན་བྱས་ནས་གང་ཟག་སྡེ་ཚན་གསུམ་པོ་དེ་རང་རང་གི་དམིགས་ཡུལ་གསུམ་པོ་དེ་འགྲུབ་པར་བྱེད་པ་ལ། དམིགས་ཡུལ་དེ་ང་ཚོ་མ་ཟེར་ནས་ད་ང་རང་ཚོ་འཛམ་བུ་གླིང་སྐྱེ་བ་ལེན་པ་ནང་བཞིན་བྱས་ནས། དམིགས་ཡུལ་དེ་འགྲུབ་པར་བྱེད་པ། དམིགས་ཡུལ་སྔར་མེད་པ་ལ་དམིགས་ཡུལ་དེ་འགྲུབ་པར་བྱེད་པ་ལ། དམིགས་ཡུལ་དེ་སྐྱེ་བར་བྱེད་པ་ལ། སྐྱེ་བཅུག་མཁན་དེ་ཐབས་གསུམ་དེ་རེད་བ། འོ་ཐབས་གསུམ་དེ་ལ་མ་ཡི་མིང་བཏགས་པ་རེད། མ་ཡིས་ང་རང་ཚོ་འཛམ་བུ་གླིང་འདི་ན་སྐྱེ་བ་སྟེར་བ་ནང་བཞིན་བྱས་ནས། ང་ཚོ་སྐྱེ་བཅུག་པ་ནང་བཞིན་སྐྱེ་བ་སྟེར་བ་ནང་བཞིན་བྱས་ནས། ཨ་ནི་སྒྲུབ་བྱེད་ཀྱི་ཐབས་གསུམ་དེ་གིས་ཁོ་རང་ཚོ་གང་ཟག་གསུམ་དེ་རང་གི་འདོད་པའི་དོན་དེ་སྟེར་བར་བྱེད་ཀྱི་ཡོད་རེད། སོང་ཙང་ཡུམ་གསུམ་ཟེར། ཡུམ་གསུམ་ཟེར། ཡུམ་གསུམ་དེ་ཨ་མ་ཟེར་གྱི་རེད་བ། འོ་ན་ཡུམ་གསུམ་ད་དེ་ཡུམ་གསུམ་དཔེ་བྱ་བ་རེད། ད་ཡུམ་གསུམ་ག་རེ་རེད། ཐབས་གསུམ་དེ་རེད། ད་ག་རེ་ཐབས་གསུམ། གང་ཟག་སྡེ་ཚན་གསུམ་པོ་དེ་རང་རང་གི་འདོད་པའི་དོན་གསུམ་པོ་དེ་སྒྲུབ་པར་བྱེད་པའི་ཐབས་གསུམ་དེ་ལ་ཡུམ་གསུམ་མིང་བཏགས་པ་རེད། འོ་ད་འདུག་བཞིན་ད་འདི་ཡག་པོ་མཁྱེན་པ་ཡིན་ན། འདི་ཨ་ལས་ཡག་པོ་ཞིག་མཁྱེན། སྒྲོམ་གཞི་དང་པོ་བྱས། ད་འདི་ལ་ཏོག་ཙམ་ཞིབ་དཔྱད་དགོས་རེད། ཞིབ་དཔྱད་བྱས་ན་གང་ཟག་གསུམ་པོ་དེ་ཡིན་པ། ཉན་ཐོས་དང་རང་རྒྱལ་སྡེ་ཚན་གཅིག་བྱས། ད་དོན་དག་ཏུ་ཉན་ཐོས་རང་རྒྱལ་བྱས་པ་འདི་རུ་སོ་ཐར། སོ་སོ་འཁོར་བ་ལས་ཐར་པར་འདོད་པ་ཟེར། ད་སོ་སོ་ཐར་པར་འདོད་པའི་གང་ཟག་དེ། ང་རང་འཁོར་བ་ལས་ཐར་དགོས་འདུག་ད་སེམས་ཅན་གཞན་ཐར་ན་ཡག་པོ་རེད། ང་རང་ནི་ངེས་པར་ཐར་དགོས་འདུག་ཟེར། རང་ཉིད་འབའ་ཞིག་ཐར་པ་དོན་དུ་གཉེར་བའི་བསམ་པ་ཡོད་མཁན་གྱི་གང་ཟག་ཉན་ཐོས་རང་རྒྱལ་གཉིས་བྱས། བྱང་ཆུབ་སེམས་དཔའ་གཅིག་བྱས། སྡེ་ཚན་གཉིས་པ་བྱས། ད་སྡེ་ཚན་གསུམ་པ་སངས་རྒྱས་བྱས་གསུམ་འདུག་བ། ད་ཡིན་ན་ཉན་ཐོས་དང་རང་རྒྱལ་གྱི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ན། ཉན་ཐོས་དང་རང་རྒྱལ་གྱི་འདོད་པའི་དོན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་འཁོར་བ་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པ་འོ་འདི་ཐོབ་དགོས་ཡོད་རེད། འོ་ད་ཅིག་སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པ་ཐོབ་དགོས་ཡོད་རེད། ད་དེ་ནས་ཁོ་ཚོ་གི་འདོད་དོན་འདི་རེད། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ཟེར། ད་སྡུག་བསྔལ་ལས་ཐར་པའི་གི་སྡུག་བསྔལ་ད་ཡིན་ན་སྡུག་བསྔལ་ལས་ཐར་སོང་། ད་ཡིན་ན་ང་དཔེ་བློ་བདེ་སོང་ཟེར་ཏེ་སྡུག་བསྔལ་ལས་ཐར་པའི་ཐར་པ། འོ་འདི་ཁོ་རང་ཚོ་གི་འདི་རེད། དམིགས་ཡུལ་རེད། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། ད་དེ་ནས་བྱང་ཆུབ་སེམས་དཔའ་ཚོ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ད་དམིགས་ཡུལ་བྱས་པ་ཡིན་ན། ད་བྱང་ཆུབ་སེམས་དམིགས་ཡུལ་ག་རེ། གཞན་སེམས་ཅན་རྣམས། གཞན་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡས་དེ་རེད། ཁྲིད་པ་ལ་ལག་པས་ཡང་ཁྲིད་ཡས་ནི་ཁྱད་ཡོད་མ་རེད། ཁོ་ཚོ་ལམ་བསྟན་དགོས་ཀྱི་ཡོད་རེད། འོ་ད་ཁྱེད་རང་གིས་ག་ཚོད་སངས་རྒྱས་སར་འགྲོ་གི་ཡིན་ན་ད་ལམ་འདི་སྒོམ་དགོས་རེད་ད་ཟེར། སངས་རྒྱས་ས་ཡི་ལམ་འདི་ཕར་བསྟན། ཡང་འགའ་ཤས་པས་ཁོ་རང་ནས་ད་ང་ཉན་ཐོས་གོ་འཕང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་སྙིང་འདོད་འདུག་ལབ་ན། ཨོ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་གི་ན་ལམ་འདི་སྒོམ་དགོས་རེད་ད། ལམ་ཆ་ཚང་བསྟན་ཡ་དེ། ད་གང་ལྟར་ཡིན་སེམས་ཅན་གྱི་དོན་སྒྲུབ་པའི་དེ་དོན་དག་རྡོག་རྡོག་བཤད་པ་ཡིན་ན། འོ་ད་སེམས་ཅན་རྣམས་ཀྱི་སྡུག་བསྔལ་ལས་སྐྱབས། སྡུག་བསྔལ་ལས་སྐྱབས་པ་དང་བདེ་བ་མཐའ་དག་ལ་འགོད་པ། འོ་འདི་གི་དོན་སྒྲུབ་པའི་དེ། ད་འདི་འོ་རེད། ད་ཨ་ལས་འདི་སུ་བྱས་ད། གང་ལྟར་ཡིན་ཅིག་ག་ཚོད་རེད། སེམས་ཅན་གྱི་དོན་སྒྲུབ་པའི་དེ། སེམས་ཅན་གྱི་དོན་སྒྲུབ་པ་ལ་སེམས་ཅན་ཚོ་ལ་ད་རང་གི་དོན་སེམས་ཅན་ཚོ་རང་རང་གི་དོན་སྒྲུབ་པའི་གི་ལམ་ཁ་དེ་བསྟན་དེ་རེད། ད་དོན་དག་སེམས་ཅན་ལ་རང་རང་གི་འདོད་པའི་གི་ལམ་དེ་བསྟན་ནས་ཨ་ནི་ཅིག་ག་ཚོད་སེམས་ཅན་གྱི་དོན་སྒྲུབ་ཡ། ད་རང་རང་གི་འདོད་པའི་དོན་སྒྲུབ་ཡ། འོ་འདི་བྱང་ཆུབ་སེམས་དཔའི་གི་འདི་རེད། ད་ཅིག་བཞེད་དགོངས་འདྲ་གཙོ་བོ་དེ་རེད། དམིགས་ཡུལ་འདྲ་བ་དེ། དམིགས་ཡུལ་འདོད་པའི་དོན་འདི་བྱས། ད་སངས་རྒྱས་ཀྱི་ཨ་ནི་དམིགས་ཡུལ་འདི་ག་ཚོད་ཞེ་ས་མ་ཞུས་ན་དམིགས་ཡུལ་ཚོད་འདྲ་བ་དེ་ག་རེད། ཆོས་འཁོར་བསྐོར་གནང་ཡ་འདི་རེད། ཆོས་འཁོར་ལོ་བསྐོར་གནང་ཡ་འདི། ད་ཆོས་འཁོར་རིམ་པ་དང་པོ་གཉིས་པ་གསུམ་པ་ཟེར་ཡོད་རེད་བ། ཆོས་འཁོར་བསྐོར་གནང་ཡ་འདི་སངས་རྒྱས་ཀྱི་ད་ག་ནང་གི་ཅིག་དགོངས་པ་འདྲ་བ་དོན་འདི་རེད། ད་ཁོ་རང་ཚོ་གང་ཟག་སྡེ་ཚན་གསུམ་འདི་ལ་རང་རང་གི་འདོད་པ་གསུམ་འགྲིག་ཚར་སོང་བ། དམིགས་ཡུལ་གསུམ་འགྲུབ་ཚར་སོང་བ། དམིགས་ཡུལ་དེ་སྒྲུབ་བྱེད་དེ་ལ་ཡུམ་གསུམ་ཟེར་ལབ་རེད་བ། དམིགས་ཡུལ་དེ་སྔར་མེད་པ་ལ་གསར་པ་སྐྱེ་བཅུག་མཁན་དེ། འོ་ད་དམིགས་ཡུལ་སྔར་མེད་པ་ལ་གསར་པ་སྐྱེ་བཅུག་མཁན་དེ་ལ་ཡུམ་ཟེར་གྱི་ཡོད་རེད། ང་རང་ཚོ་སྔར་འཛམ་བུ་གླིང་མེད་པ་ལ་འཛམ་བུ་གླིང་ལ་སྐྱེ་བ་ལེན་བཅུག་མཁན་དེ་ལ་པ་མ་ལབ་པ་ནང་བཞིན་ཡུམ་ལབ་པ་ནང་བཞིན་བྱས་ནས་ཁོ་རང་ཚོའི་གང་ཟག་སྡེ་ཚན་གསུམ་པོ་དེ་རང་རང་གི་འདོད་པའི་དོན་སྔར་མ་གྲུབ་པ་དེ་གསར་པ་གྲུབ་པར་བྱེད་བཅུག་མཁན་དེ་ལ་ཨ་ནི་ཡུམ་མིང་བཏགས་པ་རེད་ད། འོ་ད་ཡུམ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཉན་ཐོས་དེ་ཚོ་ཉན་ཐོས་དང་རང་རྒྱལ་ཚོ་རང་རང་གི་འདོད་པའི་ད་ཐར་པ་ཐར་པ་ཐར་པར་ཕར་ཁྲིད་མཁན་དེ། འོ་ཐར་པ་ཐོབ་བཅུག་མཁན་དེ་ལ་ཨ་ནི་ཀུན་ཤེས་ཟེར་རེད། ཀུན་ཤེས། འོ་ད་ཉན་ཐོས་ཀྱི་ཡུམ་ཉན་ཐོས་དང་རང་རྒྱལ་གྱི་ཡུམ་དེ་ཀུན་ཤེས་བྱས། ད་བྱང་ཆུབ་སེམས་དཔའ་ཚོས་ཀུན་ཤེས་ལ་ཀུན་ཟེར་ག་རེ་ལབ་ཀྱི་ཡིན་ན། ད་ག་ནི་རྨོངས་པ་ཕར་བསལ་བྱས། རྨོངས་པ་ཕར་བསལ་ནས་ཨ་ནི་ཅིག་བདག་འཛིན་མ་རིག་པ་དེ་ཕར་བསལ་བྱས་ཨ་ནི་སངས་རྒྱས་སར་འགྲོ་དགོས་ཡོད་རེད་བ། ད་སངས་རྒྱས་ས་མ་རེད་ད། འདི་ཐར་པ་ཐར་པའི་སར་འགྲོ་དགོས་ཡོད་རེད་བ། ད་བདག་འཛིན་མ་རིག་པ་བསལ་ལ་ཨ་ནི་མི་རྟག་སོགས་16་རྟོགས་དགོས་ཡོད་རེད། ད་ག་ནི་མི་རྟག་སོགས་16་འདི་ག་ནི་ཆོས་ཐམས་ཅད་ལ་ཁྱབ་བསྡད་མཁན་གྱི་མི་རྟག་སོགས་16་འོ་འདི་ཚོ་རྟོགས་བྱས་ཨ་ནི་ཡ་དེ་ཐར་པའི་སར་འགྲོ་དགོས། ད་མི་རྟག་སོགས་16་རྟོགས་པའི་བློ་དེ་ལ། ཉན་ཐོས་དང་རང་རྒྱལ་རྒྱུད་ལ་ཡོད་དེ་གི་མི་རྟག་སོགས་16་རྟོགས་པའི་བློ་དེ་ལ་ཀུན་ཤེས་ཟེར་ལབ་རེད། ཀུན་ཤེས། ད་དེ་ནས་བྱང་ཆུབ་སེམས་དཔའ་ཚོ་ཨ་ནི་ཅིག་ག་སུ་རེད། སེམས་ཅན་རྣམས་སེམས་ཅན་རྣམས་ལ་ཕན་པར་འདོད་པ། སེམས་ཅན་རྣམས་འདི་རང་རང་གི་འདོད་པའི་གི་ལམ་དེ་བསྟན་དེ་ལ། འདི་བྱེད་པ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་ཤེས་དགོས་ཡོད་རེད། ལམ་ཚང་མ་ཤེས་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཚོ་རང་གི་འདོད་པའི་དོན་སྒྲུབ་པའི་གི་མ་དེ་ག་རེ་ཟེར་གྱི་ཡིན་ན་ལམ་ཤེས། ཉན་ཐོས་དང་རང་རྒྱལ་ལ་ཀུན་ཤེས། བྱང་ཆུབ་སེམས་དཔའ་ལ་ལམ་ཤེས། ད་དེ་ནས་སངས་རྒྱས་ཨ་ནི་ཆོས་འཁོར་བསྐོར་གནང་ཡ་དེ། ད་ཆོས་འཁོར་བསྐོར་གནང་བ་ལ་ཨ་ནི་སེམས་ཅན་གྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་བྱས། ཨ་ནི་ང་རང་ཚོའི་ཅིག་ཁ་སུ་རེད། ད་བྱང་ཆུབ་སེམས་དཔའ་ཚོ་དང་ད་ང་རང་ཚོ་མི་ཐ་མལ་པ་ཚོས་ཨ་ནི་ཅིག་མི་གཞན་པར་ཆོས་བཤད་ར་བ་དེ་ཅིག་ཡོད་རེད་བ། འདི་བཤད་སྟངས་དང་སངས་རྒྱས་གསུང་སྟངས་དཔེ་ལོགས་ཀ་རེད། སངས་རྒྱས་ཀྱིས་འདི་ཆོས་འཁོར་བསྐོར་གནང་པའི་སྐབས་ལ་ཨ་ནི་ཁམས་དང་མོས་པ་ཇི་ལྟ་བ་བཞིན་ད་ག་ད་ཡི་མ་རན་པ་གཏན་ནས་མེད་པ་ཅིག་འོ་ད་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་པའི་ཐོག་ནས་ཨ་ནི་ཆོས་འཁོར་བསྐོར་གནང་གི་ཡོད་རེད། བསྐོར་གནང་གི་ཡོད་རེད། དེ་ཡིན་པ་ཙང་ད་འདི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་བྱས་ཨ་ནི་ཆོས་འཁོར་བསྐོར་བར་མཛད་པ་ལ་ཨ་ནི་ཐུགས་རྒྱུད་ཀྱི་ཡོན་ཏན་ག་རེ་དགོས་ཀྱི་ཡོད་རེད། ཡོན་ཏན་འདི་ཨ་ནི་རྣམ་མཁྱེན་དགོས་ཀྱི་ཡོད་རེད། རྣམ་མཁྱེན། ད་ཉན་ཐོས་དང་རང་རྒྱལ་ལ་ཡོན་ཏན་ག་རེ་དགོས་ཀྱི་ཡོད་རེད། ཀུན་ཤེས། འོ་ད་ཉན་ཐོས་དང་རང་རྒྱལ་ལ་ཡུམ་ཀུན་ཤེས་ལ་བརྟེན་ནས། འོ་ད་ཉན་ཐོས་རང་རྒྱལ་ལ་ཡུམ་ཀུན་ཤེས་ལ་བརྟེན་ནས་ཉན་ཐོས་རང་རྒྱལ་ཚོ་ཨ་ནི་དེ་ཉེ་བར་ཞི་བའི་ཐར་པ། ད་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ལ་ཕར་འགོད་འགྲོ་གི་རེད། བྱང་ཆུབ་སེམས་དཔའ་ཚོ་ཡུམ་ལམ་ཤེས་ལ་བརྟེན་ནས། ལམ་ཤེས་པ། ལམ་ཤེས་ལ་བརྟེན་ནས་རང་གི་དོན་ཨ་ནི་སེམས་ཅན་གྱི་དོན་སྒྲུབ་པར་མཛད་ཀྱི་རེད། ད་སངས་རྒྱས་རྣམས་ཨ་ནི་ཡུམ་རྣམ་མཁྱེན། རྣམ་མཁྱེན་ལ་བརྟེན་ནས་ཨ་ནི་ཆོས་འཁོར་རྣམ་པ་སྣ་ཚོགས་པ་འདི། ཨ་ནི་ཆོས་རྣམ་པ་སྣ་ཚོགས་པ་གསུང་ཡས་འདི་ཡོང་གི་ཡོད་རེད། འོ་ད་གང་ཟག་གསུམ། གང་ཟག་རང་གི་འདོད་པའི་གི་འདོད་དོན་གསུམ། འདོད་དོན་དུ་གསུམ་སྒྲུབ་པར་བྱེད་པའི་ཡུམ་ལྟ་བུའི་ཨ་ནི་ཡོན་ཏན་ཨ་ནི་གསུམ། ཀུན་ཤེས། ལམ་ཤེས། རྣམ་མཁྱེན་ཞེས། འོ་ད་གང་ཟག་འདི་གསུམ་གྱི་རང་གི་དོན་སྒྲུབ་པའི་ཐ་མ་བསྟེན་དགོས་ཡ་དེ་གཙོ་བོ་ག་རེ་བྱ། བསྟེན་དགོས་ཡ་དེ། སྒྲུབ་དགོས་ཡ་དེ་ཡུམ་གསུམ་སྒྲུབ་དགོས་འདུག་ཨ། འོ་སོ་ཡུམ་གསུམ་དེ་རྩ་ཆེན་པོ་ཞེ་པོ་ཆགས་པ་རེད། ཡུམ་གསུམ་དེ། འོ་ད་ང་རང་ཚོ་འདྲ་པོ་ཆ་བཞག་གི་ཡིན་ན། ཨ་ནི་ཅིག་ག་ཚོད་རེད། ཅིག་དཔེར་ན། མ་འོངས་པ་ད་ཅིག་ལས་ཀ་རུ་ག་རེ་བྱས་པ་ཡིན་ནའི་སྤྱི་པའི་ལས་ཀ་རྒྱ་ཆེན་པོ་ཞེ་པོ་བྱས་ར་བ་དེ་འདྲ། འོ་དེ་འདྲ་ཡིན་པ་ན་སློབ་སྦྱོང་ནི་གལ་ཆེན་པོ་ཞེ་པོ་རེད་འདུག་ཨ། སློབ་སྦྱོང་འདི་ག་ནི་ད་བསམ་བློ་རྒྱ་སྐྱེད་ཡ་དང་། ཨ་ནི་ཇུས་གནད་འགག་ཤེས་དགོས། གནད་འགག་ཤེས་ཡ་དང་། ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་ག་ནི་ཞུ་མ་ན་ཤག་རེད་བ། སློབ་སྦྱོང་ནི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་འོ་དེ་ནང་བཞིན་བྱས་ནས་ད་འདི་ད་ལྟ་ཁོ་རང་ཚོ་གསུང་གི་རང་གི་དོན་སྒྲུབ་པར་བྱེད་པ་ལ་ཨ་ནི་ག་སོ་སོའི་རྒྱུད་ཡོན་ཏན་ཀུན་ཤེས། ལམ་ཤེས། རྣམ་མཁྱེན། འོ་འདི་གལ་གསུམ། འདི་གསུམ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་གསུམ་ཡོད་ན་ཁོ་རང་གསུམ་གྱི་དོན་འགྲུབ་ཀྱི་ཡོད་རེད། འདི་གསུམ་དེ་མེད་ན་ཁོ་རང་གསུམ་དོན་འགྲུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ད་ང་རང་ཚོ་འདི་ག་སུ་རེད། ང་རང་ཚོ་རྒྱུད་ལ་འོ་ད་ག་འདྲ་ཅིག་ཁོ་རང་ཚོ་སེམས་ཅན་དོན་རྒྱ་ཆེན་པོ་གནང་ཡ་དང་། རང་གི་ཨ་ནི་ཅིག་ཐར་པ་ཐོབ་ཡ་དང་། ཨ་ནི་ཆོས་འཁོར་བསྐོར་བར་མཛད། དེ་ག་ཚང་མ་ལོ་རྒྱུ་ག་རེ་གི་རྐྱེན་ག་རེ་གིས་བྱེད་ཀྱི་འདུག་རྐྱེན་ག་རེ་གིས་སྒྲུབ་ཐུབ་འདུག་བྱས་པ་ཡིན་ན། འོ་ཁོ་རང་ཚོའི་ཐུགས་རྒྱུད་ཡོན་ཏན་དེ་གིས་སྒྲུབ་ཀྱི་འདུག་ཡོན་ཏན་ག་རེ་རེད་ཤག་ཀུན་ཤེས། ལམ་ཤེས། རྣམ་མཁྱེན། འོ་ཡོན་ཏན་འདི་ད་སོང་ཡོན་ཏན་འདི་གསུམ་ནི་ཨ་ནི་ཡུམ་ནང་བཞིན་རེད་ཤག་ཨ་མ་ནང་བཞིན་རེད་ཤག་མ་ནང་བཞིན་རེད་ཤག་སོང་ཙང་ཡུམ་རེད་ཤག་ད། འོ་བྱས་ཙང་ནི་ཡུམ་གསུམ་ལ་ཕྱག་འཚལ། ཡུམ་ལ་ཕྱག་འཚལ་ལོ། ཡུམ་ལ་ཕྱག་འཚལ་ལོ་ཟེར་ཙམ་པ་ལ་འདི་ཡོན་ཏན་འདི་གསུམ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། འོ་ད་འདི་དོན་དག་མཁྱེན་ཚར་བ་ཡིན་ན། ད་ལྟ་ངས་ཞུ་ཡ་འདི་དོན་དག་མཁྱེན་ཚར་བ་ད་ང་ཚོ་ཚིག་འགྲེལ་དེ་མར་འགྲོ་གི་ཡིན་ད། ཚིག་འགྲེལ་མར་འགྲོ་ན་དཔེ་ལས་སླ་པོ་ཡོད་རེད། ད་དེ་ཟེར། ཉན་ཐོས་ཟེར། འོ་ད་ཉན་ཐོས་ཟེར་དུས་ཨ་ནི་དང་པོ་གང་ཟག་དེ་རེད་ད། གང་ཟག་དང་པོ་དེ་ཉན་ཐོས། གང་ཟག་བྱས་ནས་རྟེན་གྱི་གང་ཟག་ཉན་ཐོས། ད་ཉན་ཐོས་ཟེར་དེ་གིས་རང་རྒྱལ་དེ་འདི་དང་སླེབས་བསྡད་ཡོད་རེད། ཡ་དེ་ཨ་ཁུ་ལེ་ལ་དེ་བསྟན་ད། ཤོག་གྲངས་གསུམ་པ་བསྟན་ད། འོ་ཡ་ད། ཉན་ཐོས་ཟེར་གང་ཟག་ད་གང་ཟག་གསུམ། ད་འདི་ནང་ལ་ཚིག་རྐང་རེ་རེ་ནང་ལ་གང་ཟག་རེད་བ། གང་ཟག་སྡེ་ཚན་ག་རེ་ཡིན་པ། འོ་ད་ཁོ་རང་གི་དམིགས་ཡུལ་ག་རེ་ཡིན་པ། དམིགས་ཡུལ་དུ་སྒྲུབ་བྱེད་ཡུམ་ག་རེ་ཡིན་པ། འོ་འདི་གསུམ་གསུམ། དེ་ཚིག་རྐང་རེ་རེ་ནང་ལ་ཚིག་རྐང་རེ་རེ་ནང་ལ་དེ་འདི་གསུམ། ད་ཁོ་རང་ཚན་པ་འདི་གསུམ་ཆ་ཚང་ཅིག་བསྟན་དགོས་རེད། དང་པོ་ཉན་ཐོས་ལ་སྦྱར། དེ་ནས་བྱང་ཆུབ་སེམས་དཔའ་ལ་སྦྱར། དེ་ནས་སངས་རྒྱས་ལ་སྦྱར། འོ་འདུག་སེ་གནང་གི་རེད། ད་དང་པོ་དེ་ཉན་ཐོས། རྟེན་གྱི་གང་ཟག་ཉན་ཐོས། ཞི་བ་ཚོལ་རྣམས། ཞི་བ་ཚོལ་རྣམས་ཟེར་དུས་སྡུག་བསྔལ་ཉེ་བར་ཞི་བའི་ཞི་བ། སྡུག་བསྔལ་ཉེ་བར་ཞི་བའི་ཞི་བ་སོགས་ཐར་པ་དེ་རུ་ཁོ་རང་གི་འདོད་པའི་དམིགས་ཡུལ་དེ། ཁོ་རང་གི་འདོད་པའི་དམིགས་ཡུལ་ཨ་ནི་ཅིག་ཐར་པ། སྡུག་བསྔལ་ཉེ་བར་ཞི་བའི། སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ཚོལ་བ། ཚོལ་བ་ཟེར་དུས་ད་ཐོབ་ཡ་ལ་འབད་བརྩོན་བྱེད་པ། འོ། ཚོལ་རྣམས། ཀུན་ཤེས་ཉིད་ཀྱིས། ཀུན་ཤེས་ཟེར་དུས་ཙམ་པ་ལ་ཡུམ་ཀུན་ཤེས། ཀུན་ཤེས་ཉིད་ཀྱིས། ཡུམ་ཀུན་ཤེས་ཀྱི། ཀུན་ཤེས་ལ་བརྟེན་ནས། ཨ་ནི་ཉེར་ཞིར། འོ་ད་ཉན་ཐོས་རྣམས། ཉན་ཐོས་དང་རང་རྒྱལ་རྣམས། ཨ་ནི་ཡ་གི་རང་གི་འདོད་པའི་དོན་ཉེར་ཞི། ཉེར་ཞི་ཟེར་དུས། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། ཉེར་ཞི། ཉེར་ཞི་ལ་ཁྲིད་པར་མཛད་མཁན། ཉེར་ཞི་ཡ་ཉེར་ཞི་ཐོབ་བཅུག་མཁན། དམིགས་ཡུལ་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ལ་ཁྲིད་པར་མཛད་པ། ཁྲིད་པར་མཛད་པ། འདི་རྩ་ལ་བ་ཐོབ། གང་དག་ཡིན། འདི་ཐོབ་པའི་ཆེད་དུ་འདི་ས་ལ་ཡང་ཁྲིད་པར་བྱེད་པ། ཁྲིད་པར་མཛད་པ་གང་ཡིན་པ། གང་ཡིན་པ་ག་འདི་རེད། ཀུན་ཤེས་དེ་རེད། གང་ཡིན་པ་ཟེར་དུས། དེ་ཁྲིད་པར་མཛད་མཁན་དེ་ག་རེ་རེད་ཟེར་བ་ན་ཀུན་ཤེས་དེ་ཟེར། འོ་དང་པོ་ཀུན་ཤེས། ཡུམ་ཀུན་ཤེས། ཡུམ་ཀུན་ཤེས་བྱས། ཀུན་ཤེས་བྱས། ད་གཉིས་པ་དེ། འགྲོ་ལ་ཕན་པར་བྱེད་རྣམས་ཟེར་བྱང་ཆུབ་སེམས་དཔའ་བྱས། འགྲོ་ལ་ཕན་པར་བྱེད་རྣམས་ཟེར་བྱང་ཆུབ་སེམས་དཔའ་བྱས། ལམ་ཤེས་ཉིད་ཀྱིས་ཟེར་ཙམ་པ་ལ། འོ་ད། ཡུམ་ལམ་ཤེས། ལམ་ཤེས་པ་སེམས་ཅན་གང་དག་ཡིན། ཉན་ཐོས་ལམ་ག་འདྲས་ཐོབ། ཉན་ཐོས་ཀྱི་ཐར་པ་ཐོབ་བྱེད་ཀྱི་ལམ་ག་རེ་རེད། འོ་ད་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ན་ཨ་ནི་ལམ་ག་འདྲས་ཞུགས་པ་རེད། འོ། སངས་རྒྱས་དེ་ག་སོ་རེད་ད། ག་ནས་སངས་རྒྱས་ཀྱི་ད་གང་དག་ཡིན་ཅེས་ག་སོ་རེད། རང་རྒྱལ་ལམ་ག་འདྲས་ཞུགས་རེད། ཉན་ཐོས་ལམ་ག་འདྲས་ཞུགས་རེད། ཐེག་པ་ཆེན་པོའི་ལམ་ག་འདྲས་ཞུགས་རེད། འོ་ལམ་ཆ་ཚང་ལ་ཤེས་དགོས་ཡོད་པ་ཡིན་ཙང་ལམ་དེ་ཕར་ཤེས་པར་བྱས་ཏེ། ཨ་ནི། ཡུམ་ག་རེ་རེད། འདི་ག་འདྲ་བྱས་ནས་སེམས་ཅན་གྱི་དོན་ག་འདྲ་མཛད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་ཤེས་ལ་བརྟེན་ནས་མཛད་ཀྱི་རེད། ལམ་ཤེས་ཉིད་ཀྱིས། ལམ་ཤེས་བྱས། ད་ཡུམ་འདི་ལམ་ཤེས་བྱས། ཨ་ནི་ལམ་ཤེས་ཉིད་ཀྱིས་ཨ་ནི་བྱང་ཆུབ་སེམས་དཔའ་ལ་ག་འདྲ་ཕན་ཐོགས་བྱེད་ཀྱི་རེད། འཇིག་རྟེན་དོན་སྒྲུབ་མཛད་པ་གང་། འཇིག་རྟེན་ཟེར་ད་སེམས་ཅན་བྱ་བ་རེད་པ། འཇིག་རྟེན་སེམས་ཅན་རྣམས་ཀྱི་དོན་སྒྲུབ་པར་མཛད་པ། ད་དམིགས་ཡུལ་འདི་སེམས་ཅན་གྱི་དོན་སྒྲུབ་པར་མཛད་བྱས། དམིགས་ཡུལ་སེམས་ཅན་དོན་སྒྲུབ་པར་མཛད་པ་བྱས། ད་བྱང་ཆུབ་སེམས་དཔའ་ཚར་སོང་ཨ། ད་ཐ་མ་འདི་སངས་རྒྱས་རེད་པ། གང་དང་ཡང་དག་ལྡན་པས། གང་དང་ཡང་དག་ལྡན་པས་ཟེར་ཙམ་པ་ལ་རྣམ་མཁྱེན་བྱས། གང་དང་ཡང་དག་ལྡན་པ་ཟེར་རྣམ་མཁྱེན་བྱས། གང་ཟེར་རྣམ་མཁྱེན་བྱས། འོ། ད་གང་རྣམ་མཁྱེན་དང་ལྡན་པའི། རྣམ་མཁྱེན་དང་ལྡན་པའི་ཐུབ་རྣམས། ཐུབ་ཟེར་སངས་རྒྱས་བྱས། རྣམ་མཁྱེན་དང་ལྡན་པའི་ཡུམ་རྣམ་མཁྱེན་དང་ལྡན་པའི་ཐུབ་པ་སངས་རྒྱས་རྣམས། ད་སངས་རྒྱས་རྣམས། ད་གང་ཟག་འདི་ཐུབ་པ་སངས་རྒྱས་བྱས། ཨ་ནི་གང་དང་ལྡན་པའི་གང་འདི་རྣམ་མཁྱེན་བྱས། འོ། དམིགས་ཡུལ་ག་རེ་རེད། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། རྣམ་པ་ཀུན་ལྡན། འོ་ད། ད་རྣམ་པ་ཀུན་ལྡན། ད་རྣམ་པ་ཀུན་ལྡན་སྣ་ཚོགས། སྣ་ཚོགས་པ་ཟེར་ཙམ་པ་རྣམ་གྲངས་རྒྱ་ཆེན་པོ། རྣམ་པ་ཀུན་ལྡན་ཟེར་ཙམ་པ་ལ་གང་ལྟར་སེམས་ཅན་རེ་རེ་གི་ཁམས་དང་མོས་པ་དང་འཚམས་པའི་ཨ་ནི་ཆོས་ཀྱི་རྣམ་པ་ག་རེ་ག་རེ་བསྟན་དགོས་ཡོད་རེད། ཁམས་དང་མོས་པ་དང་འཚམས་པའི་ཆོས་ཀྱི་རྣམ་པ་ག་རེ་ག་རེ་བསྟན་དགོས་ཡོད་རེད། འོ་ད། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། སྣ་ཚོགས་པ། སྣ་ཚོགས་པ་ཟེར་ཙམ་པ་ལ་ཆོས་འཁོར་སྣ་ཚོགས་པ། ཆོས་འཁོར་སྣ་ཚོགས་པ། ཆོས་འཁོར་རིམ་པ་དང་པོ། ཆོས་འཁོར་རིམ་པ་གཉིས་པ། ཆོས་འཁོར་རིམ་པ་གསུམ་པ། ད་ང་རང་ཚོ་ད་ལྟ་ཆོས་འཁོར་འདུག་བྱས་ནས་རིམ་པ་དང་པོ་གཉིས་པ་གསུངས་པ་རེད། ཨ་ནི་དོན་དག་རྡོག་རྩ་ཆོས་ཀྱི་ཕུང་པོ་84000། ཨོ་ད་དཔེ་ཆོས་ཀྱི་ཕུང་པོ་སྣ་ཚོགས་པ་ཅིག་འདི་གསུང་ཡ་འདི། ཨོ། གསུངས་པར་མཛད་པ་དེ་ག་རེ་རེད། ག་རེ་ལ་བརྟེན་མཛད་ཐུབ་པ་རེད། རྣམ་མཁྱེན། ཡུམ་རྣམ་མཁྱེན་ལ་བརྟེན་མཛད་ཐུབ་པ་རེད། སོང་ཙང་ཉན་ཐོས་བྱང་ཆུབ་སེམས་དཔའི། འོ་ད་ཉན་ཐོས་བྱས། ཉན་ཐོས་ཟེར་ཙམ་པ་ལ་ཉན་ཐོས་དང་རང་རྒྱལ་མཉམ་དུ། ཉན་ཐོས་དེ་དངོས་སུ་སོང་། ཉན་ཐོས་དངོས་སུ་སོང་། ཨ་ནི་རང་རྒྱལ་དེ་ཤུགས་ལ་སོང་། བྱང་ཆུབ་སེམས་དཔའི་ཚོགས། བྱང་ཆུབ་སེམས་དཔའི་ཚོགས་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཟེར་གྱི་རེད། བྱང་ཆུབ་སེམས་དཔའ་རྣམས་བྱས། ཨ་ནི་སངས་རྒྱས། གསུམ། གང་ཟག་གསུམ་རེད་སོང་། གང་ཟག་འདི་གསུམ་གྱིས་ཨ་ནི་ཡུམ། ཡུམ་ག་རེ་རེད། སངས་རྒྱས་ཀྱི་ཡུམ་དེ་ལ་ཆ་བཞག་ཡུམ་ག་རེ་རེད། ཉན་ཐོས་ཀྱི་ཡུམ་ཀུན་ཤེས། བྱང་ཆུབ་སེམས་དཔའི་ཡུམ་ལམ་ཤེས། རྣམ་མཁྱེན་གྱི་ཡུམ། རྣམ་མཁྱེན་གྱི་ཡུམ། སངས་རྒྱས་ཀྱི་ཡུམ་རྣམ་མཁྱེན། འོ་ད། ཡུམ་དེ་ལ་ཆ་བཞག་ཡུམ་དེ་ལ་ཟེར། ཡུམ་དེ་ལ་ཟེར། ཡུམ་དེ་ག་རེ། ཡུམ་གསུམ་ཡོད་རེད། ཀུན་ཤེས། ལམ་ཤེས། རྣམ་མཁྱེན། འོ་འདི་གསུམ་ལ་ཕྱག་འཚལ་ལོ། ད་འདི་ད་ལྟ་འདི་རྩ་གཞུང་འདིར་མཆོད་བརྗོད་གཞུང་འདིར་བྱས་པ་ཡིན་ན། འདི་གི་ཡུམ་གསུམ་དེ་ག་རེ་རེད། གང་ཚེ་གང་ཟག་འདི་གསུམ་གྱི་ཡོན་ཏན་གསུམ་རེད། ཐུགས་ཀྱི་ཡོན་ཏན། འོ་སོང་ཙང་འདི་བསྟོད་པ་མཛད་པའི་སྐབས་ལ་ཐུགས་ཀྱི་ཡོན་ཏན་དུ་བསྟོད་པ་མཛད་ཀྱི་འདུག་བ། ཡོན་ཏན་དེ་གལ་ཆེ་ཤོས་རེད་འདུག་བ། ཡོན་ཏན་འདི་ཐོབ་ན་ནི་ང་རང་ཚོ་སྡུག་བསྔལ་ལས་གྲོལ། ཨ་ནི་ཅིག་ག་སུ་རེད། ཅིག་སྡུག་བསྔལ་ལས། ད་སྡུག་བསྔལ་ལས་གྲོལ། ཨ་ནི། འདི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་གོ་འཕང་ཐོབ་འདྲ། འོ་དེ་ནས་ཡོང་བསྡད་དེ་ཡོན་ཏན་སོ་སོའི་རྒྱུད་ཀྱི་ཡོན་ཏན་དེ་མྱོང་དགོས་འདུག་ད་ཡོན་ཏན་དཔེར་ན་བདེན་པ་བཞི་ལ་བྱས་པ་ཡིན་ན། ཨ་ནི་ཅིག་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར། ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་འདི་གཉིས་ད་ཡོན་ཏན་རེད་བ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་འདི་ཡོན་ཏན་རེད་བ། འོ་ད་འདི་ནང་བཞིན་ཞིག་ཡོན་ཏན་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡོན་ཏན་འདི་སྐྱེ་མ་སྐྱེས་པ་སྐྱེ་བར་བྱེད། ཨ་ནི་སྐྱེས་པ་དེ་གོང་ནས་གོང་དུ་འཕེལ་བྱེད། ཨ་ནི་རང་གི་འདོད་པའི་དོན་འགྲུབ་དགོས་ཀྱི་ཡོད་རེད་བ། སོང་ཙང་གང་ཟག་འདི་གསུམ་གྱི་ཡོན་ཏན། ཐུགས་རྒྱུད་ཀྱི་ཡོན་ཏན་གསུམ་པོ་དེ་ལ་ཨ་ནི་ཡུམ་གྱི་མཚན་བཏགས་བྱས། འོ་འདི་ལྟ་བུའི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། ད་ཉན་ཐོས་སངས་རྒྱས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། འོ་ད་ཡུམ་དེ་ལ་ཕྱག་འཚལ་ལོ། ཕྱག་འཚལ་ས་འདི་ཉན་ཐོས་བྱང་ཆུབ་སེམས་དཔའ་སངས་རྒྱས་འདི་གསུམ་མ་རེད། ཉན་ཐོས་ཀྱི་ཡུམ་ཀུན་ཤེས། བྱང་ཆུབ་སེམས་དཔའི་ཡུམ་ལམ་ཤེས། སངས་རྒྱས་ཀྱི་ཡུམ་རྣམ་མཁྱེན། འོ་འདི་གསུམ་ལ་ཕྱག་འཚལ་ལོ་ཞེས་ཡོན་ཏན་ལ་ཕྱག་འཚལ་བ་རེད། འོ་འདི་ཡིན་ཐུགས་བཞག་རོགས་གནང་། ད་འདི་དོན་དག་འདི་མཁྱེན་པ་ཡིན་ན། དོན་དག་དེ་གི་ཐོག་ནས་འོ་ད་གང་ཟག་མི་འདྲ་བ་གསུམ་འདུག་འོ་ད་རང་གི་འདོད་པའི་གང་ཟག་མི་འདྲ་བ་གསུམ་གྱི་འདོད་པའི་དོན་གསུམ་འདུག་འདོད་པའི་དོན་སྟེར་བར་བྱེད་པའི་ཡུམ་རྣམ་པ་གསུམ་འདུག་གང་ཟག་གསུམ་གྱི་ཡོན་ཏན་གསུམ་པོ་དེ། ཨ་ནི་ཀུན་ཤེས་ཀྱི་ཨ་ནི་ཡོན་ཏན་ག་རེ། ཡོན་ཏན་ག་རེ་ཟེར། ཀུན་ཤེས་ཀྱིས་རང་གི་འདོད་པའི་ག་རེ་སྟེར་བ། དོན་ག་རེ་སྟེར་བར་བྱེད་ཀྱི་འདུག་ཟེར་བ་ཡིན་ན། ཀུན་ཤེས་ཀྱིས་ཉན་ཐོས་དང་རང་རྒྱལ་རྣམས་ཨ་ནི་ཉེ་བར་ཞི་བའི་ཉེར་ཞི། སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་ལ་ཕར་ཁྲིད་པར་མཛད་ཀྱི་འདུག་འོ་དེའི་ཕྱིར། ལམ་ཤེས་ཀྱིས་ཡུམ་ལམ་ཤེས་ཀྱིས་ཨ་ནི་ཁ་སུ་རེ། འགྲོ་ལ་ཕན་པར་བྱེད་པའི་བྱང་ཆུབ་སེམས་དཔའ་རྣམས་རང་གི་དོན་འཇིག་རྟེན་གྱི་དོན་སྒྲུབ་པར་མཛད་ཀྱི་འདུག་ད་ཡུམ་རྣམ་མཁྱེན་ལ་བརྟེན་ནས་སངས་རྒྱས་རྣམས་ཀྱིས་ད་ཆོས་ཀྱི་ཕུང་པོ་བརྒྱད་ཁྲི་པའི་རྣམ་པ་སྣ་ཚོགས་པ་དེ་ཕར་སྟོན་པར། ཆོས་འཁོར་རྣམ་པ་སྣ་ཚོགས་པ་དེ་སྟོན་པར་མཛད་ཀྱི་འདུག་འོ་འདུག་བྱས་ནས་ཡུམ་སྟོན་པར་མཛད་མཁན་གྱི་ད་གང་ལྟར་ཁྲིད་བྱེད་ཀྱི་ཡུམ་འདི་གསུམ་ལ་ཕྱག་འཚལ་ལོ་ཞེས། ཀུན་ཤེས། ལམ་ཤེས། ཨ་ནི་རྣམ་མཁྱེན་གསུམ་ཕྱག་འཚལ་ལོ་ཞེས། འོ་ད་འདུག་སེ་རེད་ཤག་ལགས་སོ། ད་རིང་འདུག་བྱས་ན་འགྲིག་མེད་འགྲོ། འོ་ད་འདི་བྱས། ད་དེ་ནས་རེད། ད་འདུག་འགྲོ་མེད། ད་ཤེས་རབ་སྙིང་པོའི་གཟུངས་སྔགས་ཅིག་མར་འདོན་གྱི་ཡིན་ད། ཤེས་རབ་སྙིང་པོའི་གཟུངས་སྔགས་ཅིག་འདོན་གྱི་ཡིན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འོ་རེད། ད་ང་ཚོ་རྟེན་འབྲེལ་བསྟོད་པ་དེ་ཡིན། འོ་རེད། ད་ང་ཚོ་ཁ་སང་ཚིགས་བཅད་28་ག་སླེབས་འདྲ། ཚིགས་བཅད་28། ཚིགས་བཅད་28། རེད་བ། ཚིགས་བཅད་28་བྱས་པ་ཡིན་ན་འདུག་ཤག་ད་འདི་ཚིགས་བཅད་ལ་བྱས་པ་ཡིན་ན་ད་འདི་འགྲིག་སོང་ཨ། ད་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། དེ་ཉིད་ཀྱིས་ནི་ལེགས་པར་གུམ་ཞེས། འོ་རེད། ད་ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གང་འདིར་ད་ཚིགས་བཅད་ཚང་འདི་འདུག་པ། འོ་རེད། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟ་བུར་ན་ཤེས་བྱེད་ལ། མི་འགལ་འདུ་བ་ཉིད་དུ་འགྱུར་ཞེས། དེ་ཕྱིར་བརྟེན་ནས་བྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས་ཞེས། འོ་འདུག་བྱས་ནས། ད་འདི་ག་སུ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ཡུལ་གྱི་ངོས་ནས་སྟོང་པ། ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད། འོ་ད་འདི་ཡུལ་གྱི་ངོས་ནས་ཡུལ་ཅན་ངོས་ནས་འདི་ཚོ་ཏོག་ཙམ་ཅིག་སྦྱང་ཐུབ་ཡག་པོ་ཡོད་རེད། ཡུལ་གྱི་ངོས་ནས་ཡོད་རེད། ལགས་སོ། དཔེར་ན་ད་ལྟ་ང་ཚོ་འོ་ནི་གློག་བརྙན་བསྟན་པ་ལ་དཔེ་བཞག་ཡིན་ན། གློག་བརྙན་གཟིགས་ས་ད་གློག་བརྙན་དེ་ག་ཚོད་ཚོགས་ཁང་ཆེན་པོ་ཞེ་པོ་ཅིག་ནང་གློག་བརྙན་གཟིགས་པའི་སྐབས་ལ། ཨ་ནི་གློག་བརྙན་དེ་ཕ་གིའི་དེ་རས་གཞི་སྒང་བསྟན་གྱི་ཡོད་རེད། རྣམ་པ་ཚོས་རས་གཞི་སྒང་བསྟན་བསྡད་ཀྱི་ཡོད་རེད། རས་གཞི་དེ་སྒང་གློག་བརྙན་བསྟན་བསྡད་ཀྱི་ཡོད་རེད། ད་གློག་བརྙན་བསྟན་གྱི་འཕྲུལ་ཆས་དེ་ཕ་གིའི་རྣམ་པ་ཚོའི་རྒྱབ་ལ་ཡོད་རེད། ད་གློག་བརྙན་ག་པར་འདུག་ཟེར་ལབ་ན་རས་གཞི་སྒང་འདུག་ཟེར་བ་རེད། ཡིན་ན་གློག་བརྙན་དེ་ག་ནས་ཤར་གྱི་འདུག་ཟེར་ལབ་པ་ཡིན་ན། འཕྲུལ་ཆས་ཕ་གིའི་རང་གི་རྒྱབ་ཕྱོགས་ནས་ཨ་ནི་འདི་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་དེ་གི་ད་ཕ་ནས་ཤར་གྱི་འདུག་ཟེར་བ། ད་རས་གཞི་སྒང་ལ་རས་གཞི་ནས་ཤར་གྱི་ཡོད་མ་རེད། ད་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་འདི་ཡིན་པ་བྱས། རས་གཞི་འདི་ཡིན་པ་ཡིན་ན་གློག་བརྙན་འདི་རས་གཞི་སྒང་ལ་ཡོད་རེད། ཡིན་ན་ཡང་འདི་རས་གཞི་ནས་ཡོད་མ་རེད། ཁོ་ཤར་ས་འདི་ཤར་ཡས་འདི་འདི་ནས་ཤར་གྱི་ཡོད་རེད། འདི་འཕྲུལ་ཆས་འདི་ནས་ཤར་གྱི་ཡོད་རེད། གློག་བརྙན་སྟོན་ཡས་ཀྱི་འཕྲུལ་ཆས་འདི་ཤར་གྱི་ཡོད། འདི་ཡིན་པ་ཡིན་ཙང་ད་འདི་ག་ཚོད་རེད། ད་འདུག་བྱས་ནས་ཡུལ་གྱི་ངོས་ནས་ད་ཡུལ་འདི་རས་གཞི་འདི་བྱས། ཡུལ་ཅན་འདི་གློག་བརྙན་བྱས། གློག་བརྙན་དང་ང་ཚོ་སེམས་འདི་དཔེ་སྦྱར་བ། སེམས་འདི་ཡུལ་ཅན་རེད་བ། ཨ་ནི་ཡུལ་འདི་ཕ་གི་གློག་བརྙན་འདི་ཡུལ་འདི་བྱས། ད་གློག་བརྙན་འདི་ཡུལ་གྱི་སྒང་ལ་ཡོད་རེད་དེ། ཡིན་ན་ཡུལ་ནས་ཡོད་མ་རེད། ར། It exists as object, it doesn't exist objectively ཟེར་རེད་བ། ད་ཡུལ་ལ་ཡོད་རེད། ཡུལ་ནས་ཡོད་མ་རེད། ཨ་ནི་ཡུལ་ནས་མེད་ན་ག་ནས་ཡོད་རེད། ཨ་ནི་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་དེ་ནས་ཚུར་ཤར་གྱི་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་རེད་ཟེར་དུས་ཡུལ་ངོས་ནས་མེད་ཟེར་བ་རེད་བ། ཡུལ་ངོས་ནས། ཡུལ་གྱི་ངོས་ནས་མེད། བདེན་པར་གྲུབ་པ་མེད། རང་གི་ངོ་བོ་མེད། ད་ཁ་སང་ཚིག་མང་པོ་བརྗོད་པ། འོ་འདི་ཡིན་གཅིག་མིན་གཅིག་སྦྱང་གནང་བ་རེད། རང་གི་ངོ་བོ་མེད། བདེན་པར་གྲུབ་པ་མེད། བདེན་པར་གྲུབ་པའི་སྟོང་པ་ཡིན། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ན། ཡུལ་གྱི་ངོས་ནས་སྟོང་པ་ཉིད་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད། ཡུལ་ངོས་ནས་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད། བདེན་པར་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད། འོ་ད་འགྲིག་པ་བྱས། ད་དེ་ནས། འོ་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། ད་སྟོན་པ་ཐུབ་པའི་དབང་པོ་ཁྱེད་རང་གིས་ཇི་ལྟར་བསྟན་པ་ལ། ད་ཡུལ་གྱི་ངོས་ནས་བདེན་པར་གྲུབ་པའི་སྟོང་པ་རེད། ཡུལ་ཅན་ངོས་ནས་ཡོད་རེད། བདེན་པར་གྲུབ་པས་སྟོང་པ་རེད་ཞེས་གསུང་བའི་བསྟན་གནང་བ་དེ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། རྒོལ་བ་ཟེར་དུས་ཙམ་པ་ད་གང་ལྟར་ཡིན་ཅིག་ག་སུ་རེད། ཅིག་ཕྱོགས་འགལ། ད་ག་རེ་དགག་པ་རྒྱབ་མཁན། འོ་ཕྱོགས་འགལ། ཨམ་དེ་ཕྱོགས་འགལ་གསུངས་བསྡད་མཁན། འོ་ད་ཕྱོགས་འགལ་འདི་ཚོས་ཟེར་བ། ཕྱོགས་འགལ་ལབ་ད་མགོན་པོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དང་མི་མཐུན་དེ་ག་སུ་རེད། དགག་པ་རུ་རྒྱག་བསྡད་མཁན། ཨ་ནི་དེ་ལ་ཅིག་ག་སུ་རེད། གང་ལྟར་ཡིན་ཅིག་འདོད་པ་མ་བྱེད་མཁན། འོ་དེ་ལ་ཨ་ནི་དེ་དགག་པ་རྒྱབ་བསྡད་མཁན་དེ་ཚོས། རྒོལ་བ་འགས་ཀྱང་ཆོས་མཐུན་དུ། ད་རྒྱུ་མཚན་ཆོས་མཐུན་ཟེར་དུས་རྒྱུ་མཚན་དང་ལྡན་པའི་ཟེར་བ་རེད། རྒྱུ་མཚན་དང་ལྡན་པས་གླགས་མི་རྙེད། རྒྱུ་མཚན་དང་ལྡན་པས། རྒྱུ་མཚན་དང་ལྡན་པའི་སྒོ་ནས་ཨ་ནི་ཁ་གཏད་བཅག་ཐུབ་མ་རེད། གླགས་མི་རྙེད་པ་ཟེར་ན་ཁ་གཏད་བཅག་མི་ཐུབ་པ། འོ་མགོན་པོ་ཀླུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་གསུངས་བསྡད་དེ་ལ་རང་བཞིན་གྲུབ་པ་ཡོད་མ་རེད་གསུངས་ཡས་དེ་ལ། ཨ་ནི་འདི་ལ་འདོད་པ་མེད་བསྡད་མཁན་གྱི་རྒོལ་བ། རྒོལ་བ། རྒོལ་བ་ལབ་དུས་འཐབ་རྩོད་བྱེད་མཁན། འོ་ད་དེ་ལ་དགག་པ་རྒྱབ་མཁན། འོ་དེ་ཚོས་ཨ་ནི་རྒྱུ་མཚན་ལྡན་པའི་སྒོ་ནས་ཨ་ནི་ཁ་གཏད་བཅག་ཐུབ་མ་རེད། གླགས་མི་རྙེད་པར་གསུངས་པ་ཡང་། དེ་ཉིད་ཀྱིས་ནི་འོ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པ་སུ་གཅིག་གིས་ད་ག་ནས་རྒྱུ་མཚན་དང་ལྡན་པའི་ཨ་ནི་ཅིག་དགག་པ་རྒྱབ་ཐུབ་མ་རེད་ཟེར་ནས་གསུང་ཡ་དེས། དེ་ཉིད་ཀྱིས་ནི་ལེགས་པར་འཁུམས། འོ་ད་དེ་ཉིད་ཟེར་ཙམ་པ་ལ་དེ། ཡུལ་ངོས་ནས་མེད། བདེན་པར་གྲུབ་པ་མེད། རང་བཞིན་གྲུབ་པ་མེད། ཡོད་ནི་ཡོད་རེད། ཡོད་དེ་ག་ནས་སུ་ཡོད་རེད། ཡང་གཏན་ནས་མེད་པ་མ་རེད། རྟེན་འབྱུང་གི་ཚུལ་གྱིས་ཡོད་རེད། རང་བཞིན་གྲུབ་པ་ཡོད་མ་རེད། འོ། ད་འདི་གི་རྣམ་གཞག་དེ་ཡག་པོ་ཞིག་ཤེས་པ་ཡིན་ན། དེ་ཉིད་འོ་འདི། རྟེན་འབྱུང་གི་ཚུལ་ཡོད། རང་བཞིན་གྲུབ་པ་མེད་གསུང་ཡས་དེ་ཉིད་ཀྱིས་ནི་ལེགས་པར་འཁུམས། འཁུམས་ཟེར་དུས་ལེགས་པར་ཤེས་ཐུབ། ར། ལེགས་པར་ཤེས་ཐུབ། འོ་ད་སངས་རྒྱས་བཅོམ་ལྡན་འདས་གང་ལྟར་ཡང་ཡིན། མི་སུ་རུ་ཞིག་ཡིན་པ་ནི་རྒྱུ་མཚན་ལྡན་པའི་ཐོག་ནས། འོ་ད་ཆོས་མཐུན་དུ་ཟེར་དུས་རྒྱུ་མཚན་ལྡན་པའི་ཐོག་ནས་གླགས་མི་རྙེད་པར་ཟེར་དུས་ཁ་གཏད་བཅག་མི་ཐུབ་པ། ཁ་གཏད་བཅག་མི་ཐུབ་པར་གསུངས་པ་དེ། འོ་ད་ད་ལྟ་རྣམ་གཞག་འདིའི་ཐོག་ནས་རང་བཞིན་གྲུབ་པ་མེད། བདེན་པར་གྲུབ་པ་སྟོང་པ་རེད་ཤག་ཡིན་ན་ཡང་། རྟེན་འབྱུང་ཚུལ་གྱིས་འདུག་ཟེར་འདི་གི་རྣམ་གཞག་ཡག་པོ་ཤེས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་བཀའ་གནང་བཞག་པ་དེ་སུ་གཅིག་གིས་རྒྱུ་མཚན་དང་ལྡན་པའི་ཐོག་ནས་ཁ་གཏད་བཅག་ཐུབ་མེད་པ་དེ་ད་ག་རང་ཞོན་ཤེས་ཐུབ་ཀྱི་འདུག་ཟེར། དེ་ཉིད་ཀྱིས་ནི་ལེགས་པར་འཁུམས། འཁུམས་ཟེར་ན་ལེགས་པར་ཤེས་ཐུབ་ཀྱི་འདུག་ཟེར། ཅི་སླད་ཅེ་ན་འདི་བཤད་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། རྒྱུ་མཚན་ག་རེ་ཟེར། ཅི་སླད་ཅེ་ན་ཟེར་ན་རྒྱུ་མཚན་ག་རེ་ཟེར་བ་ཡིན་ན། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཅི་སླད་ཅེ་ན་འདི་བཤད་པས། འོ་ད། འདི་ག་སུ་རེད། རང་བཞིན་གྱིས་གྲུབ་པ་མེད། ཡུལ་གྱི་ངོས་ནས་མེད། བདེན་པར་གྲུབ་པས་སྟོང་པ་རེད། ཨ་ནི། ཡུལ་ཅན་ངོས་ནས་ཡོད་རེད། ཡང་མིན་རྟེན་འབྱུང་གི་ཚུལ་གྱིས་ཡོད་རེད། འོ་འདི་བཤད་པས། འདི་ཟེར་དུས་ཙམ་པ་ལ། ཅིག་ག་སུ་རང་བཞིན་གྱིས་གྲུབ་པས་སྟོང་པ་དང་ཨ་ནི་རྟེན་འབྱུང་གི་ཚུལ་གྱིས་ཡོད་པ། འོ་འདི་བཤད་པས། འདི་གི་རྣམ་གཞག་འདི་བཤད་ཡོང་དུས། འདི་རྣམ་གཞག་འདི་བཤད་ཡོང་དུས། མཐོང་དང་མ་མཐོང་དངོས་པོ་ལ། མཐོང་བ་ད་མཐོང་བ་མཐོང་བ་མངོན་གྱུར་ཟེར་བ་ར། མཐོང་བ་མངོན་གྱུར། མ་མཐོང་བ་ལྐོག་གྱུར་ཟེར་ནས། མཐོང་དང་མ་མཐོང་དངོས་པོ་ལ། མཐོང་བ་མངོན་གྱུར། མ་མཐོང་བ་ལྐོག་གྱུར་ཟེར། ད་མངོན་གྱུར་ལྐོག་གྱུར་ཟེར་འདི་ཡང་ངོ་ཤེས་མཁྱེན་པ་ད། ང་རང་ཚོ་ནམ་རྒྱུན་དེ་ག་ཚོད་རེད། བོད་སྐད་ནང་ལོགས་ལ། ཨ་ནི་ལྐོག་གྱུར་ཚིག་དེ་ང་ཚོ་ཞེ་དྲག་བེད་སྤྱོད་བཏང་མ་རེད། མངོན་གྱུར་ཏོག་ཙམ་བེད་སྤྱོད་བཏང་གི་རེད་ད། རེད་བ། དེ་མངོན་སུམ་རེད་བ་འདུག་བ་ཟེར་དེ་ནི་ཟེར་གི་རེད་བ། ད་འདི་ད་ག་ནས་དཔེ་ཆའི་ནང་ལོགས་ནི་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། ཨོ། ད་མངོན་གྱུར་ལྐོག་གྱུར་ཟེར་དོན་དག་རྡོག་རྡོག་འདི་རེད། ད་འདི་ཏིག་ཅིག་མཁྱེན་དགོས་རེད། ད་ནང་ང་ཚོའི་ཚན་རིག་གིས་ད་ག་ནང་མི་ཚོས་ཚན་རིག་ཚན་རིག་ཚན་རིག་ལབ་བསྡད་དུས། མི་ཚོས་ཚན་རིག་ཚན་རིག་ཚན་རིག་ཞིག་ལབ་བསྡད་དུས། འོ་ད་འདི་ཚན་རིག་དང་མཐུན་གྱི་ཡོད་མ་རེད། ལས་རྒྱུ་འབྲས་ཚན་རིག་དང་མཐུན་གྱི་ཡོད་མ་རེད་ཅིག་ལབ་བསྡད་ཀྱི་རེད། ད་དེ་འདྲ་ཡོད་རེད། ད་སྐྱེ་བ་སྔ་ཕྱི་ཚན་རིག་དང་མཐུན་གྱི་མ་རེད་ཟེར་གྱི་རེད། དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་འདི་ཚོ་ག་རེ་བྱས་པ་ཡིན་ན་འདི་རེད་བ། འདི་དངོས་གནས་སུ་ལ་འདི་ཅིག་དེའི་ནང་པའི་གཞུང་གི་གསུང་སྟངས་དེ་ཞེ་པོ་ཅིག་འདི་འདུག་བ། དཔེ་སྟོབས་ཆེན་པོ་རླབས་ཆེན་པོ། ད་ནང་པའི་གཞུང་ནས་ཆོས་ཐམས་ཅད་དུམ་བུ་གསུམ་བཏང་གནང་རེད། ཆོས་ཐམས་ཅད་པ་ང་རང་ཚོ་མི་འདྲ་བོ་བྱས་ན་དུམ་བུ་གཉིས་བཏང་ཆོག་རེད་བ། ཕོ་དང་ཕོ་མ་ཡིན་པ་ཟེར་ནས། ཡང་མིན་ན་མོ་དང་མོ་མ་ཡིན་པ་ཟེར་ནས་དུམ་བུ་གཉིས་བཏང་ཆོག་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་འཛམ་བུ་གླིང་ནང་ཡོད་པའི་ཆོས་ཐམས་ཅད་ལོ། འཛམ་བུ་གླིང་ད་ག་ནས་ག་བ་ཆོས་གང་དང་གང་ཡིན་པ་ནི་ག་ནས་ཡོད་བསྡད་པའི་ཐམས་ཅད་ལོ་དུམ་བུ་གསུམ་བཏང་བ་རེད། དུམ་བུ་གསུམ་ག་རེ་བཏང་བ་རེད། གཅིག་དེ་ང་རང་ཚོས་རྒྱུ་མཚན་བཤད་མི་དགོས་ཤིང་ལས་སླ་པོ་ཞེ་པོ་ཅིག་ཧ་གོ་ཐེབས་འདུག་ཡ་དེ། དཔེར་ན་འོ་འདི་ཕྱག་དེབ་རེད་ཟེར་རོ་དེ་འདྲ་དང་། འོ་འདི་མེ་ཏོག་རེད་ཟེར་རོ། འོ་ད་འདི་ལས་སླ་པོ་ཞེ་པོ་ཧ་གོ་བསྡད་ཡ་འདི་ལ་མངོན་གྱུར་ཟེར་གྱི་ཡོད་རེད། མཐོང་མངོན་གྱུར་ཟེར། མངོན་གྱུར་ཟེར་ཏེ། གང་ལྟར་ཡིན་འོ་ང་དེ་ཡོད་ལབ་དུས་ཨ་ལས་ཁྱེད་རང་དེ་འདུག་བ་ཟེར། གང་ལྟར་ཡིན་མངོན་སུམ་གྱིས་རྟོགས་ཐུབ་ཡ་ཅིག་མངོན་སུམ་གྱིས་རྒྱུ་མཚན་གང་བཀོད་མ་དགོས་ཤིང་མངོན་སུམ་གྱིས་རྟོགས་ཐུབ་རབ་རག་བཏང་ཐུབ་ཡ་རིགས་དེ་ལ་མངོན་གྱུར་ཟེར་གྱི་ཡོད་རེད། དང་པོ་དེ། ད་དེ་ནས་ཨ་ནི་ད་ཅིག་དངོས་སུ་ང་ཚོ་ག་སུ་ད་དབང་པོའི་ཤེས་པ། དབང་པོའི་ཤེས་པས་རྒྱུ་མཚན་བཀོད་མ་དགོས་ཤིང་དབང་པོའི་ཤེས་པས་ལས་སླ་པོ་རྟོགས་མ་ཐུབ་པའི་རིགས་ཅིག་ཡོད་རེད་ཡ། དབང་པོའི་ཤེས་པས་ལས་སླ་པོ་རྟོགས་མ་ཐུབ་པའི་འདྲ་པོ་ཆ་བཞག་ན་ད་དེ་ད་ལྟ་དེ། འོ་ད་མེ་ཏོག་འདི་འདྲ་པོ་ཆ་བཞག་ན་མེ་ཏོག་འདི་སྒྲུབ་བྱེད་རྡུལ་ཕྲན་མང་པོ་ཞེ་པོ་ཅིག་སྒྲུབ་བཞག་ཡོད་རེད་བ། ད་རྡུལ་ཕྲན་མང་པོ་སྒྲུབ་བཞག་པ་དེ་ང་རང་ཚོའི་མིག་མཐོང་མི་འདུག་རེད་བ། མིག་མཐོང་མི་འདུག་ཨ་ནི་རྡུལ་ཕྲན་མང་པོ་ཞིག་སྒྲུབ་བཞག་པ་ང་ཚོ་ག་ནས་ཧ་གོ་རེད་ལབ་པ་ཡིན་ན་ད་ཁོ་རྒྱུ་མཚན་བཀོད་དགོས་ཀྱི་ཡོད་རེད་བ། ད་རྒྱུ་མཚན་བཀོད་བྱས། ད་རྒྱུ་མཚན་དེ་ལ་ཡང་རྒྱུ་མཚན་ཨ་ལེ་ཙམ་འདུག་བྱས་དང་། རྒྱུ་མཚན་བཀོད་ནས་མི་གཞན་པ་ལ་ཡིད་ཆེས་བྱེད་མ་དགོས་པ་བྱས། ད་ང་ཚོ་དབང་པོ་མངོན་སུམ་གྱིས་ལས་སླ་པོ་ཞིག་མཐོང་ཐུབ་ཡ་མེད་པ་བྱས། ཨ་ནི་རྒྱུ་མཚན་བཀོད་དུས་ཏག་ཏག་གང་ལྟར་ར་འཕྲོད་ཅིག་ཡོད་རེད། རྒྱུ་མཚན་བཀོད་ཏག་ཏག་ར་འཕྲོད་ཅིག་ཡོད་རེད། འོ་ད་དེ་མེ་ཏོག་དེ་རྡུལ་ཕྲན་མང་པོ་བསགས་འགྲུབ་ཀྱི་རེད་ཟེར་ནས། ག་འདྲ་ཟེར་ད། དཔེར་ན་མེ་ཏོག་དེ་ང་ཚོས་དུམ་བུ་གཉིས་བཏང་། ད་དུམ་བུ་གཅིག་བཏང་བྱས་ཕྱེད་ཀ་དེ་ཡང་བསྐྱར་དུམ་བུ་གཉིས་བཏང་། ཨོ་དུམ་བུ་ཆུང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 ་ཨ་ནི་ག་རེ་བཞིན་རྡུལ་ཕྲན་བབས་འགྲོ་གི་རེད་བ། ཨོ་དེ་འདྲ་མང་པོ་བསགས་ཀྱི་འགྲུབ་ཀྱི་ཡོད་པ་ད་གསལ་པོ་འདུག་བ། ཨོ་འདུག་བྱས་ནས་ད་འདི་ག་རེ་རེད། ཅུང་ཟད་ལྐོག་གྱུར་བྱས་པ་རེད་ད། ག་འདྲ་ཡིན་ཅིག་ག་སུ་རེད། ང་ཚོ་རྒྱུ་མཚན་བཀོད་མི་དགོས་པའི་ཐོག་ནས་ལམ་སང་ཐག་ཆོད་ཐུབ་ཡས་ཀྱི་གནས་ཚུལ་ཞིག་འདུག་བ། མངོན་གྱུར་རིགས་ཅིག་བྱས། ད་རྒྱུ་མཚན་ཅིག་བཀོད་མ་དགོས་ཤིང་རྟོགས་མ་ཐུབ་ཡས་རིགས་ཅིག་ཡོད་རེད། རྟོགས་མ་ཐུབ་པ། རྒྱུ་མཚན་བཀོད་དགོས་ཡས་ཤིག་ཡིན་ནའི་རྒྱུ་མཚན་བཀོད་པ་ནི་གཞན་ལ་ཡིད་ཆེས་བྱེད་མ་དགོས་པ་བྱས། གཞན་ལ་ཡིད་ཆེས་བྱས་ནས་ཧ་གོ་བ་དེ་འདྲ་མ་ཡིན་པ། གཞན་ལ་ཡིད་ཆེས་བྱེད་མ་དགོས། གཞན་གྱི་རྒྱུ་མཚན་བཀོད། རྒྱུ་མཚན་བཀོད་པ་དངོས་གནས་རེད་འདུག་མི་འདུག་བལྟས། ཨ་ནི་རྒྱུ་མཚན་གཙང་གཙང་ཅིག་བཀོད། ད་དེ་ལ་དངོས་སྟོབས་ཀྱི་རིགས་པ་ཟེར་གྱི་རེད། རྒྱུ་མཚན་གཙང་གཙང་བཀོད་ནས་གཞན་ལ་ཡིད་ཆེས་བྱེད་མ་དགོས་པ་བྱས། གཞན་ལ་ཡིད་ཆེས་བྱེད་མ་དགོས་པ་བྱས། འོ་ད་རྒྱུ་མཚན་གཙང་གཙང་བཀོད་བྱས། རྒྱུ་མཚན་གཙང་མ་གཙང་མ། རྒྱུ་མཚན་རང་བཀོད་བྱས་དུས་དང་འོ་ད་དེ་རྒྱུ་མཚན་ལྡན་པ་རེད་ཤག་ཟེར་གྱི་ཡོད་རེད་བ། འོ་འདུག་ཟེར་ནས་ཧ་གོ་ཡ་གཅིག་ཡོད་རེད། འདི་གི་གཞལ་བྱ། གཞལ་བྱ་ལབ་པ་ནི་ཤེས་བྱ། ང་རང་ཚོ་ཤེས་བྱ་ཟེར་ཡོད་རེད་ད། འོ་དེ་འདྲའི་གི་དངོས་པོའི་རིགས་ཅིག་ཡོད་རེད། ད་གཞལ་བྱ་གི་རིགས་ཅིག་ཡོད་རེད། དེ་ལ་ཨ་ནི་གཞལ་བྱ་ཅུང་ཟད་ལྐོག་གྱུར་ཟེར། ཅུང་ཟད་ལྐོག་གྱུར་ཟེར། ད་མངོན་གྱུར། ཅུང་ཟད་ལྐོག་གྱུར། ད་ལེ་ཚན་གསུམ་པ་ཅིག་ཡོད་རེད། ད་ལེ་ཚན་གསུམ་པ་དེ་ག་རེ་ལབ་ཀྱི་ཡིན་ན་ཨ་ནི་ཅིག་ང་ཚོའི་ལས་སླ་པོ་བྱས་ནས་མངོན་སུམ་གྱིས་ལམ་སང་ཧ་གོ་ཡ་དེ་འདྲའི་མེད་བསྡད་པ། རྒྱུ་མཚན་ག་ཚོད་བཀོད་ནས་རྒྱུ་མཚན་བཀོད་ས་མེད་བསྡད་མཁན། རྒྱུ་མཚན་བཀོད་ནས་མེད། ད་གང་ལྟར་ཡིན་ཅིག་ག་སུ་རེད། གང་ཟག་ཚད་མའི་གང་ཟག་གང་ཟག་ཚད་ལྡན་ཞེ་པོ་ཅིག་ལ་ཡིད་ཆེས་བྱས་ནས་ཧ་གོ་དགོས་ཅིག་ཡོད་རེད། དཔེར་ན་ཁྱེད་རང་གི་སྐྱེས་ཚེས་ག་དུས་རེད་ལབ་པ་ཡིན་ན། ད་ངའི་སྐྱེས་ཚེས་སྤྱི་ཟླ་དྲུག་པའི་ཨ་ནི་ཚེས་1་རེད་ལབ་པ་ཡིན་ན། སྤྱི་ཟླ་དྲུག་པའི་ཚེས་5་རེད། 6་རེད། 4་རེད། ག་རེ་ལབ་མཁན་ཅིག་ལབ་ནས། ཨོ་དེ་འདྲ་ཞིག་རེད་ལབ། ཁྱེད་རང་ག་འདྲ་ཧ་གོ་སོང་ལབ་པ་ཡིན་ན། ཁྱེད་རང་མཐོང་སོང་བས་ཟེར་ན། ཨོ་ད་ང་རང་གི་ཁོག་པའི་ནང་སྐྱེས་ཡོང་དུས་ཙམ་པ་ད་ག་བའི་དྲན་པ་ཞིག་སྐྱེས་ཡོད་མ་རེད་བ། ཨོ་དེ་ཡོད་མ་རེད། ཨ་ནི་ཁྱེད་རང་རྒྱུ་མཚན་ག་རེ་བཀོད་ཟེར་ན། དེ་ངའི་ཨ་མ་ལགས་ཀྱིས་གསུངས་སོང་ཟེར། ཨ་མ་ལགས་བེད་ཁོ་རང་ནས། ཅིག་མོ་རང་བས་ཏག་ཏག་ཡོད་རེད་གསུངས་ཙང་། འདི་ཨ་མ་ལགས་གསུངས་སོང་། ཨ་མ་ལགས་རང་ནི་ཟིག་ཡོད་མ་རེད། ཨ་མ་ལགས་ང་ལ་བརྩེ་བ་ནི་ཡོད་རེད། རྫུན་ནི་ཤེས་ཀྱི་མ་རེད། འོ་དེ་འདྲའི་རྒྱུ་མཚན་མང་པོ་ཞིག་ཐོག་ནས་ད་ག་ནས་གཞན་ལ་ཡིད་ཆེས་བྱས་ནས། འོ་ལེ་ག་ནས་གཞན་ལ་ད་ག་ཡིད་ཆེས་བྱེད་པའི་སྐད་ཆ་མ་རེད། ད་ག་ཡིད་ཆེས་བྱེད་པའི་སྐད་ཆ་མ་རེད། ག་ནས་ཡིད་ཆེས་བྱེད་ས་དེ་ཡང་བར་དུ་གོ་ནི་ཅིག་ག་སུ་རེད། དེ་ད་ཚད་མའི་གང་ཟག་གནད་དོན་འདི་གི་ཐོག་ལ་ཚད་མ་ཡིན་དེ་གང་ཟག་འོ་དེ་འདྲའི་ཅིག་ལ་ཡིད་ཆེས་བྱས་ནས། འོ། དེ་འདྲའི་ཅིག་ལ་ཡིད་ཆེས་བྱེད་དགོས་ཡ་གི་ཨ་ནི་ཆོས་གཅིག་ཡོད་རེད། དེ་ལ་ག་རེ་ཤིན་ཏུ་ལྐོག་གྱུར་ཟེར་བ་རེད། མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཟེར་གཉིས་ཡོད་རེད། གསུམ་བྱས། ད་ཡང་དུམ་བུ་གཉིས་བཏང་པ་ཡིན་ན་མངོན་གྱུར་དང་ལྐོག་གྱུར་བྱས་ནས། འོ་ད་ང་ཚོ་དབང་པོའི་མངོན་སུམ་གྱིས་ལས་སླ་པོ་ཞིག་རྟོགས་ཐུབ། རྒྱུ་མཚན་བཀོད་མ་དགོས་ཤིང་རྟོགས་ཐུབ་གཅིག་ཨ་ནི་ག་འདྲ་ཡིན། རྒྱུ་མཚན་བཀོད་ན་མ་གཏོགས། འོ་ད་ཅིག་ལས་སླ་པོ་ཞིག་རྟོགས་མ་ཐུབ་པའི་རིགས་གཅིག་གཉིས་ཡོད་རེད། འོ་ད་རྒྱུ་མཚན་བཀོད་མ་དགོས་ཤིང་ལས་སླ་པོ་ཞིག་རྟོགས་ཐུབ་པའི་རིགས་དེ་ལ་ཨ་ནི་མཐོང་བ་མངོན་གྱུར་ཟེར་བ་རེད། ད་རྒྱུ་མཚན་བཀོད་དགོས་ཡ་གཅིག་དང་། ཨ་ནི་གཞན་ལ་བརྟེན་དགོས་ཡ་གཅིག་དང་། ད་ག་འདྲ་ཡིན། མཐོང་བ་མངོན་གྱུར་མ་ཡིན་གྱི་ཆོས་ཚང་མ་ལོག་ལ་ག་ཟེར་རེད་ད། དེ་མ་མཐོང་བ་ལྐོག་གྱུར་ཟེར་བ་རེད། འོ་ད་གཉིས། མཐོང་དང་མ་མཐོང་དངོས་པོ་ལ་ཟེར། ང་ཚོ་དཔེ་ཆ་ནང་བྱས་པ་ཡིན་ན། ད་ལྟ་ཚིགས་བཅད་29་རེད་འདུག་བ། ཅི་ལས་དཔྱད་ན་དེ་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ་ཟེར། མཐོང་བ་མངོན་གྱུར་དང་མ་མཐོང་བ་ལྐོག་གྱུར་གྱི་དངོས་པོ་དེ་ཚོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་འཛིན་ཕྱིར་རོ། སྒྲོ་འདོགས་པ་ཟེར་བ་ཡིན་ན། ད་སྒྲོ་འདོགས་དང་སྐུར་འདེབས། འོ་ད་དེ་ཚོ་ཡི་དཔེ་ཆའི་ཚིག་ཕྱུག་པོ་འདུག་བ། དེ་ཚོ་ང་ཡིན་གཅིག་མིན་སྦྱང་གནང་དགོས་རེད། ང་རང་ཚོ་སྒྲོ་འདོགས་པ་ཟེར་ཚུལ་ཕལ་སྐད་ནང་བྱས་པ་ཡིན་ན། ཨ་ད་མི་དེ་སྒྲོ་བཏགས་ཀྱི་རེད་ད། ར། མི་དེ་གིས་སྒྲོ་བཏགས་ཀྱི་རེད་ད། ཨོ་ད་འདི་གིས་སྐུར་བ་བཏབ་ཀྱི་རེད་ད། ད་བེད་ཁོ་རང་ཨོ་འདི་ཚོ་སྐུར་བ་བཏབ་ཀྱི་རེད་ད་ཟེར་མཁན་འདྲ་བོ་དེ་འདྲ་དང་། སྒྲོ་བཏགས་ཀྱི་རེད་ད་ཟེར་མཁན་འདྲ་ད་འདི་ཏོག་ཙམ་ང་ཚོའི་ཕལ་སྐད་ནང་ལོགས་ལ་ཞེ་དྲག་བེད་སྤྱོད་བཏང་གི་འདུག་བ། ཏོག་ཙམ་བེད་སྤྱོད་བཏང་གི་རེད་ད། ད་ག་ན་ཡིན། སྒྲོ་བཏགས་པ་སྐུར་བ་བཏབ་པ་དེ་གཉིས་འདྲ་བོ་ཡོད་རེད། དོན་དག་གི་ས་མཚམས་འདྲ་བོ་འདི་ཁོ་རང་ས་མཚམས་ཡོད་རེད། འོ་འདི་དབྱེ་བསལ་དེ་ཡིན་གཅིག་མིན་ཕྱེ་གནང་དགོས་རེད། སྒྲོ་བཏགས་པ་ཟེར་ཙམ་པ་ལ་མེད་པ་ལ་ཡོད་པར་སྒྲོ་བཏགས་པ། མེད་པ་ལ་འདུག་ལབ་དུས་སྒྲོ་བཏགས་པ་ཟེར་ཡོད་རེད། སྐུར་བ་བཏབ་པ་ཟེར་ཙམ་པ་ལ་ཡོད་པ་ལ་མི་འདུག་ལབ་དུས་སྐུར་བ་བཏབ་པ་ཟེར་ཡོད་རེད། ལས་འབྲས་མི་འདུག་ལབ་པ་ན་ལས་འབྲས་ལ་སྐུར་བ་བཏབ་པ་རེད། ད་རང་བཞིན་གྲུབ་པ་མེད་པ་ལ་རང་བཞིན་གྲུབ་པ་འདུག་ལབ་པ་ནི་སྒྲོ་བཏགས་པ་རེད། རང་བཞིན་གྲུབ་པ་སྒྲོ་བཏགས་པ་ཟེར། མེད་པ་ལ་འདུག་ལབ་དེ་སྒྲོ་བཏགས་པ་བྱས། ཡོད་པ་ལ་མི་འདུག་ལབ་དེ་སྐུར་བ་བཏབ་པ་བྱས། ད་དེ་མ་མཁྱེན་མ་མཁྱེན་མི་འདུག་བ། འོ། ད་དཔེ་འདྲ་བོ་བྱས་ན་ད་ལྟ་དེ་ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་བྱས། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་བྱས། ད་དེ་ནང་བཞིན་མུ་སྟེགས་པ། དེ་གའི་ཚང་མས་ཀྱི་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་མེད་ཀྱི་མེད་ཀྱི་ལ་བདེན་པར་གྲུབ་པ་འདུག་ལབ་པ་ཚོ་སྒྲོ་འདོགས་ཆགས་པ་རེད། ད་དེ་ག་ནང་བཞིན་བྱས་ནས་ད་ལྟ་འདི་ག་སོ་རེད། འདི་ད་རྒྱང་འཕེན་པ་ཟེར་བ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན། རྒྱང་འཕེན་པ་ཚོས་སྐྱེ་བ་སྔ་ཕྱི་ཡོད་ཀྱི་ཡོད་ཀྱི་ལ་སྐྱེ་བ་སྔ་ཕྱི་མི་འདུག་ལབ་རེད། སྐྱེ་བ་སྔ་ཕྱི་སྐུར་བ་བཏབ་པ་རེད། དཀོན་མཆོག་གསུམ་ཡོད་ཀྱི་ཡོད་ལ་དཀོན་མཆོག་གསུམ་མི་འདུག་ལབ་པ་རེད། དཀོན་མཆོག་གསུམ་སྐུར་བ་བཏབ་པ་རེད། འོ། ད་སྒྲོ་འདོགས་སྐུར་འདེབས། འོ་ད་གལ་སྲིད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཤག་བདེན་པར་གྲུབ་པའི་སྟོང་པ་རེད་ཤག་རྟེན་འབྱུང་གི་ཚུལ་གྱིས་འདུག་ལ་འདིའི་རྣམ་གཞག་ཡག་པོ་ཤེས་པ་ན། སྒྲོ་འདོགས་ཡ་དེ་ལས་ཕར་སྒྲོ་འདོགས་ཡ་དེ་མེད་པ་ཆགས་འགྲོ་གི་རེད། སྐུར་བ་འདེབས་པ་དེ་མེད་པ་ཆགས་འགྲོ་གི་རེད། འོ་ན། སྒྲོ་བཏགས་ནས་ཨ་ནི་རྟག་པའི་མཐའ་ལ་ལྷུང་འགྲོ་གི་ཡོད་རེད། ད་མཐའ་གཉིས་ལ་འོ་ར། སྒྲོ་བཏགས་པའི་རྐྱེན་གྱིས་རྟག་པའི་མཐའ་ལ་ལྷུང་། སྐུར་བ་བཏབ་པ་དེ་གིས་ཨ་ནི་ཆད་པའི་མཐའ་ལ་ལྷུང་། འོ་ད་སྒྲོ་བཏགས་པ་དང་སྐུར་བ་བཏབ་པ་ལ་བརྟེན་ནས་མཐའ་གཉིས་ལ་ལྷུང་ཡས་དེ་གི་གོ་སྐབས་རིང་དུ་མཛད་ཕྱིར་རོ། གོ་སྐབས་རིང་དུ་མཛད་ཕྱིར་རོ་ཟེར་དུས། འོ་ད་དེ་གཉིས་སྒྲོ་བཏགས་པ་དང་སྐུར་བ་བཏབ་པའི་དེ་ཐག་རིང་པོ་ཆགས་འགྲོ་གི་རེད། གོ་སྐབས་རིང་དུ་མཛད་ཕྱིར་རོ་ཟེར་དུས་གོ་སྐབས་ཡོད་མ་རེད། སྒྲོ་བཏགས་པའི་གོ་སྐབས་ཡོད་མ་རེད། སྐུར་བ་བཏབ་པའི་གོ་སྐབས་ཡོད་མ་རེད། ད་ང་རང་ཚོས་ཟེར་ན་གོ་སྐབས་སུ་ཚིག་འདི་ཨོ་པོར་ཅུ་ནི་ཊི་ཟེར་མཁན་འདྲ་ཅིག་རེད་བ། ཚིག་འདི་དཔེ་སྙན་པོ་རེད་ཞུ་འདུག་བ། ད་དོན་དག་རྡོག་རྡོག་དེ་ག་རེ་ཟེར་སོང་ན་གོ་སྐབས་ཟེར་སོང་དེ་ལ་ག་རེ་རེད། ག་ན་ཡིན་དེ་འདྲའི་ཅིག་སྒྲོ་བཏགས་ཡས་ཀྱི་ད་ག་སྒྲོ་བཏགས་ཡས་ཀྱི་ད་ག་ན་ཡིན་འདི་ཆ་རྐྱེན། སྒྲོ་བཏགས་ཡས་ཀྱི་ཆ་རྐྱེན་འདི་ལས་ཨ་ནི་རིང་དུ་འགྲོ་གི་རེད། རིང་དུ་འགྲོ་བ་ཟེར་དུས་སྒྲོ་བཏགས་ཡས་ཆ་རྐྱེན་ནི་མེད་པ་ཆགས་འགྲོ་གི་རེད། སྐུར་བ་བཏབ་པའི་ཆ་རྐྱེན་ནི་མེད་པ་ཆགས་འགྲོ་གི་རེད། འོ། ད་ག་ནས་སྟོང་པ་རྟེན་འབྱུང་། ད་དོན་དག་མདོར་བ། བདེན་པར་གྲུབ་པའི་སྟོང་ཞེས་བདེན་པར་གྲུབ་པའི་སྟོང་པ་རེད། བདེན་པར་གྲུབ་པའི་སྟོང་པ་རེད་ལབ་ཐུབ་པ་ན་སྒྲོ་འདོགས་མེད་པ་ཆགས་སོང་། རེད་བ། ཁོ་བདེན་པར་གྲུབ་པའི་སྟོང་པ་ལ་སྟོང་པ་ཏག་ཏག་ལབ་པ་ཡིན་ན་སྒྲོ་བཏགས་དེ་མེད་པ་ཆགས་རེད་བ། ད་མེད་པ་མ་རེད་ཡང་བདེན་པར་གྲུབ་པའི་སྟོང་པ་རེད་མ་གཏོགས་སྟོང་པ་སྟོང་ཉིད་མ་རེད། ཡང་རྟེན་འབྱུང་ཚུལ་ཡོད་རེད་ཟེར་དུས་ཡང་སྐུར་བ་བཏབ་པ་ལས་ཐར་སོང་། འོ་ད་རྟེན་འབྱུང་སྟོང་པ་སྟོང་རྐྱང་རེད་ལབ་པ་ཡིན་ན་ཨ་ནི་སྐུར་བ་བཏབ་པ་ཆགས་རེད། འོ་ད་སྟོང་པ་སྟོང་རྐྱང་མ་རེད་ཡོད་རེད། རྟེན་འབྱུང་ཚུལ་ཡོད་རེད་ཟེར་སོང་བ་ལ་སྐུར་འདེབས་ལས་ཡང་རིང་དུ་སོང་སོང་། སྐུར་འདེབས་ལས་ཐར་སོང་། འོ་འདུག་བྱས་ནས་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ་ཞེས། ད་འདི་ཕྱིར་འདུག་ཞེས་བྱ་ད་ཚིགས་བཅད་30་རེད། ཁྱོད་ཀྱིས་སྨྲ་བ་བདག་མེད་པར་མཐོང་། ད་འདི་མ་ལས་སླ་པོ་རེད། ད་འདི་མ་ཁག་པོ་གང་ཡང་ཡོད་མ་རེད། ཁྱོད་ཀྱིས་སྨྲ་བ་བདག་མེད་པར་མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པ་ངེས་པ་སྐྱེ་ཞེས། ད་ཁྱོད་ཀྱིས་སྨྲ་བ་བདག་མེད་པ། ད་ཁྱེད་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་ཁྱེད་རང་གིས་གསུངས་བཞག་སྨྲ་བ་སུས་གསུངས་བཞག་པ། གསུངས་བཞག་པ། ད་གསུངས་བཞག་པའི་ཆོས་གསུངས་བཞག་པའི་ཆོས་བདག་མེད་པར། རེད་བ། ཁྱོད་ཀྱིས་སྨྲ་བ་བདག་མེད་པར་མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ཁྱོད་ཀྱིས་སྨྲ་བ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་པ་ཐུབ་པའི་དབང་པོ་ཁྱེད་རང་གི་ཨ་ནི་གསུང་གི་དེ་འགྲན་ཟླ་མེད་པ་དེ། འགྲན་ཟླ་མེད་པའི་ཁྱོད་ཁྱེད་རང་གི་གསུང་དེ་འགྲན་ཟླ་མེད་པ་རེད་ཤག་འགྲན་ཟླ་མེད་པ་རེད་ཤག་ཡིན་དགོས་རྒྱུ་མཚན་ག་རེ་རེད་ཤག་ལབ་ཀྱི་ཡིན་ན། མཐོང་བའི་རྒྱུ་མཚན་དེ་མཐོང་བའི་རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན་ག་རེ་རྟེན་འབྱུང་གསུང་གི་འདུག་ཨ། རྟེན་འབྱུང་། མཐོང་བའི་རྒྱུ་མཚན་རྟེན་འབྱུང་གི་ལམ་འདི་ཉིད་ཀྱིས། འོ་ད། སངས་རྒྱས་བཅོམ་ལྡན་ཁྱེད་རང་གི་གསུང་འདི་དཔེ་ངོ་མཚར་ཆེན་པོ་སུ་གཅིག་གིས་དཔེ་ཁོ་རང་ནས་འདི་ཁ་གཏད་བཅག་ཐུབ་ཡ་མི་འདུག་འགྲན་ཟླ་མི་འདུག་ད་འགྲན་ཟླ་བྲལ་རེད་ཤག་སངས་རྒྱས་བཅོམ་ལྡན་ཁྱེད་རང་གི་གསུང་འདི་འགྲན་ཟླ་བྲལ་རེད་ཤག་རྒྱུ་མཚན་ག་རེ་ན་ཞེས་པ་ན་འོ་ད་ཁྱེད་རང་གི་རྟེན་འབྱུང་གི་གཏམ་འདི་ཅིག་མཇལ་བ་ཡིན་ན། རྟེན་འབྱུང་གི་གཏམ་འདི་མཇལ་དུས་ཁྱེད་རང་གི་གསུང་འདི་ད་དཔེ་ཁོ་རང་ནས་ད་འགྲན་ཟླ་རྩ་བ་ཉིད་ནས་མེད་དེ་གི་དེ་འདྲ་གི་རླབས་ཆེན་ཅིག་རེད་ཤག་འོ་ད་འདི་འདྲ་རྟེན་འབྱུང་གི་གསུང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་འགྲན་ཟླ་བྲལ་བ་ཡིན་པ་འདི་ཤེས་བསྡད་ཡ་གི་རྒྱུ་མཚན་འདི་རྟེན་འབྱུང་གི་གཏམ་གསུངས་བཞག་པ་དེ། འོ་འདི་དེ་གོ་བ་ཆགས་ཡོང་དུས་འདི་གི་དོན་དག་འདི་བློ་ཤར་ཡོང་དུས་ལམ་འདི་ཉིད་ཀྱིས་རྟེན་འབྱུང་གི་ལམ་རྟེན་འབྱུང་གི་ལམ་འདི་སོ་སོ་གོ་བ་ཤར་ཡོང་དུས་ལམ་འདི་ཉིད་ཀྱིས་གསུང་གཞན་ཡང་ཚད་མར་གྱུར་པ་ངེས་པ་སྐྱེ། གསུང་གཞན་དཔེར་ན་མི་རྟག་པ་བསྟན་པ་དང་མི་རྟག་པ་དང་སྡུག་བསྔལ་བ་དང་འོ་ད་འདི་བཞིན་གསུང་གཞན་ད་གམ་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད། འོ་གསུང་གཞན་འདི་ཚོ་ལས་ཨ་ནི་རང་ཤུགས་ཀྱིས་ཡིད་ཆེས་སླེབས་ཀྱི་འདུག་དཔེར་ན་མི་གཅིག་གིས་དཔེ་ཁོ་རང་ནས་མི་གཅིག་ད་སློབ་སྦྱོང་ཡག་པོ་ཞེ་པོ་ཅིག་བྱས། ཨ་ནི་འདི་གང་ལ་ཨ་ལས་དང་པོ་མི་སློབ་སྦྱོང་ཡག་པོ་ཡོད་རེད་མེད་ཏན་ཏན་གང་རང་མེད་པ་བྱས། འདི་ནི་སྐད་བཤད་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཞིག་ནི་quantum physics དང་relativity theory དང་ཀླད་པའི་neuroscience དང་དེ་ནི་ཁོ་སྐད་ཆ་དཔེ་གནད་འགག་ཚ་པོ་དེ་ཚོ་neuroscientist དཔེ་འཛམ་བུ་གླིང་སྐད་གྲགས་ཆེན་པོ་འདི་ཚོས་དཔེ་ཁོ་རང་ཁོའི་སྐད་ཆ་དེ་བཤད་དུས་ཨོ་འདི་དངོས་གནས་ཧ་ལས་པ་ཞིག་འདུག་ཟེར་ར་ཞིག་དང་། དེ་ནི་quantum་འདི་ཁ་སོར་དང་quantum physics། Quantum physics Niels Bohr དང་ཁོ་ཚོ་གིས་དཔེ་ཁོ་རང་ད་མི་འདི་སྐད་བཤད་པའི་སྐབས་ལ་ཨོ་འདི་ཡག་པོ་ཞེ་པོ་འདུག་ཟེར་ཅིག་དེ་འདྲའི་ཅིག་བྱས་ཡོང་དུས་ཨོ་ད་ཁོས་ ཨ་ནི་ནིའུ་ཊོན་ཕི་ཟིག་སི་འདྲ་བོ་དེ་འདྲ་བཤད་པ་ཡིན་ནའི་ད་དེ་ཚོ་ད་བདེན་པ་ཡིན་རེད། ད་ཁོ་ད་མཁས་པ་ཞུ་རེད་འདུག་བ་ཟེར་ནི་རྙོག་དྲ་ཚ་བོ་གནད་འགག་ཆེན་པོ་ཞེ་པོ་ཅིག་སྒྲོ་འདོགས་དང་སངས་ཡོང་དུས་ཨ་ནི་གཞན་པ་ལས་སླ་དེ་ཚོ་ད་ཁོ་མཁས་པ་རེད་ཟེར་ལབ་ནས་ང་ཚོ་ལམ་སང་ཡིད་ཆེས་སླེབས་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་གཏམ་དེ་གསུངས་ཡོང་དུས་ཙམ་པ་ལ་ཨ་ནི་མི་ཚོ་ཡིད་འཕྲོག་འགྲོ་དུས་སངས་རྒྱས་བཅོམ་ལྡན་འདས་ཆོས་གཞན་གསུངས་བཞག་པ་དེ་ཚོ་རང་ཤུགས་ཡིད་ཆེས་སླེབས་འགྲོ་གི་རེད། འོ་རེད། ད་འདི་ད་ལྟ་རྗེ་རིན་པོ་ཆེ་རེད་བ། ད་ད་འདི་ག་རེད། འོ་འདི་སློབ་དཔོན་འཕགས་པ་ཐོག་འདི་ག་སུ་རེད། ད་སློབ་དཔོན་འཕགས་པ་ལྷ། སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བས་དང་400པའི་ནང་བྱས་པས་ན། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་གྱུར་པ། དེ་ཡིས་སྟོང་པ་ཉིད་བསྟན་ཏེ། དེ་ཉིད་ཁོ་ན་ཡིད་ཆེས་བྱ། གསུངས་ཡ་དེ་ཚིགས་བཅད་དེ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལྐོག་གྱུར་གྱི་ཆོས། ད་ང་ཚོས་མཐོང་བ་མངོན་གྱུར། ཨ་ནི་མ་མཐོང་བ་ལྐོག་གྱུར་ཟེར་གཉིས་པ། ལྐོག་གྱུར་གྱི་ཆོས་དེ་འདྲའི་ག་ནང་གི་མ་མཐོང་བ་ལྐོག་གྱུར་གྱི་ཆོས་དེ་འདྲ་གསུངས་པའི་ཆ་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་གྱུར་པ་ཟེར། མི་གང་ཞིག་ད་སངས་རྒྱས་ཀྱིས་དེ་ལྐོག་གྱུར་གྱི་ཆོས་དེ་གསུངས་བཞག་ད་དེ་དངོས་གནས་ཡིན་ན་མེད་ན། ད་དེ་ག་འདྲ་ཡིན་ན། ཐེ་ཚོམ་ཟ་མཁན་དེ་འདྲ་ཡོད་པ་ཡིན་ན། གང་ཞིག་ཐེ་ཚོམ་སྐྱེ་གྱུར་པ། དེ་ཡིས་སྟོང་པ་ཉིད། དེ་ཡིས་སྟོང་པ་ཉིད་བསྟན་ཏེ། དེ་ཡིས་སྟོང་པ་ཉིད་བསྟན་ཏེ། ད། འོ་ད། དེ་ཡི་ག་སུ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་ཀྱི་གཏམ་དེ་བསྟན་ཡོང་དུས། སྟོང་པ་ཉིད་ད་རྟེན་འབྱུང་། སྟོང་པ་རྟེན་འབྱུང་གི་གཏམ་དེ་མར་བསྟན་ཡོང་དུས། དེ་ཉིད་ཁོ་ན་ཡིད་ཆེས་བྱ། འོ་ད་སྟོང་པ་རྟེན་འབྱུང་གི་གཏམ་དེ་ཕྲ་ཐག་ར་ཆོད་ཅིང་ཕྲ་མོ་ཞེ་པོ་ཅིག་དང་འདིའི་ཐོག་ནས་ཨ་ནི་འཁོར་བའི་གི་སྡུག་བསྔལ་མཐའ་དག་ཟད་ཐུབ་ཡོད་པ་དང་དེ་འདྲ་ཞིག་ངེས་པ་རྙེད་ཡོང་དུས། འོ་ད་སངས་རྒྱས་ཀྱིས་ལྐོག་གྱུར་གྱི་ཆོས་གཞན་པ་ཞིག་གསུངས་བཞག་པ་ནི་དེ་ཚོ་བས་ད་ཡིད་ཆེས་བྱས་ཆོག་ཡ་འདུག་ད་དེ་ད་བསམ་མི་ཁྱབ་པ་རེད་ཤག་ཟེར་ན་ཨ་ནི། དེ་ཉིད་ཁོ་ན་ཡིད་ཆེས་བྱ། འོ་ད་ནི་སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་གྱུར་པ། དེ་ཡིས་སྟོང་པ་ཉིད་བསྟན་ཏེ། དེ་ཉིད་ཁོ་ན་ཡིད་ཆེས་བྱ་གསུངས་ཡ་དེ། འོ་འདུག་བྱས་ནས། འདི་ག་ཚོད་ད་འདི་གནད་འགག་ཅིག་འདུག་བ། ལགས་སོ། ད་31། 31དེ་ཤག་དོན་ཤེས་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་ཉེས་ཀུན་རྩ་བ་ལྡོག་ཕྱིར་རོ་ཞེས། ད་31དང་32འདི་མཉམ་དུ་འགྲོ་རེད། ད་31དེ། དོན་ཤེས་གཟིགས་ནས་ལེགས་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ད་ལྟ་སྟོང་པ་རྟེན་འབྱུང་གི་གཏམ་གསུང་ཡས་དེ། དོན་ཤེས་དངོས་གནས་ཚུལ། དོན་ཤེས་ཟེར་དུས་དངོས་གནས་ཚུལ་དང་མཐུན་པ་ཟེར་བ་རེད་ད། དོན་ཤེས་ཕ་གི་དོན་དངོས་གནས་ཚུལ། དངོས་གནས་ཚུལ་ག་རེ་ཡོད་པ་དེ་ནང་བཞིན་བྱས་ནས་གཟིགས་ནས། དོན་ཤེས་གཟིགས་ནས། གཟིགས་པ་དེ་ཨ་ནི་ཁྱེད་རང་གིས་མར་གསུང་གི་འདུག་བ། དོན་ཤེས་གཟིགས་ནས་ལེགས་གསུངས་པ། འོ་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། ར་ཇ་ད་ཞབས་ཀྱུ་རྗེ་ས་རྗེས། ད་དེ་པར་ནོར་འདུག་པར་ས་ནོར་འདུག་འོ་ད་ཁྱེད་རང་གིས་ཨ་ནི་གསུངས་བཞག་པ་དེ། ཁྱེད་རང་གིས་ཨ་ལས་དང་པོ་དོན་ཤེས་ལེགས་པར་གཟིགས། གཟིགས་བཞག་པ་དེ་ཁྱེད་རང་གིས་ལེགས་པར་གསུང་གི་འདུག་བ། འོ་ཁྱེད་རང་གིས་འོ་ལེགས་པར་ཁྱེད་རང་གིས་དོན་ཤེས་གཟིགས་ནས་ཨ་ནི་ལེགས་པར་གསུངས་བཞག་པ་དེ་གིས་ཨ་ནི་ང་རང་ཚོ་རྗེས་སུ་འགྲོ་བ་ཡིན་ན། རྗེས་སུ་སློབ་པ་ཡིན་ན། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྗེས་སུ་སློབ་པ་ནི་དགེ་མཚན་ག་རེ་འདུག་སོ་སོའི་སྐྱོན་ཐམས་ཅད་ལས་ཐར་འགྲོ་གི་འདུག་རྒུད་པ་ཐམས་ཅད་རིང་དུ་གྱུར། རྒུད་པ་ཟེར་ཙམ་པ་ལ་ང་རང་ཚོ་སྡུག་བསྔལ། སྐྱོན། འཁོར་བའི་སྐྱོན་དང་། ལས་ཉོན། ཟག་བཅས་ཀྱི་ལས་ཉོན་མོངས། ཨ་ནི་འཁོར་བའི་སྡུག་བསྔལ། སྡུག་བསྔལ་དང་སྐྱོན། འཁོར་བའི་སྐྱོན་ཐམས་ཅད་ལས་རྒུད་པ་ཟེར་དུས་འཁོར་བའི་སྐྱོན། སྐྱོན་ཐམས་ཅད་ལས་ཕར་རིང་དུ་གྱུར་གྱི་འདུག་སྐྱོན་ཐམས་ཅད་ལས་རིང་དུ། རྒུད་པ་ཟེར་ད་སྐྱོན་ཟེར་གྱི་ཡོད་རེད་ད། ད་སྐྱོན་དང་ཤེས་སྒྲིབ་དང་ཉོན་སྒྲིབ་ཚང་མ་སྦྱར་ཆོག་རེད་བ། རྒུད་པ་ཐམས་ཅད་རིང་དུ་གྱུར། འོ། རྒུད་པ་སྐྱོན་ཚང་མ། སྐྱོན་ཚང་མ་ལས་ཐར་འགྲོ་བ་ཡིན་ཙང་། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། འོ་ད་ཉེས་པ། འོ་ཉེས་པ་ཟེར་ད་ང་རང་ཚོ་གི་ཅིག་ག་ཟེར་ད་ཡིན་རྒྱུ། རྒུད་པ་ཟེར་དུས་ཙམ་པ་འདི་རེད་བ། ག་འདྲ་ཡིན་ཅིག་ཞན་ཆ། རྒུད་པ་ཟེར་དུས་ཙམ་པ་ལ་རེད་བ། ད་མི་དེ་ཞེ་པོ་རྒུད་འགྲོ་ཤག་ཟེར་དུས་ཙམ་པ་ལ་ད་མི་དེ་ཞེ་པོ་སྐྱོ་པོ་ཆགས་ཤག་ཟེར་ཏེ། ཨ་ནི་སྐྱོ་པོ་དང་ཞན་ཆ་དང་། འོ་དེ་འདྲ་ཐམས་ཅད་རིང་དུ་གྱུར་བྱས། འོ་དེ་འདྲ་བྱས་ན་ནི་ཉེས་ཀུན། ཉེས་པ་ཟེར་དུས་ད་འཁོར་བའི་གི་སྐྱོན། འཁོར་བའི་གི་ཉེས་པ་དེ་དག་ཀུན་གྱི་རྩ་བ་རེད་བ། འོ་དེ་དག་ཀུན་གྱི་རྩ་བ་དེ་ག་རེ། བདག་འཛིན་མ་རིག་པ། འོ་ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ད་བདག་འཛིན་མ་རིག་པ། ཉེས་པ་ཀུན་གྱི་རྩ་བ་བདག་འཛིན་མ་རིག་པ་དེ་ལྡོག་ཕྱིར་རོ། ལྡོག་པ་ཟེར་མེད་པ་ཆགས་འགྲོ་གི་རེད། འོ་རེད་བ། ད་བདག་འཛིན་མ་རིག་པ་དེ་མེད་པ་ཆགས་པ་ན་དེ་གི་དེ་ལས་བརྟེན་ནས་བྱུང་བྱས་པའི་གི་ཨ་ནི་དེ་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་ལས་བྱུང་བའི་ཨ་ནི་ཉོན་མོངས་རགས་པ། ཉོན་མོངས་རགས་པ་དེ་ཚོ་ལ་བརྟེན་ནས་བྱུང་བའི་ཟག་བཅས་ཀྱི་ལས། ཟག་བཅས་ལས་ལ་བརྟེན་པའི་བྱུང་བའི་ཨ་ནི་སྡུག་བསྔལ་མཐའ་དག་ཉེས་པ་མཐའ་དག་འགག་འགྲོ་གི་རེད་བ། ང་ཚོའི་འདོད་པ་འདི། ང་ཚོའི་འདོད་པ་འདི་རེད་བ། ད་ག་ནས་ཡིན་འདུག་འཁོར་བའི་སྡུག་བསྔལ་མཐའ་དག་ལས་གྲོལ་འགྲོ་ཡ་དེ། འོ་འཁོར་བའི་སྡུག་བསྔལ་གྲོལ་འགྲོ་གི་རེད། ད་ག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་རྗེས་སུ་སློབ་པ་ཡིན་ན་ང་ཚོའི་འཁོར་བ་ལས་ཕར་ཐར་འགྲོ་གི་རེད། ད་འདི་31བྱས། ད་32དེ་ལྡོག་ཕྱོགས་དེ་རེད། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། འོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་བཞག་པའི་གི་བསྟན་པ་དེ་ལས་ཕྱིར་ཕྱོགས་པ་ཟེར་དུས་ཨ་ནི་དེ་ལ་མོས་མཐུན་མ་བྱས་པ། དེ་ལ་རྒྱབ་ཀྱིས་ཕྱོགས་པ། དེ་ལ་རྒྱབ་ཀྱིས་ཕྱོགས་པ་ཟེར་དུས་ད་ལ་བད་ད་ང་རང་ཚོ་འདི་ད་དེ་རིང་སང་ལས་སླ་པོ་ཞིག་འདུག་བ། ང་ཚོ་ད་གནའ་སྔ་མོ་བོད་ཀྱི་59གོང་བསྡད་པ་ཡིན་པ་ཡིན་ན་ནི་ ག་བ་ར་བལྟས་པ་ན་ཚང་མ་ལ་སངས་རྒྱས་ཀྱི་བསྟན་པ་ལ་ཡིད་ཆེས་བྱེད་མཁན་ཤ་སྟག་རེད་པ་ད། འོ་ད་ང་རང་ཚང་མ་ལ་ད་ས་སྐྱ་བཀའ་རྙིང་ཟེར་ནས་འདུག་ཟེར་ནས་ད་དབྱེ་བསལ་རུ་གཅིག་ཡོད་རེད་མ་གཏོགས་གཞན་ཚང་མ་ལོ་གང་ལྟར་ཡིན་ས་སྐྱ་བཀའ་རྙིང་ཚང་མ་ལོ་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་ལ་ཡིད་ཆེས་བྱེད་མཁན་ཤ་སྟག་རེད་པ། དད་པ་བྱེད་མཁན་ཤ་སྟག་རེད། ད་རྒྱ་གར་ལ་སླེབས་ཕྱི་རྒྱལ་ལ་སླེབས་དེ་འདྲ་བྱས་ཡོང་དུས་ཙམ་པ་ཨ་ནི་དེ་མི་འདྲ་མ་འདྲ་མཐོང་ཡ་འདུག་ཨ། ཨ་ནི་འོ་ད་ཁྱེད་རང་ཚོ་ནང་པའི་གཞིས་ཆགས་ཟེར་ནས་ག་རེ་རེད་སྐད་བཤད་དུས་ང་ཚོ་སེམས་ནང་མ་བདེ་སི་སི་རེད་འདུག་ཨ། ཁོ་ཅིག་ཁོ་ནང་པའི་སྐད་ཆ་མ་རེད། སོ་སོ་ག་ན་ཅིག་སྡུག་བསྔལ་བྲལ་འདོད་པ་ནི་ཡོད་རེད། ནང་པ་ཡིན་ནའི་ནང་པ་མ་ཡིན་ནའི་སྡུག་བསྔལ་བྲལ་འདོད་པ་ནི་ཡོད་རེད། བདེ་བ་ནི་འདོད་ཀྱི་ཡོད་རེད། བདེ་བ་འདོད་མཁན་མི་སྡུག་བསྔལ་མི་འདོད། བདེ་བ་འདོད་མཁན་མི་གཅིག་གིས་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་བ། ནང་པ་ཡིན་ན་མེད་སྐད་ཆ་མ་རེད་བ། ཡིན་ནའི་མི་གིས་དེ་འདྲ་ཞིག་ངུ་འདུག་བ། ཁྱེད་རང་ཚོ་ནང་པ་ཞིག་བྱས་ན་ག་རེ་རེད། འོ་ད་ཁ་སང་འདི་ད་ལྟ་ང་ཚོ་འདི་ག་རེ་ཡེ་ཤུ་གི་ཁོ་ཚོ་ཕ་གིའི་ད་ཅིག་བླ་མ་ཅིག་རེད། འོ་ཡེ་ཤུ་བླ་མ་ཅིག་མ་གི་སྦེང་ལོར་ནས་ཕྱིན་ནས་ནི་ཁོ་ཚོས་ཚོགས་འདུ་གྲ་སྒྲིག་བྱས་བྱས་ཡེ་ཤུ་གི་ཕྱོགས་ནས་ནང་པའི་ཕྱོགས་ནས་བརྩོན་བྱས་ནས་ཨ་ནི་ཅིག་སྡུག་བསྔལ་ཟེར་ག་རེ་རེད། ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ཨ་ནི་ཅིག་སྡུག་བསྔལ་མི་མང་པོར་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་སྡུག་བསྔལ་ངོས་འཛིན་བྱེད་སྟངས་ག་རེ་རེད་ཟེར་ནས་སྡུག་བསྔལ་དེ་གྲོལ་ཐབས་ག་རེ་ཡོད། སྡུག་བསྔལ་ངོས་འཛིན་བྱེད་སྟངས་ག་རེ་ཡོད། སྡུག་བསྔལ་ག་རེ་རེད་ཟེར་ནས་འོ་དེ་འདྲ་ཅིག་གི་ཡེ་ཤུ་གི་ལྟ་སྟངས་ནང་པའི་ལྟ་སྟངས་ཟེར་ནས་ཨ་ནི་ད་ང་ལ་ནང་པའི་ལྟ་སྟངས་ཅིག་བཤད་རོགས་བྱེད་ཟེར་གྱི་འདུག་ཨ། ནང་པའི་ལྟ་སྟངས་འདི་ད་ཁོང་ཚོ་ཅིག་ཉན་མཁན་དེ་མང་ཆེ་ཡེ་ཤུ་རེད། ནང་པའི་ལྟ་སྟངས་ད་ནང་པའི་ལྟ་སྟངས་ཟེར་ཁ་སང་ཞུས་འདུག་འདི་དངོས་གནས་ཚུལ་རེད་བ། ཁོ་ནང་པའི་ལྟ་སྟངས་སྐད་ཆ་མ་རེད། དངོས་གནས་ཚུལ་རེད་བ། ད་ཡིན་ནའི་ཁོ་རང་ཚོ་གི་བསམ་བློའི་འདོད་པ་ཡོད་པ་ནང་བཞིན་ཅིག་བཤད་དགོས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཏིང་ཟབ་པོ་ག་འདྲ་ཞིག་བཀའ་གནང་ཡོད་རེད། འོ་འདི་ཅིག་བཤད་རྒྱུ་རེད་མ་གཏོགས། དངོས་གནས་ཚུལ་རེད། ད་ཁོ་ནང་པའི་ལྟ་སྟངས་དང་ཡེ་ཤུ་ལྟ་སྟངས་ཟེར་གང་ཡང་ཡོད་མ། དངོས་གནས་ཚུལ་རེད་བ། འོ་འདུག་བྱས་ནས་ད་དོན་དག་ཏུ་ད་ད་འདི་ཕྱི་ལོགས་ལ་གཞི་ནས་ད་ཁོ་ད་ཁྱེད་རང་ཚོ་ནང་པའི་ཞིག་དང་ག་འདྲས་ལབ་ཀྱི་རེད་ཟེར་མཁན་འདྲ་པོ་དེ་འདྲས་ད། རེད་བ། སྡུག་བསྔལ་འདི་ཡོང་སྟངས་ག་འདྲས་ཡོང་གི་རེད། ནང་པའི་གཞིས་ཆགས་ཟེར་ན་ག་རེ་རེད། ང་ཚོ་བྱས་ན་འདི་མ་རེད། ང་ཚོ་སྡུག་བསྔལ་ཡོང་སྟངས་ལོགས་ཀ་ཡིན་པས་ཟེར་མ་རེད་བ། ཁོ་ཚོ་གཅིག་པ་རེད་བ་ད། གང་ལྟར་ཡིན་ཅིག་ནང་པ་ཡིན་ནའི་འདྲ་མིན་ནའི་འདྲ་བདག་འཛིན་ཡོད་ཕྱིན་ཆད་བདག་འཛིན་མ་རིག་པ་ཡོད་ཕྱིན་ཆད་ཚུལ་མིན་གྱི་རྣམ་རྟོག་སླེབས་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་ཡོང་གི་ཡོད་རེད། འདི་གི་ལས་བསགས་ཀྱི་ཡོད་རེད། འདི་གི་སྡུག་བསྔལ་མྱང་གི་ཡོད་རེད། འདི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གི་ཐབས་འདི་རྙེད་པ་རེད་མ་གཏོགས་ཐབས་འདི་གསར་པ་བེད་ཁོ་རྩོམ་གནང་ཡོད་མ་རེད་བ་ད། འོ་ད་དེ་འདྲས་ད་འདི་འཁྲུལ་ཤོར་རེད་བ། ད་འདི་བྱས་ནས་ད་ག་ད་ཡིན་ད་ང་རང་ཚོ་ཅིག་ཕྱི་ལོགས་རྒྱལ་ཁབ་ཕྱིའི་རྒྱལ་ཁབ་སུ་སླེབས་པའི་སྐབས་ལ་གཞི་ནས་ད་དངོས་གནས་ཁོ་རང་ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དད་པ་མ་བྱེད་མཁན། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དད་པ་བྱེད་ཀྱི་བསོད་ནམས་མེད་བསྡད་མཁན། འོ་དེ་འདྲའི་འོ་ད་དེ་ཚོ་མི་འདུག་ཕྱིར་ཕྱོགས་པ་ཟེར་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཟུར་དུ་ཡིན་པས་སོ། ཁོ་རང་ཚོ་ལོགས་ཀ་ཡིན་པས་སོ། འོ་དེ་ལོགས་ཀ་ཕྱིར་ཕྱོགས་པ་ཟེར་དུས་ད་གང་ལྟར་ཡིན་འདི་ཁས་མ་ལེན་མཁན། འོ་ད་ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས་ཡུན་རིང་ངེས་པར་བསྟེན་བྱ། འོ་ད་འདིའི་མི་རིགས་དེ་ཡང་འདི་ཚོའི་ནང་ལོགས་ནས་ཡང་ཅིག་ག་ཚོད་རེད། སློབ་སྦྱོང་བྱེད་མཁན་ཡོད་རེད། ད་ཁོང་ཚོའི་སློབ་སྦྱོང་ག་རེ་རེད། ཆོས་ཐམས་ཅད་བདེན་པར་གྲུབ་པ་རེད་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་རྟག་གཅིག་རང་དབང་ཅན་གྱི་བདག་ཡོད་རེད་ཟེར་སློབ་སྦྱོང་བྱེད་ཀྱི་ཡོད། ང་ཚོས་སངས་རྒྱས་བཅོམ་ལྡན་འདས་བཤད་པ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད། འོ་དེ་འདྲ་གི་བདེན་པར་གྲུབ་པའི་བདག་ཡོད་མ་རེད། བདེན་པར་གྲུབ་པའི་བདག་མེད་སོ། རྟག་གཅིག་རང་དབང་ཅན་གྱི་བདག་ག་བ་ག་བ་ཡོད། བདེན་པར་གྲུབ་པའི་བདག་ཡོད་དྲན་ཕྱིན་ཆད་ཨ་ནི་སྡུག་བསྔལ་ནང་ལ་ལྷུང་བསྡད་ཡོད་རེད། ང་ཚོ་ཚང་མ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། འདི་བཀའ་གནང་གི་ཡོད་རེད་བ། ད་ཕར་ཕྱོགས་པའི་སློབ་སྦྱོང་བྱེད་ག་སློབ་སྦྱོང་ག་རེ་བྱེད་ག་རྟག་གཅིག་རང་དབང་ཅན་གྱི་བདག་ཡོད་རེད་ལ་སློབ་སྦྱོང་བྱེད་ག་བདེན་པར་གྲུབ་ཡོད་རེད། ཆོས་ཐམས་ཅད་རྟེན་འབྱུང་མ་རེད་ལ་འོ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད། ད་སློབ་སྦྱོང་པའི་ལྡོག་ཕྱོགས་བྱེད་ཀྱི་ཡོད་རེད། བྱས་པ་ཡིན་ཙང་ད་སློབ་སྦྱོང་བྱེད་པའི་སྐབས་དུ་དཀའ་ལས་རྒྱག་གི་ཡོད་རེད་བ། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ངལ་བ་བསྟེན་པ་ཟེར་དུས་དཀའ་ལས་བརྒྱབ་པ། དཀའ་ལས་ཡུན་རིང་པོ་བརྒྱབ་ན་ཡང་། ད་ཆོས་ཐམས་ཅད་བདེན་པར་གྲུབ་པ་རེད། ད་ཆོས་ཐམས་ཅད་རྟག་གཅིག་རང་དབང་ཅན་གྱི་བདག་འདི་རྟག་གཅིག་རང་དབང་ཅན་གྱི་བདག་གྲུབ་པའི་བདག་རེད་ཟེར་ནས། འོ་དེ་འདྲ་བྱས་ནས་ད་ཡུན་རིང་པོ་དཀའ་ལས་བརྒྱབ་ན་ཡང་། འོ་ད་འདི་པར་ནོར་བ་རེད། ཕྱི་ཕྱིར་ཕ་ཡ་ད་ཆ་བོ་ཕྱི་རེད། ན་རོ་མ་རེད། འོ་ད་རྗེས་ལ་ངས་པར་འདི་དག་ཞུས་ཤིག་བརྒྱབ། དག་ཞུས་ཤིག་བཏང་ཞིག་ངས་མ་རྗེས་མ་ཕུལ་ཡོང་གི་ཡིན། འོ་དཀའ་ལས་ག་ཚོད་བརྒྱབ་པ་ནས་ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན། འོ་ད་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཕྱི་ཕྱིར་ཟེར་དུས་དེ་གི་རྗེས་སུ་ཟེར་ན་ཞུ་བ། དེ་གི་རྗེས་སུ་དེ་གི་འབྲས་བུ་དེ་ལ། དཀའ་ལས་བརྒྱབ་པའི་འབྲས་བུ་དེ་ལ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་སུ་འཇུག་ནས་དཀའ་ལས་བརྒྱབ་པ་ཡིན་ན། སྡུག་བསྔལ་ལས་ཐར་འགྲོ་གི་འདུག་བ། ད་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལས་ཕྱིར་ཕྱོགས་བསྡད་མཁན་གྱི་གང་ཟག་ཚོས་ཨ་ནི་སློབ་སྦྱོང་བྱས། དཀའ་ལས་བརྒྱབ། སྒྲུབ་པ་ཉམས་ལེན་བྱས། འོ་དེ་འདྲ་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་པ་ཡིན་ན་ཡང་། ཕྱི་ཕྱིར་སྐྱོན་རྣམས་འབོད་པ་འདི་གི་རྗེས་སུ་འདི་གི་འབྲས་བུ་དེ་ལ་འདི་གི་འབྲས་བུ་དེ་ལ་སྐྱོན། སྡུག་བསྔལ་སྐྱོན་མེད་པ་བཟོ་བའི་ཚབ་ལ་སྡུག་བསྔལ་སྐྱོན་རྣམས་སྐད་བཏང་བ་ནང་བཞིན་འབོད་པ་ཟེར་ཙམ་པ་ལ། ཨ་ནི་དཔེར་ན་མི་ང་ཚོ་ཡིན་པ་ན་མི་སྡུག་ཅག་དཔེར་ཁར་མི་སོ་སོ་ལ་སེ་ཁ་ཡོང་མཁན་གནོད་པ་སྐྱེལ་མཁན་ཅིག་སླེབས་པ་ཡིན་ན་ཁོ་ལ་ཝའི་ལབ་སྐད་བཏང་གི་མ་རེད། སྐད་བཏང་རྒྱུ་ཕར་ཞིག་ཁ་སུམ་ལྡན་བྲོས་འགྲོ་གི་རེད་བ། འདི་ལ་ཕར་ཐར་རེ་ཐར་ཐབས་བྱེད་ཀྱི་རེད་བ། ད་ད་ལྟ་སྐྱོན་འདིར་བས་ད་ཝའི་ལབ་སྐད་བཏང་ང་སེ་ཁ་ཤོག་ལབ་མཁན་འདྲ་བ་ཞིག་སྡུག་བསྔལ་སྐད་བཏང་པའི་བཟོ་འདྲ་ཞིག་འོ་དེ་འདྲ་ཆགས་པ་རེད། ད་གང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕྱིར་ཕྱོགས་པ་ཡིན་ན་ཨ་ནི། གང་ཅི་ཁ་སོ་རེད། ལམ་ཚང་མ་ནོར་འགྲོ་གི་རེད། ལམ་ནོར་འགྲོ་དུས་སྡུག་བསྔལ་སྐད་བཏང་བ་ནང་བཞིན་ཆགས་འགྲོ་གི་རེད། ཕྱི་ཕྱིར་སྐྱོན་རྣམས་འབོད་པ་བཞིན་སྐད་བཏང་བ་ནང་བཞིན་ཆགས་པ་རེད། བདག་ཏུ་ལྟ་བ་བསྟེན་ཕྱིར་རོ། འོ་ད་རྒྱུ་མཚན་ག་རེ་རེད། ག་ཟེར་དུས་སྐྱོན་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན། བདག་འཛིན་མ་རིག་པ་དེ་རེད། འོ་བདག་ཏུ་ལྟ་བ། བདག་ཏུ་ལྟ་བ་བདག་འཛིན་མ་རིག་པ་དེ་འཇིག་ལྟ། བདག་འཛིན་མ་རིག་པ། འོ་འདི་རེད། འོ་དེ་གང་ཕྱི་རོལ་མུ་སྟེགས་པའི་གི་ཨ་ནི་སློབ་སྦྱོང་དུ་བྱས་བྱས་དེ་གི་ཨ་ནི་བདག་ཏུ་ལྟ་བ། བདག་ཏུ་ལྟ་བ་བདག་འཛིན་མ་རིག་པ་དེ་ཨ་ནི་བརྟན་པོ་བཟོ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་བྱས་པ་ན་བདག་འཛིན་མ་རིག་པ་དེ་མེད་པ་བཟོ་དགོས། བརྟན་པོ་བཟོ་རྒྱུ་ཕར་བཞག་ནས་ཕར་མེད་པ་བཟོ་དགོས་ཡོད་རེད། ཁོ་ཚོས་བྱས་ན་བདག་འཛིན་མ་རིག་པ་དེ་བརྟན་པོ་ཆགས་བཟོ་གི་འདུག་བདག་འཛིན་མ་རིག་པ་བརྟན་པོ་ཆགས་པས་ན་བདག་འཛིན་མ་རིག་པ་ལ་མུ་མཐུད་ནས་ག་ནང་གི་དུག་གི་རྩ་བ་དེ་ཡོད་ཕྱིན་ཆད་ཨ་ནི་དུག་ཤིང་མུ་མཐུད་སྐྱེས་བསྡད་ཀྱི་རེད་བ། ད་ང་དུག་ཤིང་འདོད་ཀྱི་མི་འདུག་ན་མགོ་ནས་ག་ཚོད་བཅད་པས་ནས་དུག་ཤིང་རྩ་བ་ལྷག་བསྡད་ན་མུ་མཐུད་ནས་དུག་ཤིང་སྐྱེས་བསྡད་ཀྱི་རེད་བ། འོ་འདུག་བྱས་ན་ཨ་ནི་སྡུག་བསྔལ་མུ་མཐུད་ནས་སྐྱེས་བསྡད་ཀྱི་རེད། བདག་ཏུ་ལྟ་བ་བསྟེན་ཕྱིར་རོ་ཞེས། ད་ཨེ་མའོ་མཁས་པས་དེ་ཉིད་ཀྱིས། དེ་ཉིད་དེ་ཉིད་ཟེར་ཙམ་པ་ལ། ཚིགས་བཅད་331་ནས་བསྟན་བཞག་པ་དང་ཚིགས་བཅད་332་ནས་བསྟན་བཞག་པ། 331་ནས་བསྟན་བཞག་པ་དེ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཆོས་ལ་ཅིག་དད་པ་སྐྱེས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་རྗེས་སུ་འཇུག་མཁན་དེ་གཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལས་ཕྱིར་ཕྱོགས་པའི་གང་ཟག་གཉིས་བྱས། འོ་གང་ཟག་འདི་གཉིས་བྱས། སངས་རྒྱས་བཅོམ་ལྡན་འདས་ཆོས་ལ་འཇུག་མཁན་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལས་ཕྱིར་ཕྱོགས་པ། འོ་གང་ཟག་འདི་གཉིས་ཀྱིས་ཁྱད་པར་ཁོང་དུ་ཆུད་གྱུར་ནས། དེ་གཉིས་ལ་བལྟས་ཡོང་དུས་གཅིག་ག་རེ། འཁོར་བའི་སྡུག་བསྔལ་ལས་ཐར་འགྲོ་གི་འདུག་གཅིག་འཁོར་བའི་སྡུག་བསྔལ་ལས་ཕར་བསྡམས་འགྲོ་གི་འདུག་འོ་དེ་གཉིས་ཀྱི་ཁྱད་པར་དུ་མཐོང་ཡོང་དུས། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཨ་ནི་ང་རང་ག་རེ་འདོད་པའི་དོ། ང་སྡུག་བསྔལ་ལས་ཐར་ཡས་འདོད་པ་ཡོད། དེ་ཡིན་པ་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཐུན་མོང་མ་ཡིན་པའི་དད་པ་སྐྱེ་གི་འདུག་དེ་ཚེ་རྐང་གིས། རྐང་གིས་ཟེར་དུས་པ་ད་རྩ་བ་ནས་ཟེར་ཡོད་རེད་བ། དེ་འདྲའི་དེ་གཉིས་ཀྱི་ཁྱད་པར་དེ་ལྟ་ཡོང་དུས། ཨ་ནི་པ་ད་རྩ་བ་རང་ནས་དེ་ཚེ་རྐང་གི་ཁོང་ནས་ནི་གཏིང་སོ་སོའི་གཏིང་གི་སྙིང་ཁོང་རུས་པའི་གཏིང་ནས་ཟེར་ཞོར་ར་སྙིང་ཁོང་། དེ་རྩ་བ་ནས་སྙིང་ཁོང་ནས་སྙིང་ཁོང་རུས་པའི་གཏིང་ནས་ཁྱོད་སྟོན་པ་ཐུབ་པའི་དབང་པོ་ཁྱོད་ལ་ཅིའི་ཕྱིར་གུས་པར་མི་འགྱུར། གུས་པ་ག་རེ་བྱས་ནས་སྐྱེ་གི་མ་རེད། ངེས་པར་དུ་སྐྱེ་གི་རེད་བ་ཞེས། འོ་འདུག་ཟེར། ད་34། ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངལ་ཉེ་བ། དེ་ལའང་མཆོག་གི་བདེ་བ་སྟེར་སོ། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་གསུངས་བཞག་པའི་ཁྱོད་གསུང་ཁྱོད་ཀྱི་གསུང་། དུ་མ་ཟེར་དུས་རྒྱ་ཆེན་པོ་མང་པོ། འོ་དེ་འདྲའི་ལ་སློབ་སྦྱོང་བྱེད་རྒྱུ་བྱུང་བ། འོ་དེ་འདྲའི་བསམ་བློ་འཁོར་བ་བྱས་ན་ད་ཅི་ཞིག་སྨོས་ཅི་ཞིག་སྨོས་ཟེར་དུས་ཞུ་དགོས་ཡ་ཁོ་རེ་ཡོད་མ་རེད། ལབ་དགོས་ཡ་ཁོ་རེ་ཡོད་མ་རེད། ལབ་དགོས་ཡ་ཁོ་རེ་ཡོད་མ་རེད། ཨ་ལས་པ་ཆ་ཤས། སངས་རྒྱས་བཅོམ་ལྡན་ཁྱེད་རང་བཀའ་གནང་བཞག་པའི་དོན་དག་ཆུང་ཆུང་ཅིག་ཆ་ཤས་ཆུང་ཆུང་ཅིག་དེ་འདྲའི་ཅིག་དོན་དག་ཅིག་བསམ་བློ་འཁོར་བ་ཡིན་ནའི་ཆ་ཤས་རེ་ཡི་དོན་ཙམ་ལ། ཆ་ཤས་ཆུང་ཆུང་ཅིག་གི་དོན་དག་ཅིག་ཙམ་ཡང་འོལ་སྤྱི་ཟེར་དུས་ཙམ་པ་ལ་རགས་པ། ཆ་ཤས་ཆུང་ཆུང་དེ་ཡང་རགས་པ་ཙམ་གྱི་གོ་བ་ཅིག་བློར་ཆགས་པ་ཡིན་ནའི་སེམས་ནང་ལ་བདེ་བ་ཁྱད་པར་ཅན་སྐྱེ་གི་འདུག་འོལ་སྤྱི་ཙམ་གྱིས་ངལ་ཉེ་བ། ངེས་པ་རྙེད་པ། ངེས་པ་དཔེ་ཁོ་ན་ནི་རགས་པ་རུ་སྐྱེས་པ་ཡིན་ནའི་དེ་ལའང་དེ་འདྲའི་ཅིག་ཙམ་ལ་ཡང་མཆོག་གི་བདེ་བ་སྟེར། རང་གི་རྒྱུད་ལ་བདེ་བ་དཔེ་བདེ་བ་ཆེན་པོ་སྐྱེ་གི་འདུག་མཆོག་གི་བདེ་བ་སྐྱེ་གི་འདུག་ཀྱི་ཧུད། ད་ཀྱི་ཧུད་ཟེར་དུས་རྗེ་རིན་པོ་ཆེ་གིས་ད་ང་ཚོ་མ་སོན་ནས་ཅིག་ཁ་སོར་འདི་རེད། ད་ཅིག་ཨིན་ཇི་སྐད་ལ་བྱས་ན་ཨ་ལ་སི་ལབ་འདུག་ར། ཨ་ལ་སི་ལབ་འདུག་ར། ད་ལྟས་ཤིག་ང་ཚོ་ག་སོར་ད་འུ་ཐུག་པའི་གསུང་ཤོར་བ་ནང་བཞིན་བྱས་ནས། ག་རེ་བློ་ཕམ་ཐུགས་ཕམ་པ་ནང་བཞིན་ག་རེ་ཐུགས་ཕམ་པ་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་ཡོན་ཏན་དེ་འདྲས་རེད་ཤག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ། ད་དུས་ལོ། རྗེ་རིན་པོ་ཆེ་ད་དུས་རབས་འདི་རེད་བ། དུས་རབས་14་བྱེད་དུས་ལོ་1400་བྱས། རེད། མ་རེད་བ། ད་ལོ་གཅིག་རེད། 1400་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་བསྐྱར་ཅིག་ལོ་500་སྔོན་ལ་རྩིས་བརྒྱབ། ད་ལོ་2000། ད་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་དེ་འདྲས་ཀྱི་གསུང་བྱིན་རླབས་ཅན་གསུང་བསྡད་མཁན་གསུང་རླབས་པོ་ཆེ་གསུང་བསྡད་མཁན་གྱི་སྟོན་པ་ཐུབ་པའི་དབང་པོ་དེ། ཨ་ནི་རྗེ་རིན་པོ་ཆེ་སྐུ་བལྟམས་པའི་གི་ལོ་2000་སྔོན་ལ་ཕེབས་ཚར་ཤག་སོང་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ནས་ཐད་ཀར་གསན་ཡག་གི་གོ་སྐབས་བྱུང་མ་སོང་། ཀྱི་ཧུད། ཨོ། ད་དེ་ཟེར་ཡ། ཀྱི་ཧུད་བདག་བློ་རྨོངས་པས་བཅོམ། ཨོ་ད་ཀྱི་ཧུད་ཟེར་ད་ཐུགས་ཕམ་པ་བཟོ་འདྲ་བྱས་བྱས། ད་དེ་འདྲའི་ངོ་མཚར་ཆེན་པོ་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་དེ་འདྲའི་ངོ་མཚར་ཆེན་པོ་སྟོང་པ་རྟེན་འབྱུང་གི་གཏམ་གསུངས་བཞག་པ་དེ་འདྲ་ཡིན་རེད་དེ། ཡིན་ན་ཡང་ཨ་ནི། དེ་འདྲའི་གི་ངོ་མཚར་ཆེ་བའི་གི་གཏམ་འདི་ཉམས་སུ་བླངས་ཡོང་དུས་འཁོར་བ་ལས་གྲོལ་འགྲོ་ཡ། ཨོ་དེ་འདྲའི་གི་གཏམ་རྩ་ཆེན་པོ་དེ་ཀྱི་ཧུད། བདག་བློ། ད་རྗེ་རིན་པོ་ཆེ་སོ་སོ་ཁེངས་སྐྱུང་གནང་བྱས། ང་རྨོངས་པས་བཅོམ། ཨ་ནི་འདི་གི་གནས་སྟངས་དེ་མ་ཤེས་པ་བྱས་ནས་ང་བར་དུ་རྨོངས་བྱས་འདུག་བྱས་ཨ་ནི་བཅོམ་པ་ཟེར་དུས་ཨ་ནི་འདུག་ཟིན་སྡུག་བསྔལ་མྱངས་སོང་། འདི་ག་སོ་རེད། འདུག་ཟིན་ལྷག་སོང་། ཨོ་ད། འདི་གི་གནད་འགག་དེ་མ་ཤེས་པ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་པའི་གནད་འགག་དེ་མ་ཤེས་པ་བྱས་ནས་ཨ་ནི་ལྷག་སོང་། དེ་འདྲའི་ཡོན་ཏན་ཕུང་པོ་ལ། རིང་དུ་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། ཨོ་དེ་འདྲའི་ཡོན་ཏན་ཕུང་པོ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་བཀའ་གནང་བཞག་པའི་སྟོང་པ་རྟེན་འབྱུང་གི་གཏམ་ཡོན་ཏན་གྱི་ཕུང་པོ་འདི་ལ། ད་ངས་དཔེ་དེ་རིང་དུ་ སྐྱབས་སུ་སོང་གྱུར་ཀྱང་། ཨོ་ད་དེ་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་དེ་ནས་བསམ་བློ་བཏང་པ་ཡིན་ན་ཡང་ཡོན་ཏན་ཆ་ཙམ་མ་འཚལ་ཏོ། ཨོ་ད་དེ་ག་ཚོད་རེད། དེ་སྟོན་པ་ཐུབ་པ་མོ་ཁྱེད་རང་ལ། སྟོན་པ་དང་པོ་ཁྱེད་རང་དང་ཁྱེད་རང་གིས་གསུངས་བཞག་པའི་གི་སྟོང་པ་རྟེན་འབྱུང་གི་གཏམ་དེ་ལ་ངས་རིང་དུ་སྐྱབས་སུ་སོང་ན་ཡང་། ཨ་ནི་ཁྱེད་རང་གི་ཡོན་ཏན་གྱི་ཅུང་ཟད་ཙམ་ཡང་ང་ལ་ད་ལྟ་ཡོན་ཏན་དེ་སྐྱེས་མ་སོང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། མ་འཚལ་ཏོ། ངའི་རྒྱུད་ལ་སྐྱེས་མ་སོང་། འོན་ཀྱང་འཆི་བདག་ཁར་ཕྱོགས་པས། སྲོག་གི་རྒྱུན་ནི་མ་ནོར་བར། ད་འདི་ཁེངས་སྐྱུང་ཡོད་རེད། ད་རྗེ་རིན་པོ་ཆེ་ཁེངས་སྐྱུང་གནང་བྱས། འོན་ཀྱང་འཆི་བདག་ཁར་ཕྱོགས་པས། སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་སྐལ་པ་བཟང་སྙམ་བགྱིད། ད་དེ་འདྲ་ཞིག་ནི་ལོ་མང་པོའི་ཕྱིར་འདུག་ཅིག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསྟན་པ་ལ་དད་པ་བྱས། སློབ་སྦྱོང་བྱས། འོ་དོ་བྱས་ནས་ཐོས་བསམ་སྒོམ་གསུམ་བྱས་ནས། ད་ནམ་ཞིག་ནས་ད་ང་རྗེ་རིན་པོ་ཆེ་ཕལ་ཆེར་དགུང་ལོ་འདིའི་སྐབས་ལ་ཆེད་དུ་དགུང་ལོ་40་ཟེར་ན། 40 30་རང་ཅིག་ད་30་རང་ཞིག་འདི་འདྲ་ཞིག་འགྱེར་བ། ཞིང་ལ་གཤེགས་དུས་དགུང་ལོ་50་རང་ཞིང་ལ་གཤེགས་འདུག་དགུང་ལོ་ཆུང་40་གཤེགས་འདུག་ཕངས་པོ་ཞུ་རེད་པ་ད། འོ། ད་སོང་ཙང་འོན་ཀྱང་འཆི་བདག་ཁར་ཕྱོགས་པས་ཟེར་དུས་ད་ག་འདྲ་ཡིན། ཅིག་མི་ཚེ་ད་རྫོགས་འགྲོ་རོ། མི་ཚེ་རྫོགས་ཀྱི་འདུག་མི་ཚེ་རྫོགས་འགྲོ་གི་འདུག་འོ་ད་དེ་ནས་འཆི་བདག་ཁར་ཕྱོགས་པ་ཟེར་ད་གྲོངས་ལ་ཉེ་བ་ད་མི་ཚེ་རྫོགས་ཀྱི་འདུག་ཟེར་ཡོད་ད། འོ། ད་མི་ཚེ་རྫོགས་པའི་མཚམས་དེ་ལ། སྲོག་གི་རྒྱུན་ནི་མ་ནུབ་པར་ད། སྲོག་གི་རྒྱུན་ནུབ་པ་ཟེར་ལབ་པ་ནི་གྲོངས་པ་དེ་རེད་བ། ཞིང་ལ་གཤེགས་འགྲོ་བ་དེ་རེད་བ། སྲོག་གི་རྒྱུན་ནི་ནུབ་པ་ཟེར་ལབ་པ་ནི་ཞིང་། སྲོག་གི་རྒྱུན་དེ་ང་རང་ཚོ་ད་མི་ཚེ་དེ་བྱས། ནུབ་པ་ཟེར་དུས་མེད་པ་ཆགས་པ། འོ་ད་མ་ནུབ་པར་ཟེར་དུས་མེད་པ་མ་ཆགས་གོང་ལ། རེད་བ། སྲོག་གི་རྒྱུན་ད་ག་ནས་དེ་དགོངས་པ་རྫོགས་འགྲོ་ཡ། མྱ་ངན་ལས་འདས་འགྲོ་ཡ། ད་དགོངས་པ་རྫོགས་འགྲོ་ཡ། དགོངས་པ་རྫོགས་ཡ་གི་སྔོན་ལ། འོ་སྔོན་ལ། དགོངས་པ་མ་རྫོགས་མཚམས་ཅིག་ལ། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་འདྲའི་ཅིག་མཚམས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་ཅིག་གཏིང་ནས་ཨ་ནི་ཡིད་ཆེས་སླེབས་ཡ་ཅིག་སྟོང་པ་རྟེན་འབྱུང་གི་གཏམ་གྱི་ཐོག་ནས་ཡིད་ཆེས་སླེབས་ཡ་ཅིག་ཆགས་སོང་། ཁྱོད་ལ་ཅུང་ཟད་ཡིད་ཆེས་པ། ཨ་ནི་ཅུང་ཟད། བཀའ་གནང་ཁེངས་སྐྱུང་གནང་ད་ཡིན་རྒྱུ་ད། ཅུང་ཟད་ཡིད་ཆེས་པ། ཨོ་ད་ག་འདྲ་ཡིན། ཨོ་སངས་རྒྱས་བཅོམ་ལྡན་བཀའ་གནང་པ་འདི་དངོས་གནས་ཞེ་པོ་ཅིག་རེད་ཤག་འདི་སྔོན་དུ་ངས་རྩ་བ་མགོ་ཚོས་མེད། ད་ཡིན་ན་ཏོག་ཙམ་མགོ་ཚོས་ག་འདྲ་ཆགས་སོང་། ཨོ་དེ་ལ་ཡིད་ཆེས་སླེབས་ཡོང་དུས། དེ་ཡང་སྐལ་བ་བཟང་སྙམ་གྱི། ཨོ་འདི་ག་སེམས་ཀྱི་ཡིད་ཆེས་སླེབས་པ་ཡིན་ནའི་ད་ང་དཔེ་བསོད་ནམས་ཆེན་པོ་ཡིན། སྐལ་བ་བཟང་པོ་ཡིན། དེ་ཡང་སྐལ་བ་བཟང་སྙམ་གྱིས་ཞེས་སྐལ་བ་བཟང་པོ་ཡིན་དྲན་གྱི་ཡོད་ཞེས། ད་སྟོན་པའི་ནང་ན་རྟེན་འབྲེལ་བསྟོད་པ་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན་ཞེས། འོ་ཡ། ད་སྟོན་པ། ད་ཆོས་སྟོན་མཁན་གྱི་སྟོན་པ། སྟོན་པའི་ནང་ལོགས་ནས་ད་སྟོན་པ་མཆོག་ཏུ་གྱུར་པ་དེ། ཨ་ནི་རྟེན་འབྲེལ་གསུང་མཁན་གྱི་སྟོན་པ་དེ་རེད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། འོ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཉིད། ད་ང་རང་ཚོ་ཤེས་རབ་ནང་ལོགས་ཤེས་རབ་མང་པོ་ཡོད་རེད་ད། རོ། འོ་ད། ཅིག་ཤེས་རབ་ནང་ལོགས་བྱས་པ་ཡིན་ན་ཨ་ནི། ཅིག་ཁང་པ་ག་འདྲས་རྒྱག་དགོས་རེད། དེ་འདྲའི་ཤེས་པའི་ཤེས་རབ་ཡོད་རེད། ད་དེ་ག་ནང་བཞིན་ཨ་ནི་ཡང་ཅིག་སེམས་པ་བཟང་པོ་ག་འདྲས་བྱེད་དགོས་རེད། འདི་ཤེས་པའི་ཤེས་རབ་ཡོད་རེད། འོ་ད་དེ་ག་ནང་བཞིན་བྱས་ནས་ད། ཅི་ན། དཔེར་ན་སྨན་བཅོས་བྱེད་སྟངས་ཀྱི་ཤེས་རབ་ཡོད་རེད། འོ་འདིར་ཤེས་རབ་མང་པོའི་ནང་ལོགས་ནས་ཤེས་རབ་མཆོག་ཏུ་གྱུར་པ་དེ། ཤེས་རབ་ནང་ན་རྟེན་འབྲེལ་བཤད་པ་ཉིད། རྟེན་འབྲེལ་བཤད་འདི་གི་ཤེས་པ་དེ། ཤེས་རབ་དེ། བཤད་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། འོ་ད། འཇིག་རྟེན། འཛམ་བུ་གླིང་ནང་བལྟས་པ་ན་འཛམ་བུ་གླིང་ནང་ལོགས་ད་མཆོག་ཏུ་གྱུར་པ་དེ་ག་རེ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་རྒྱལ་བའི་དབང་པོ། སངས་རྒྱས་བཅོམ་ལྡན་འདས་བཞིན་རེད་བ། འོ་རེད། ད་དུས་སུ་འཇིག་རྟེན་དག་ན་ཞེས་རེད་བ། འོ་ད་ཤེས་རབ་ནང་རྟེན་འབྲེལ་བཤད་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། འོ་ད་འཇིག་རྟེན་གྱི་ནང་ནས་ད་མཆོག་ཏུ་གྱུར་པ་དེ་རྒྱལ་བའི་དབང་པོ་སངས་རྒྱས་བཅོམ་ལྡན་འདས་རེད། སྤྱིར་བཏང་ནས་ཟེར་བ་ད་སངས་རྒྱས་བཅོམ་ལྡན་འདས་ཡིན་གཅིག་མིན་སངས་རྒྱས་སྟོན་པ་ཐུབ་པའི་དབང་པོ་ལ་སྦྱར་བ་མ་རེད། སྤྱིར་བཏང་ངོ་སངས་རྒྱས་གྲངས་འདས་པ་ཡོད་རེད་བ། ད་སྟོན་པའི་ནང་ན་ཨ་ནི། རྟེན་འབྲེལ་སྟོན་མཁན་དེ་བཤད། རྟེན་འབྲེལ་སྟོན་པའི་སྟོན་པ་མཆོག་ཏུ་གྱུར་པ་རེད། ཤེས་རབ་ཀྱི་ནང་ནས་རྟེན་འབྲེལ་བཤད་པའི་ཤེས་རབ་དེ་མཆོག་ཏུ་གྱུར་པ་རེད། འཇིག་རྟེན་གྱི་ནང་ནས་བལྟས་པས་ན་འཇིག་རྟེན་ནང་མཆོག་ཏུ་གྱུར་པ་དེ་ཨ་ནི་རྒྱལ་བའི་དབང་པོ་རེད། འོ། ཕུལ་བྱུང་ལེགས་པར་ཁྱོད་མཁྱེན། འོ་འདི་འདྲའི་གི་གནད་འགག་ཡིན་པ་དེ་རེད་བ། དེ་འདྲ་ཡིན་པ་དེ་རྟེན་འབྲེལ་ནང་ནས་སྟོན་པའི་ནང་ནས་ཨ་ནི་རྟེན་འབྲེལ་སྟོན་པའི་སྟོན་པ། ད་ཤེས་རབ་ཀྱི་ནང་ནས་རྟེན་འབྲེལ་བཤད་པའི་ཤེས་རབ། འཇིག་རྟེན་གྱི་ནང་ནས་རྒྱལ་བའི་དབང་པོ་བཞིན་ཟེར་བ། འོ་དེ་འདྲའི་ནང་བཞིན་བཞིན་ནི་ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། འོ་ད་འདི་མཁྱེན་མཁན་ནི་སུས་མཁྱེན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མཁྱེན། ཕུལ་དུ་བྱུང་བ་རེད་བ། ཕུལ་དུ་བྱུང་བ་ཟེར་ཡག་ཤོས་ཟེར་གྱི་ཡོད་རེད་ད། ཕུལ་དུ་བྱུང་ལེགས་པར་ཁྱོད་མཁྱེན་མཁན་ནི་ཁྱེད་རང་རེད། སྟོན་པ་ཐུབ་དབང་ཁྱེད་རང་རེད། ཨ་ནི་ཁྱེད་རང་མ་ཡིན་སྟོན་པ་གཞན་པ་ཚོས་དེ་འདྲ་ཤེས་ཀྱི་མ་རེད། གཞན་གྱིས་མིན། སྟོན་པ་གཞན་གྱིས་དེ་འདྲ་ཤེས་ཀྱི་མ་རེད། ད་སྟོན་པ་ཚོ་མུ་སྟེགས་པའི་སྟོན་པ་དེ་འདྲ་བྱ་དགོས་རེད་བ། ད་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་ཙམ་དུ་བརྗོད། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་ཟེར་ཁྱོད་ལ་མེད་ཟེར། འོ་ད་དེ་ནི་མ་ཁག་པོ་གང་ཡང་མི་འདུག་བ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་བཀའ་སྩལ་པ། གསུངས་བཞག་པ། གསུངས་བཞག་པའི་གསུང་ག་ཚོད་ཅིག་གསུངས། ཇི་སྙེད་ཟེར་དུས་ག་ཚོད་ཅིག་གསུངས་ཡོད་པ་ཡིན་ནའི། དེའི་ནང་ལོགས་ནས་རྟེན་འབྲེལ་གཉིས་ལས་ས་འདི་ག་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་བཀའ་གནང་བ་ཞུ་ད་གསུངས་བཞག་པའི་གི་ཆོས་ག་ཚོད་ཇི་སྙེད་པ་ཡོད་པ། ཇི་སྙེད་ཡོད་པ་ག་ཚོད་བརྗོད་པ་ཡིན་ནའི་འདི་ག་ཚང་མ་ལོ་རྩ་བ་ར་བོ་འདི་ཨ་ནི་རྟེན་འབྲེལ་གཉིས་ལས་བརྩམས་ཏེ་ཞུ། རྟེན་འབྲེལ་འདི་རྩ་བ་ར་བོ་ཅིག་རེད་ཤག་ག་བ་ཡིན་ནའི་ག་ནས་རྟེན་འབྲེལ་དང་འབྲེལ་བ་ཡོད་དོན་ཤ་སྟག་ཅིག་རེད་ཤག་རྟེན་འབྲེལ་གཉིས་ལས་བརྩམས་ཏེ་འཇུག་གཉིས་ལས་བརྩམས་ཏེ་འཇུག་ཟེར་ན་རྟེན་འབྲེལ་གཉིས་དང་འབྲེལ་བསྡད་མཁན་གྱི་འོ་དེ་འདྲ་ཞིག་ན་ཨ་ནི་རྩོམ་དེ་གསུངས་བཞག་པ་ཤ་སྟག་རེད་ཤག་རྟེན་འབྲེལ་གཉིས་ལས་བརྩམས་ཏེ་འཇུག་འོ་ད་འདི་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་འདི་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཨ་ནི་དམིགས་ཡུལ་ག་རེ་རེད་ཤག་ཟེར་ན་སེམས་ཅན་རྣམས་མྱ་ངན་སུ་སྡུག་བསྔལ། སྡུག་བསྔལ་ལས་འདའ་བར་སུ་སྡུག་བསྔལ་ལས་ཐར་བ། སེམས་ཅན་རྣམས་སྡུག་བསྔལ་ལས་ཐར་བའི་ཆེད་དུ་རེད་ཤག་ཞི་འགྱུར་མིན་ཚད་ཁྱོད་ལ་མེད། དེ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུངས་བཞག་པ་གསུང་དེ་ཚོའི་ནང་ལོགས་ལ་ཨ་ནི་ཞི་བར་གྱུར་པ། ཞི་བ། ད་ག་ན་ཡིན་སེམས་ཀྱི་ཨ་ནི་སྡུག་བསྔལ་ཞི་བའི་སྡུག་བསྔལ་ཞི་བའི་གི་ཐབས་མ་ཡིན་པ། ཞི་འགྱུར་མིན་མཛད། སྡུག་བསྔལ་ཞི་བའི་གི་ཐབས་མ་ཡིན་པ། ཐབས་མིན་པ། ཁྱོད་རང་ལ་མི་འདུག་ད་ཁྱེད་རང་གིས་གསུངས་བཞག་པ་འདི་ཚོའི་ནང་ལོགས་ལ་ཞི་བ་ག་ན་ཡིན་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡས་ཀྱི། ཞི་བ་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡས་ཀྱི་ཐབས་མ་ཡིན་མཁན་ཅིག་བཙལ་ག་འགྲོ་ན་སངས་རྒྱས་བཅོམ་ལྡན་ཁྱེད་རང་གསུང་ནང་ལ་མི་འདུག་ཁྱེད་རང་གསུང་འདི་ག་ཚང་མ་ལོ་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡས་ཤ་སྟག་རེད་ཤག་ཞི་འགྱུར་མིན་ཚད་ཁྱོད་ལ་མེད་ཟེར། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་རྣ་བས་བླངས་གསུངས་པ། དེ་དག་ཐམས་ཅད་ཞི་འགྱུར་ཞིང་། ཁྱོད་བསྟན་འཛིན་པ་སུ་མི་འཁྱུད་ཟེར། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་རྣ་བས་བླངས་གསུངས། འོ་ད་ཁྱེད་རང་གི་ཀྱེ་མའོ་ཟེར། འོ་ད་དཔེ་ཁོ་རང་ཧ་ལས་ཡ་རེད་ཤག་རེད་བ། ཁྱོད་ཀྱི་བསྟན་པ་ནི། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་བསྟན་པ་འདི་ནི། འོ་ད་གང་གིས་རྣ་བས་བླངས་གསུངས། མི་གང་གིས། མི་སུ་འདྲ་བོ་ཅིག་གིས་རྣ་བ་ཟེར་ཨམ་ཅོག་མི་སུ་འདྲ་བོ་ཅིག་ཨམ་ཅོག་ནང་འཛུལ་བ་ཡིན་ནའི་ཁྱེད་རང་གསུང་འདི་ཨམ་ཅོག་ནང་གོ་ཡོང་དུས། དེ་དག་ཐམས་ཅད་ཞི་འགྱུར་ཞིང་། མི་དེ་ག་ཚང་མ་ལོ་ཨ་ནི་སེམས་ནང་སྡུག་བསྔལ་ཞི་འགྲོ་གི་འདུག་སྡུག་བསྔལ་མེད་པ་ཆགས་འགྲོ་གི་འདུག་དེ་དག་ཐམས་ཅད་ཞི་འགྱུར་ཞིང་། འོ་དེ་འདྲ་ཡིན་པ་ཡིན་ཙང་ཁྱོད་བསྟན་འཛིན་པར་སུ་མི་འཁྱུད། ཁྱེད་རང་གི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ཨ་ནི་མི་སུ་འདྲ་བོ་ཅིག་གིས། དེ་འདྲའི་གི་གནད་འགག་ཤེས་ཀྱི་མི་སུ་འདྲ་བོ་ཅིག་གིས་ཡིན་པ་ཡིན་ནའི་དེ་ལ་མ་གུས་པ་བྱེད་ཀྱི་རེད། མ་གུས་པ་བྱེད་ཀྱི་རེད། བྱེད་ཀྱི་མ་རེད་པ། འོ་མི་ཚང་མས་གུས་པ་བྱེད་ཀྱི་རེད་པ། ཁྱེད་རང་གི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱས་ལ་མི་ཚང་མས་གུས་པ་བྱེད་ཀྱི་རེད། འོ་ཡ། ད་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟག་འོག་དགེ་འདུན་སྟོང་པ་དང་། སྐྱེ་དགུའི་དོན་སྙིང་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ། འོ་ད་ཁྱེད་རང་གི་བསྟན་པ་དེ་ག་འདྲས་འདུག་ཟེར་བ་ཡིན་ན། ཕས་རྒོལ་མཐའ་དག་འཇོམས་པ་དང་། ད་དེ་ག་ནས་ཅིག་ལོག་པར་སྨྲ་བ། ད་ཆོས་ལོག་པར་སྨྲ་བ། ཆོས་ལོག་པར་སྨྲ་དེ་གའི་ཚང་མ་ལོ་ཕར་ཁ་གཏད་བཅག་ཐུབ་འདུག་ཕས་རྒོལ། ཕས་རྒོལ་ལབ་པ་ན་ཅིག་ག་ཚོད་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ག་ན་ཆོས་ལོག་པ་བཤད་མཁན་གྱི་མི་དེ་ཚོ། རྒོལ་བ་དེ་ཚོ། ཕས་རྒོལ་བ་དེ་ཚོ་མཐའ་དག་ཚང་མ་ལོ་ཨ་ནི་ཕར་འཇོམས་ཐུབ་འདུག་ག་ཚོད་རེད། ཡང་དག་པའི་ལྟ་བ་དེ་གསུངས་འདུག་ལོག་པར་ལྟ་བ་ཚང་མ་ལོ་ཕར་འཇོམས་འགྲོ་གི་འདུག་ལྟག་འོག་དགེ་འདུན་སྟོང་པ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་སྔོན་ལ་ལྟག་ཟེར་ཙམ་པ་ལ་སྔོན་ལ་ཟེར་ཡོད་རེད་པ། སྔོན་ལ་གསུངས་བཞག་པ་དང་འོག་ཟེར་ནས་རྗེས་ལ་གསུངས་བཞག་པ། གོང་འོག་སྔོན་ལ་གསུངས་བཞག་པ་དང་རྗེས་ལ་གསུངས་པ། ལྟག་འོག་གསུངས་བཞག་པ་འདི་ཚོ་ལ་འགལ་བ་མི་འདུག་འགལ་བ། འགལ་བ་ཟེར་ཀོན་ཊྲ་ཌིག་ཤན་མི་འདུག་འགལ་འདུ། འགལ་འདུ་ལ་ཟེར་བ་ལ་ཅིག་ག་ཚོད་རེད། ག་འདྲ་ཡིན་མི་མཐུན་པ་མི་འདུག་འགལ་འདུ་སྟོང་པ་དང་འགལ་འདུ་མེད་པ་དང་། སྐྱེ་དགུའི་དོན་སྙིང་སྟེར་བྱེད་པ། འོ། ད་དགོས་དོན་སྒྲུབ་པའི་དབང་དུ་བྱེད་ཀྱི་ཡིན་ན་སྐྱེ་དགུ་ཟེར་དུས་གང་ཟག་གང་ཟག་རྣམས་ཀྱི་དོན་གཉིས། དོན་གཉིས་སུ་ག་རེ། རང་དོན་མཐར་ཕྱིན་པ་དང་གཞན་དོན་མཐར་ཕྱིན་པ། འོ་ད་སྐྱེ་དགུའི་དོན་སྙིང་སྟེར་བྱེད་པ། འོ་ད་རང་དོན་མཐར་ཕྱིན་པ་དང་གཞན་དོན་མཐར་ཕྱིན་པ། འོ་དེ་འདྲ་གི་དོན་གཉིས་སྟེར་བར་བྱེད་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གསུངས་འདུག་ལུགས་འདིར་ཁོ་བོ་སྤྲོ་བ་འཕེལ། འོ་ད་ལུགས་འདི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ལུགས་འདིར་ལུགས་སྲོལ་འདི་ལ། ད་ཆོས་ཚུལ་གྱི་ལུགས་སྲོལ་འདི་ལ་ཁོ་བོ། ད་རྗེ་རིན་པོ་ཆེ་བླ་མ་ཙོང་ཁ་པ། ཨ་ནི་སེམས་ནང་ལ་སྤྲོ་བ་འཕེལ་འགྲོ་གི་འདུག་སྤྲོ་བ་རྒྱས་འགྲོ་གི་འདུག་ཞེས། དེའི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་རྐུ་དང་གཞན་དུ་སོགས། གདུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་ཟེར། འོ་ད་དེའི་ཕྱིར་དུ། ད་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས། ད་དེ་འདྲའི་གི་ད་དེ་ད་ལྟ་དེ་ཁྱད་ཆོས་དེ་འདྲ་གསུངས་བཞག་པ་དེ་ཚང་མ་ག་རེ་རེད། གཙོ་བོ་སྟོང་པ་རྟེན་འབྱུང་། རང་བཞིན་གྱིས་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་ཡིན་པ་ལ་ཡང་ཐ་སྙད་དུ་ཡོད་བསྡད་པ། རྟེན་འབྱུང་གི་ཚུལ་གྱིས་ཡོད་བསྡད་པ། འོ་འདི་གི་གཏམ་འདི། གཏམ་འདི། འོ་འདི་གི་རྟོགས་པ་འཁྲུངས་ཡས་འདི། འོ་འདི་ལྟ་བུའི་གི་ཆོས་ཚུལ་འདི་གི་ཕྱིར་དུ། དེའི་ཕྱིར་དུ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སྐུ་ལས་མང་པོ་བསྐྱོན་བཞག་དེ་ཡོང་ཡས་དོན་དག་ལ། ཁྱེད་རང་ཐུགས་རྒྱུད་འཁྲུངས་ཡས་དོན་སྐུ་ལས་ཞེ་པོ་བསྐྱོན་བཞག་ད་ང་རང་ཚོ་ད་ལྟ་ཚད་མ་རྣམ་འགྲེལ། འདི་ཚད་མ་རྣམ་འགྲེལ་མ་རེད་ད། འདི་ག་ཚོད་རེད། འདི་ཚད་མ་ཀུན་བཏུས་བྱས་པ་ཡིན་ན། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་བྱས་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཞེས་ནས། ཨ་ནི་སྟོན་པ་བདེ་གཤེགས་སྐྱོབ་པ་ཕྱག་འཚལ་ལོ། སྐུ་ལས་ཞེ་པོ་བསྐྱོན་གནང་འདུག་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར། འགྲོ་བ་སེམས་ཅན་རྣམས་ལ་ཕན་པར་བྱེད་པའི་ཆེད་དུ། ཨ་ནི་སྟོན་པ་ད་འདུག་བྱས་ནས་ཨ་ནི་དགེ་རྒན་བཙལ་ག་ཐད་ན་ཆོས་ལོ་དྲུག་དཀའ་སྤྱད་མཛད་གནང་ཡོད། འོ་འདུག་བྱས་ནས་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ནས། ད་འདི་འདིར་བ་ང་ཚོ་སྐུ་ཚེ་གཅིག་དབང་དུ་བྱས་པ་རེད་བ། སྐུ་ཚེ་གཅིག་དབང་ད་རྗེ་རིན་པོ་ཆེ་ཚང་བཀའ་གནང་ཡ་འདི་སྐུ་ཚེ་མང་པོའི་དབང་དུ་བྱས་ནས་སྐུ་ལས་ཞེ་པོ་བསྐྱོན་གནང་ཤག་ག་འདྲས་བསྐྱོན་ཤག་དེའི་ཕྱིར་དུ་ཁྱོད་ཀྱིས་ནི་ཁྱོད་སྟོན་པ་ཁྱོད་ཀྱིས་ལ་ལར་སྐུ་སྐྱེ་སྐུའི་སྐྱེ་བ་སྔོན་མ། སྐྱེ་བ་ལ་ལར་སུ་དེ་སྐབས་སྐབས་རེ་སྐབས་རེ། སྐུའི་སྐྱེ་བ་སྐབས་རེ་སྐབས་རེ། རེད་བ། སྐུ་སྐྱེ་སྔོན་མ་རྣམས་སུ་སྐབས་རེ་སྐབས་རེ་རང་གི་སྐུ་གཟུགས་ཡང་བློས་བཏང་ཤག་སྐུ་དང་གཞན་དུ་སོགས། སོ་སོ་གི་སྐུ་གཟུགས་བས་ཁོ་རང་ནས་སྐུ་གཟུགས་སྦྱིན་པ་བཏང་ཡ་དང་དེ་འདྲ་གནང་ཤག་ཡང་སྐབས་འགའ་ཤས་གཞན་དུ་སུ་དེ་སྐབས་གཞན་དུ། ཡང་སྐུ་སྐྱེ་གཞན་དུ་སོ་སོའི་སྲོག་ཡིན་པ་ནི་བློས་བཏང་ཤག་དཔེར་ན་སྟག་མོ་ལུས་སྦྱིན། རེད་བ། འོ་ད་སྟག་མོ་ལུས་སྦྱིན་དང་འོ་དེ་འདྲ་གི་ད་ནི་སྐྱེས་རབས་སོ་བཞི་དེ་ཚོ་མར་མཇལ་བ་ཡིན་ན། ཨ་ནི་སྐབས་རེ་བའི་སྐུ་གཟུགས་བས་ཁོ་རང་ནས་སྦྱིན་པ་བཏང་གནང་ཡ་དང་། སྐབས་རེ་བས་ཁོ་རང་སོ་སོའི་སྐུ་སྲོག་ཡིན་ནས་བས་བློས་བཏང་ཡ་དང་འོ་དེ་འདྲ་གནང་ཡོད་རེད་བ། འོ་ཡང་སྐབས་རེ་སྡུག་པའི་གཉེན་དང་ལོངས་སྤྱོད་སོགས། སྐབས་རེ་ཡང་སོ་སོའི་གཉེན་ཉེ་ཚན་ཡིན་པ་ཡིན་ནས་བས་ཁོ་རང་ནས་ཅིག་ག་སོ་རེ་ད་སྦྱིན་པ་བཏང་ཡ་དང་འོ་དེ་འདྲ་གནང་ཡ་སྐུ་ལས་ཞེ་པོ་བསྐྱོན་གནང་ཤག་འོ་སྡུག་པའི་གཉེན་དང་སོ་སོའི་གཉེན་ཉེ་ཚན་སྦྱིན་པ་བཏང་ཡ་དང་། ལོངས་སྤྱོད་སོགས། ཨ་ནི་ལོངས་སྤྱོད་ད་ཡིན་ད་ཡིན། ད་ལོངས་སྤྱོད་སྦྱིན་པ་བཏང་བྱ་བ་ད་བས་ཁོ་རང་ནས་བས་གྲངས་ལས་འདས་པ་རེད། ལོངས་སྤྱོད་སོགས་གྲངས་མེད་བསྐལ་པར་ཡང་ཡང་བཏང་། བསྐལ་པ་གྲངས་མེད་པ་དེ་འདྲའི་ཅིག་གིས་ད་སྦྱིན་པ་བས་རྒྱ་ཆེན་པོ་བཏང་ནས་སྐུ་ལས་རྒྱ་ཆེན་པོ་ཞེ་པོ་བས་སྐུ་ངལ་མང་པོ་ཞེ་པོ་ཅིག་བས་མཛད་གནང་ཤག་གང་གི་ཡོན་ཏན་མཐོང་བ། ད་འདི་གའི་ཚང་མ་ག་རེའི་ཆེད་དུ་རེད། སྟོང་པ་རྟེན་འབྱུང་གི་ནང་སོང་ཙང་ང་རང་ཚོ་སྟོང་པ་རྟེན་འབྱུང་གཏམ་འདི་བས་ཁོ་རང་རྩ་ཆེན་པོ་ཡིན་པ་ཅིག་དང་། ད་དེ་མི་ཚེ་འདིའི་ཐོག་ལ། དེ་མི་ཚེ་འདིའི་ཐོག་ང་རང་ཚོ་སྟོང་པ་རྟེན་འབྱུང་གི་གཏམ་སློབ་སྦྱོང་བྱས་ཡོད་པ་ཅིག་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་འཛམ་བུ་གླིང་འདིའི་ནང་ལ་བཞུགས་ཡོད། སྐུ་ཤ་རློན་པ་བཞུགས་ཡོད་པ། སྐུ་ཤ་རློན་པ་བཞུགས་པའི་ཐོག་ནས་ང་རང་ཚོ་བས་ད་རྟེན་འབྱུང་ནི་བས་ཁོ་རང་སྟོང་ཉིད་སློབ་སྦྱོང་བྱས་པ་དང་ས་བས་ཁོ་རང་ཅིག་བྱང་ཆུབ་སློབ་སྦྱོང་བྱས་པ་དེ་འདྲའི་བཀའ་གནང་མཁན་དཀོན་པོ་ཞེ་པོ་རེད། ད་དཔེ་དཀོན་པོ་རེད། འོ་དེ་འདྲ་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་འདྲ་བཞིན་བཞུགས་བྱས་དེ་འདྲ་ཞིག་བཀའ་གནང་བསྡད་དུས་ང་རང་བསོད་ནམས་ཆེན་པོ་ཞུ་བ། ད་སངས་རྒྱས་བཅོམ་ལྡན་འདས་མཛད་པ་ལ་མཛད་པ་ཡིན་ན། ད་སྟོང་པ་རྟེན་འབྱུང་གི་གཏམ་འདི་འཁྲུངས་ཡའི་དོན་དག་ལ་སྐུའི་བས་སྐྱེ་བ་བས་ཁོ་རང་སྐྱེ་བ་གྲངས་མེད་མང་པོ་དེ་འདྲ་བཞིན་དཀའ་བ་སྤྱད་གནང་འདུག་ཨོ་ད་དེ་འདྲ་ཟེར་ད་ང་རང་ཚོ་ད་ལྟ་དེ་མི་ཚེ་འདི་མི་ཚེ་ཐུང་ཐུང་འདིའི་ནང་ལོགས་ལ་བས་ཏུ་ལས་སླ་པོ་ཞེ་པོ་ཞིག་རྗེ་རིན་པོ་ཆེ་ད་ལྟ་དེ་ལས་ལ་བས་རྟེན་འབྲེལ་བསྟོད་པ་ཅིག་ང་ཚོ་སློབ་སྦྱོང་ཟག་ཆོག་ཆོག་བྱས་ནས། འོ་ད་བས་སངས་རྒྱས་བཅོམ་ལྡན་འདས་དཀའ་བ་མང་པོ་སྤྱད་བྱས་ཨ་ནི་བས་རྟེན་འབྱུང་གི་གཏམ་ཅིག་ཐོས་བསམ་སྒོམ་གསུམ་ནང་ཉམས་རྟོགས་འཁྲུངས། འོ་ད་འཁྲུངས་བཞག་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བས་ཁོ་དེ་འདྲའི་བཞིན་གོ་བདེ་པོ་བཞིན་ཕར་བཀྲལ་གནང་། ད་ཞིབ་ཚགས་པོ་བཀྲལ་གནང་། ཨ་ནི་སློབ་དཔོན་ཟླ་བ་གྲགས་པས་གོ་བདེ་པོ་བཞིན་བཀྲལ་གནང་། ཨ་ནི་རྗེ་རིན་པོ་ཆེ་གིས་ད་ཟ་ཆོག་ཆོག་བཟོས་གནང་ཆོག་འོ་ད་དེ་འདྲའི་ཡོད་བསྡད་པ་དེ་ང་རང་ཚོས་གོ་སྐབས་གནས་མ་ཐུབ་ན་ཨ་ནི་ཕངས་པོ་ཞིག་རེད་བ། འོ་ད་དེ་འདྲ་ཞིག་ཡང་བསྐྱར་ང་ཚོ་དེ་འདྲ་ཞིག་ག་སུ་རེད། སྟོང་པ་རྟེན་འབྱུང་གི་གཏམ་དེ་འདྲ་མཇལ་གོ་ག་དུས་རག་གི་རེད་ལབ་པ་ཡིན་ན་ཁག་པོ་ཞིག་རེད། ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བས་ཏེ་གྲངས་མེད་བསྐལ་པར་ཡང་ཡང་བཏང་ཟེར་བ་དེ་འདྲ་ཞིག་བསྐལ་པ་མང་པོའི་རིང་ལ་དེ་འདྲ་ཞིག་ནི་ཅིག་ཚོགས་བསགས་བྱས་རྟེན་འབྱུང་གི་གཏམ་དེ་ཡོང་ཡ་དོན་དག་ལ། ཨ་ནི་ཐོས་བསམ་སྒོམ་གསུམ་གནང་ཡ་དང་ཨ་ནི་ཉམས་རྟོགས་འཁྲུངས་ཡ་དང་དེ་འདྲ་ཞིག་ཏུ་བས་བསྐལ་པ་མང་པོའི་ཚོགས་བསགས་བཞག་པ་དེ་འདྲ་ཞིག་ཐོག་ནས་ཡོང་བ་རེད་མ་གཏོགས་ང་རང་ཚོ་མ་ཚོ་ལས་སླ་པོ་ཞེ་པོ་ཞིག་ཡོང་མི་འདུག་ཨ། ད་ང་རང་ཚོ་ལས་སླ་པོ་ཞེ་པོ་ཞིག་ནི་རག་བསྡད་པའི་སྐབས་ལ་ཨ་ནི་དོ་སྣང་མ་བྱས་ན་ད་ག་རེ་བྱེད་བར་ད། རེད་བ། ཨ་ནི་ཕངས་པོ་ཞིག་རེད། འོ་འདུག་སེ་རྣམ་པ་ཚོས་ཡིན་གཅིག་མིན་གཅིག་དེ་ག་སུ་རེད། དེ་ང་རང་ཚོ་ད་ལྟ་བས་ས་སོ་ཆོག་ཆེ་ནས་བས་ཐུག་དེ་ནི་རག་བསྡད་པ་དེ། འོ་ད་རྗེ་རིན་པོ་ཆེ་དེ་འདྲས་གནང་བཞག་པ། མགོན་པོ་ཀླུ་སྒྲུབ་དེ་འདྲས་གནང་བཞག་པ། སློབ་དཔོན་ཟླ་བ་གྲགས་པ་དེ་འདྲས་གནང་བཞག་པ། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་འདྲས་གནང་བཞག་པ། ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བས་སྐབས་དེ་སྐུ་ལུས་གསོན་པ་ད་ལྟ་བཞུགས་ཡོད་རེད། འོ་དེ་འདྲས་ཅིག་གིས་བས་ཐུག་ད་ལྟ་བས་ག་དུས་ཡིན་པ་ནས་བཀའ་དབང་དང་ག་རེ་ཞིག་གནང་པ་ནས་མ་གི་གནང་ཡ་དེ་རྟེན་འབྱུང་ལྟ་བ་དང་སྟོང་ཉིད་དང་བྱང་ཆུབ་སེམས་འདི་གར་ཤུགས་སྐྱོན་གནང་གི་འདུག་བ། འོ་དེ་འདྲས་ང་རང་ཚོ་བས་ས་ཆོག་ཆོག་གསོལ་ཇ་ད་ཕ་མས་དེ་འདྲ་རྩིས་སྤྲད་པ་ནང་བཞིན་རེད། འོ་དེ་འདྲ་ཞིག་གནང་པའི་སྐབས་ལ་ཨ་ནི་ང་རང་ཚོས་ཏོག་ཙམ་ཞིག་དཀའ་ལས་ཤིག་རྒྱབ་མ་ཐུབ་ན་ཨ་ནི་སྐྱེ་བ་ཕྱི་མ་ནས་སུ་དེ་འདྲའི་གི་རྟེན་འབྱུང་གི་གཏམ་ཟབ་པོ་དེ་དང་འཁོར་བ་གྲོལ་བྱེད་ཀྱི་ཐབས་ད་གྲོལ་བྱེད་ཀྱི་ལམ་དེ་འདྲ་དེ་མཇལ་གྱི་རེད་པས་ཟེར་གྱི་ན། ད་ལྟ་ང་རང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་ཡང་ཕྱོགས་གཅིག་ནས་ང་རང་ཚོ་བསོད་ནམས་རེད། དེ་འདྲ་ཞིག་རག་བསྡད་པ་དང་ང་ཚོ་གོ་སྐབས་ཟིན་མ་ཐུབ་ན་ཨ་ནི་རྗེས་མ་ཡང་བསྐྱར་རག་གི་རེད་པས་ཟེར་ན་ཁག་པོ་ཞེ་པོ་རེད་ད། དེ་ཡིན་པ་ཙང་ཨ་ནི་ང་རང་ཚོ་ཚང་མ་ལོ་ང་རང་ཐེ་བའི་ང་རང་ཚང་མ་ལོ་ཨ་ནི་ཅིག་ག་ཚོད་རེད། ཅིག་རྟེན་འབྱུང་གི་གཏམ་སྟོང་ཉིད་ལྟ་བ་དེའི་ཐོག་ལ་ཡང་མི་ཚེ་འདི་ཨ་ནི་ཅིག་ཆུད་ཟོས་མ་འགྲོ་བ་ཞིག་དང་། དེའི་སྐོར་སློབ་སྦྱོང་བྱས། སློབ་སྦྱོང་ག་ཚོད་ཐུབ་ཐུབ་བྱས་ཐུབ་ཡས། ཨ་ནི་ཞར་དང་ཞོར་ལ་བསམ་བློ་བཏང་ཡས། ཨོ་དེ་ནས་ཨ་ནི་ཏོག་ཙམ་ཉམས་མྱོང་རུ་སྐྱེས་པས་ན་ཨ་ནི་དེ་ནས་སྟོང་ཉིད་སྒོམ་ཡས། ཨོ་འདི་ད་འཐུས་ཤོར་མེད་པ་ཞིག་གནང་དགོས་དེ་ཞུ་གལ་ཆེན་པོ་ཞིག་རེད་ཤག་ལགས་སོ་འདུག་བྱས། ད་ད་རིང་འདི་བཞག་ན་འགྲིག་འདུག་ད་དེ་ནས་ད་ག་རེད། ད་དེ་ནས་མ་ཁག་པོ་ནི་ཡོད་མ་རེད། འདི་ལས་སླ་པོ་རེད། ཨོ་ད་ད་རིང་འདི་བཞག་བཞིན་འགྲིག་འདུག་ལགས་སོ། ད་དེ་ནས་མཇུག་གི་སྨོན་ལམ་དེ་སྟོན་གྱི་ཡིན། འོ་རེད། ད་རྣམ་པ་ཚོ་བརྒྱུད་བྱས་ཡང་དེ་རྣམ་པ་ཚོ་བརྒྱུད་ནས་ཡང་རྣམ་པ་ཚོས་ཐུགས་མཁྱེན་པ་དེ་འདྲ་ཡོད་རེད་པ། ད་དེ་ག་ཚོད་སེམས་པ་བཟང་པོ་གནང་བྱས། ད་ཡང་ཕར་ཕྱོགས་དེ་ང་ཚོ་མ་སོ་ཨོ་ད་དེ་འདྲའི་རྩ་ཆེན་པོ་ཅིག་ཨ་ནི་ང་རང་ཚོ་ དེའི་སློབ་སྦྱོང་བྱེད་དགོས་འདུག་ཨ་ཟེར། བས་ཁོ་རང་སྟོང་པ་དེ་སློབ་སྦྱོང་བྱེད་དགོས་འདུག་ཨ་ཟེར། ཡང་ཅིག་ང་ཚོ་ཤུགས་ཆེ་དྲགས་ནས་ཡང་ཕར་ཕྱོགས་དེ་འདོད་པ་མ་འཕར་བ་འདྲ་པོ་དེ་འདྲས་དང་། ཡང་དེ་འདྲས་ཡོང་སྲིད་རེད་བ། ད་སྣང་བ་མ་འགྲོ་བ་དེ་འདྲས་ཡོང་སྲིད་རེད། ད་བསོད་ནམས་རྒྱབ་འཁྱོག་དགོས་ཡོད་རེད་བ། ཐབས་མཁས་པོ་བྱས་ནས། ཏོག་ཙམ་ནང་ཆོས་ལ་དོ་སྣང་རེ་བྱས་ན་ཨ་རེ་འདི་ག་འདྲས་འདི་ཅིག་ལྟ་དང་ཟེར་རེ་བྱས། རྟེན་འབྲེལ་བསྟོད་པ་དེ་ག་འདྲས་ཅིག་ལྟ་དང་། ཡང་རྟེན་འབྲེལ་བསྟོད་ཁ་ཐུག་ཀློག་པ་ཡིན་ནའི་དོན་དག་གོ་ཚུལ་མ་རེད་བ། ད་ང་ཚོའི་འཛིན་གྲྭ་ཚུགས་བཞག་པ་དེ་ཚོ་ཅིག་ཉན་ཟེར་ད་ག་འདྲས་འདུག་ཟེར། འོ་འདུག་བྱས་ནས་ཅིག་ག་ཚོད་རེད། གཞེན་སྐུལ་རེ་གནང་ཐུབ་པ་ཡིན་ན། སེམས་ཅན་གྱི་སེམས་ཅན་དོན་བྱས་སུ་འདུག་བྱས་པ་རེད་བ། ད་སེམས་ཅན་དོན་བྱས་སུ་ཟེར་མ་ལ། ད་དེ་རེད་མ་གཏོགས་གཞན་ང་རང་ཚོ་ད་ལྟ་མི་ཁ་ཅིག་ག་རེ་ཟེར་ད་ཨ་ནི་སྨྱུང་གནས་ག་འདྲས་བསྡད་དགོས་རེད་ཟེར་མཁན་འདྲ་པོ་དེ་འདྲས་དང་། སྔོན་འགྲོ་ག་འདྲས་བཏང་དགོས་རེད་ཟེར་མཁན་འདྲ་པོ་དེ་འདྲས་དང་། ད་ཨ་ལས་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དཔའ་ཁོ་ཅིག་ཨ་ལས་སློབ་སྦྱོང་ཁོ་ར་བེད་ཁོ་ར་ནས་ཧ་ལམ་ད་ཨ་མཆོག་གོ་ཡོད་མ་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་དེ་འདྲས་ཞིག་བྱས་ན་ནི་འོ་དེ་འདྲས་ཞིག་ཨ་ནི་གཞན་དོན་ང་གཞན་དོན་འདི་བྱས་དེ་ཟེར་ང་དཔེ་ཆ་འདི་ཀློག་དེ་དཔེ་ཆ་ཀློག་འདི་འགྲིག་འདུག་དེ་དོན་དག་མགོ་མ་ཚོས་པ་བཞིན་ཀློག་བསྡད་དེ་ང་ཚོ་བོད་པའི་གཤིས་ཀ་ནང་དེ་འདྲས་ཞིག་ཡོད་རེད་བ། ད་ཕྱོགས་གཅིག་ནས་དད་པ་དེ་རེད། རྩ་ཆེན་པོ་དེ་རེད། ཕྱོགས་གཅིག་ནས་བྱས་ཡོང་དུས་ད་རེད། དེ་ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ང་ཚོ་མ་སོ་ནས་བར་སེར་འགྲོ་ཡས་ཀྱི་གོ་སྐབས་རག་གི་རག་གི་ལ་ནི་མ་གས་ཅིག་ག་སུ་རེད། ཨ་ནི་ཅིག་ད་འདུག་སྟེ་འོར་བ་ད་ག་ན་ཡིན་འོ་དུ་བྱས་ནས་ག་ན་ཡང་ཅིག་རུ་ཞིག་བཀྱག་ཐུབ་བྱེད་དགོས་འདུག་བ། འོ་དུ་སློབ་སྦྱོང་བྱས་གོ་སྐབས་དེ་ཞུ་ཅིག་དེ་རེད་ཤག་འོ་སློབ་སྦྱོང་རག་ཏུ་ངས་ཁ་སང་ཞུས་བསྡད་དེ་རེད། ཨ་ནི་ཅིག་ག་སུ་ད་གསེར་ཆས་དང་དངུལ་ཆས་རྐང་རེ་རེ་འཚོལ་ག་འགྲོ་བསྡད་པ་ལས་ཕ་གི་བང་མཛོད་ཁོ་ར་ལྡེ་མིག་དེ་རག་རོགས་བྱས་ན། བང་མཛོད་ལྡེ་མིག་རག་སོང་། བང་མཛོད་ཡོངས་རྫོགས་ཁྱེད་རང་ལག་པ་སླེབས་ཚར། རེ་རེ་འཚོལ་ག་འགྲོ་དགོས་མི་འདུག་ཕ་གི་ནང་ཆ་ཚང་མཉམ་དུ་འདུག་བ། འདི་བང་མཛོད་ལྡེ་མིག་དེ་མེད་ན་རྐང་རེ་རེ་འཚོལ་ག་འགྲོ་དགོས་ཤིག་རེད་བ། འོ་འདུག་བྱས་ནས་ད་འདི་རྣམ་པ་ཚོས་དགོངས་པ་ཅིག་བཞེས་ན་ད་འདི་འོ་རེད། ད་འདི་འདུག་སེ་འདུག་བྱས་ནས་འོ་རེད། ད་འདུག་སེ་ཤག་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་འོ་རེད། ད་འདི་ཁ་ཐོག་འོ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་།